འོ་ལགས་སོ། ཨ་ནི་ངས་ད་ལྟ་ལུང་རིགས་གཉིས་ནས་ཨ་ནི་ལུང་དེ་ཨ་ནི་གལ་ཆེན་པོ་རེད་ཞུ་བ་ཡིན། དང་ཨ་ནི་རྒྱལ་བའི་བཀའ་ཐམས་ཅད་ད་ཨ་ནི་ལུང་ཡིན་པ་བསྟན་གྱི་རེད། ག་རེ་བྱས་ལབ་ན་ད་ལྟ་ང་རང་ཚོ་འདི་དྲང་སྲོང་སྨྲ་བའི་གཏམ་ཡོད་རེད་བ། དེ་ནི་ག་རེ་གསུངས་ཡོད་རེད་ལབ་ན། རྒྱལ་བས་གསུངས་པའི་ཨ་ནི་སྡེ་སྣོད་གསུམ་ཐམས་ཅད་ཤེས་པ་དཀའ་ན་ཡང་། ཚིག་འབྲུ་གཅིག་གིས་དོན་ཤེས་པ་དེ་ཡང་ལུང་གི་བསྟན་པ་ཡིན་ལབ་དུས་དེའི་རྟོགས་པའི་བསྟན་བཅོས་ཀྱི་ཨ་ནི་ཚིག་ཚང་མ་ལ་ནི་དེ་ལུང་གོ་དགོས་ཡོད་རེད་བ། འོ་དེ་འདྲའི་འདི་ག་ནི་ལུང་དེ་གལ་ཆེན་པོ་རེད་ལབ་ནས་ཞུ་ཡ་ཡིན། སྤྱིར་བཏང་གི་རྒྱལ་བའི་ད་ལྟ་ད་གིན་ཨ་ནི་སྒྲུབ་ཕྱོགས་པ་ཁ་ཤས་ཅིག་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས་ཨ་ནི་སྲིད་ཇུས་ལྟ་བུའི་སྲིད་ཇུས་ལེགས་པར་བརྟགས་ལ་ང་ཡི་ག་བླང་བར་བྱ་བའི་དགོས་ཆེད་མེད་ལབ་ཡ་དེ་སྒྲུབ་དེ་དེ་རང་ཨ་ནི་ག་རེ་རིགས་པ་གཙོ་ཆེ་བའི་སྒྲུབ་བྱེད་འདྲ་བོ་གནང་འདུག་དེ་ལུང་གཙོ་ཆེ་བོ་སྒྲུབ་བྱེད་རེད་ལབ། ད་གིན་བགྲོ་གླེང་ནང་ལ་ང་ཚོ་ཁུངས་གཏུགས་ས་དེ་ལུང་ལ་ཁུངས་གཏུགས་ཡིན་དང་། མཁན་པོ་རྣམ་པ་ཚོ་བཀའ་མོལ་གནང་ཡོང་འདུག་ཅི་ཆགས་ཡོང་འདུག་ཁྱེད་རྣམ་པ་ཚོ་ལུང་ལ་ཁུངས་གཏུགས་ཡིན་དང་། དེ་ག་རེ་རེད། ཐ་མ་ཐ་མ་ང་ཡིན། དེ་ནང་བཞིན་གྱི་དགག་སོགས་སྒྲུབ་སོགས་པ་གཉིས་ཡིན་ན་ཡང་དངོས་གནས་མཁས་པས་བཤད་ནས་ཅི་ཡང་བདེན་ཟེར་བ་ནང་བཞིན་དངོས་གནས་རེད་འདུག་བསམ་པ་འདྲ་བོ་ཅིག་རོ། རྩོད་གླེང་གནང་མཁན་རྣམ་པ་ཡིན་ན་ཡང་ནི་སྔོན་ནས་གྲ་སྒྲིག་ལེགས་པོར་གནང་ནས། དཔེར་ན་བློ་གྲོས་ལྡན་པ་གཉིས་བགྲོས་ན་བློ་གྲོས་ལེགས་པ་གཞན་འབྱུང་སྲིད་ཞེས་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་རྩོད་གླེང་གནང་བའི་གི་བརྗོད་བྱ་གི་ཐོག་ནས་ཡིན་ན་ཡང་རྒྱ་ཆེ་གཏིང་ཟབ་པ་དང་། གནང་མཁན་གྱི་ཨ་ནི་དགེ་འདུན་པ་རྣམ་པ་ཡིན་ན་ཡང་བློ་གྲོས་དང་ལྡན་པ་ཉིན་ནས་ཉིན་བསྟུད་ནས་བགྲོ་གླེང་གནང་ནས། དེ་འདྲ་ཅིག་ངང་ལ་དེ་རིང་ནི་རྩོད་གླེང་གནང་ཡོང་དུས་ཙང་ནས་ཏན་ཏན་གྱི་མཐོ་དམན་དྲག་ཞན་སུ་ཡིན་ན་ཡང་བློ་གྲོས་གསར་པ་རེ་རེ་བློ་སྐྱེད་ལེན་ནས་ཕེབས་འགྲོ་ཡ་ཡོད་པ་ཅིག་ཏན་ཏན་གྱི་ཡོང་གི་རེད་བསམ་པའི་གི་དེ་འདྲ་གི་ཡིད་ཆེས་དང་ནི། བསམ་ཚོར་གཏིང་ཚུགས་པོ་ཡོད། དེ་ཡིན་དུས་རྣམ་པ་ཚོ་ཡིན་ན་ཡང་ནི་ཚང་མ་གི་རྩོད་གླེང་ག་འདྲ་གནང་གི་འདུག་དོན་དག་ག་རེ་རེད་ཤག་དེ་ཚོ་ཚང་མ་ལ་ཐུགས་བསམ་བཞེས་ནས་ནི་ཉན་རོགས་གྱིས་ཟེར་ཞུ་གི་ཡོད་རེད་བ། དེ་ཡིན་དུས་ད་ཁ་སང་སྔོན་ནས་རྩོད་གླེང་ཐེངས་མ་གཅིག་འགྲོ་ཟིན་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་རིང་དམིགས་བསལ་ནི་དེའི་སྐོར་ལ་ཞེ་དྲག་ཞུ་མི་དགོས་པ་བྱས་ནས། དང་པོ་དེ་ལ་ནི་རྩོད་གླེང་གནང་མཁན་རྣམ་པ་ནི་སྒྲུབ་ཚོགས་ནས་ཡར་བཞེངས་ནས་ནི་སོ་སོའི་གི་ངོ་སྤྲོད་གནང་རོགས་གྱིས་ཞུ་ཡ་ཡིན། གཙོ་སྐྱོང་བ་གཙོ་བོར་གྱུར་པའི་ཨ་ནི་དགག་སྒྲུབ་རྣམ་པ་གཉིས་དང་། དེ་བཞིན་དུ་ཨ་ནི་དགེ་འདུན་གྱི་སྡེ་ཡོངས་ལ་གུས་པས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། གུས་མིང་ལ་ཀརྨ་འཛིན་པ་བཟང་པོ་ཟེར་གྱི་ཡོད། ཨ་ནི་དགོན་པ་ང་རང་ཐོས་བསམ་སློབ་གཉེར་བྱེད་ས་དེ་བསོད་ནམས་དང་བཤད་གྲྭ་ལུང་རིགས་རྒྱས་པའི་འབྱུང་གནས་ཡིན། ཨ་ནི་ད་ལྟ་ང་དེ་ནས་སློབ་གཉེར་བྱེད་བཞིན་པ་ཡིན། ཨ་ནི་དེ་རིང་གི་རྩོད་གླེང་འདི་ཡག་པོ་ཡོང་བའི་སྨོན་འདུན་ཡོད། ཐུགས་རྗེ་གནང་། གཙོ་སྐྱོང་བའི་དབུས་པའི་གི་ཚང་མ་ལོ་ལ་དགོང་མོ་བདེ་ལེགས་ཞུ་ཡ་དང་། གུས་པ་རང་ཉིད་ཨོ་རྒྱན་མགོན་པོ་དང་། ངའི་མིང་ལ་ཨོ་རྒྱན་མགོན་པོ་ཟེར་གྱི་ཡོད། དེ་ནས་ང་ད་ལྟ་བོད་སྒར་བཤད་གྲྭ་འོད་འབར་ཆོས་གླིང་ལ་སློབ་གཉེར་བྱེད་བཞིན་པ་ཡིན། ཨ་ནི་ཚང་མ་ལོ་ཨ་ནི་ཐུགས་སྤྲོ་བ་ཡོང་བའི་གི་རེ་བ་ཞུ་གི་ཡོད་ལ། གཙོ་སྐྱོང་དབུས་པའི་ལྷན་ཚོགས་ཐམས་ཅད་ལ་དགོང་མོ་བཀྲ་ཤིས་བདེ་ལེགས། གུས་པ་མིང་ལ་ཁམས་གསུམ་ཆོས་རྒྱལ་ཟེར་གྱི་ཡོད། གུས་པ་ད་ལྟ་ཁྲ་འགུ་བཛྲ་བིདྱའི་གཙུག་ལག་སློབ་གཉེར་ཁང་ལ་སློབ་སྦྱོང་བྱེད་བཞིན་པའི་སློབ་བུ་ཞིག་ཡིན། ལགས་སོ། བཀའ་དྲིན་ཆེ། ལགས་སོ། གཙོ་སྐྱོང་བ་དབུས་པའི་ཆོས་གྲོགས་ཚང་མ་ལོ་ལ་ཡང་དེ་ནི་འཚམས་འདྲི་དགོང་མོ་བདེ་ལེགས་ཞུ་ཡག་དང་འབྲེལ་ནས། ཨ་ནི་ང་རང་གི་མིང་ལ་ཨ་ནི་ཀརྨ་འོད་གསལ་ཞུ་གི་ཡོད་རེད། ཨ་ནི་ང་ད་ལྟ་རུམ་བཏེག་བཤད་གྲྭ་ཡི་སློབ་གཉེར་བ་ཞིག་ཡིན། ཐུགས་རྗེ་ཆེ། གཙོ་སྐྱོང་བ་དབུས་པའི་འོ་ལགས་སོ། ལྷན་རྒྱས་རྣམ་པ་ཚོ་ལ་འཚམས་འདྲི་དགོང་དྲོ་བདེ་ལེགས་ཞུ་རྒྱུ་དང་། ངའི་མིང་ལ་ཀརྨ་ཚེ་ཐར་ཟེར་གྱི་ཡོད། ང་རང་ཟུར་མང་བཤད་གྲྭ་ནས་ཡིན། ང་རང་ཟུར་མང་བཤད་གྲྭའི་སློབ་གཉེར་བ་ཞིག་ཡིན། འོ་ལགས་སོ། ཐུགས་རྗེ་ཆེ། གཙོ་སྐྱོང་བ་དབུས་པའི་གི་ཚང་མ་ལོ་ལ་དུས་གསུམ་བདེ་ལེགས་ཞུ་ཡ་ལ། དེ་ནས་ངའི་མིང་ལ་ཀརྨ་ཡེ་ཤེས་ཟེར་གྱི་ཡོད། དེ་ནས་ང་རང་གདན་ས་ཆེན་པོ་དཔལ་སྤུངས་བཤད་གྲྭ་ལ་སློབ་གཉེར་བ་ཅིག་ཆགས་བསྡད་ཡོད་རེད། གཙོ་སྐྱོང་བ་དབུས་པའི་ཨ་ནི་མཁན་པོ་དགེ་བའི་བཤེས་གཉེན་དང་བསླབ་པ་སློབ་གཉེར་བ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ང་རང་གི་ངོ་སྤྲོད་མདོར་བསྡུས་ཙམ་ཞུས་པ་ཡིན་ན། ང་རང་གི་མིང་ལ་ཀརྨ་བསམ་གཏན་ཟེར་གྱི་ཡོད། ཨ་ནི་ང་རང་གི་དགོན་པའི་མཚན་དེ་ཨ་ནི་དཔལ་ཀརྨ་ལེགས་བཤད་ཡིན། ལགས་སོ། ཐུགས་རྗེ་ཆེ། ད་སྐོར་ཐེངས་དང་པོ་སྒྲུབ་ཚོགས་ནས་དབུ་འཛུགས་ནས་དང་པོ་རྩོད་གཞི་བཏིང་མཁན་དེ་གི་སྐར་མ་10་ལ། ཆགས་བསྡད་ཀྱི་ཡོད་པ་རེད། རེད་བ། དེ་ཆགས་བསྡད་ཀྱི་ཡོད་པ་དེ་ཚང་མས་མཁྱེན་གསལ་རེད། ཡིན་ན་ཡང་ག་འདྲས་བྱས་ནས་ཆགས་ཀྱི་ཡོད་པ་དང་གང་བྱས་ནས་ཆགས་རེད་འདི་ཤེས་དགོས་པ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། ཨ་ནི་གི་ནང་པ་སངས་རྒྱས་པ་དེ་ཆོས་ལུགས་གཞན་ལས་ཐུན་མོང་མ་ཡིན་པ་ཁྱད་པར་དུ་འཕགས་པ་ཡིན་པའི་རྒྱུ་མཚན་ནི་ག་རེ་ཟེར་ན། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་རིག་པའི་རྗེས་འབྲང་ཡིན་པའི་ཆ་ནས་ཆོས་ལུགས་གཞན་ལས་ཐུན་མོང་མ་ཡིན་པ་དང་ཁྱད་པར་དུ་འཕགས་པ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཆོས་ལུགས་གཞན་དག་དེ་ཚོ་ ལུང་གི་རྗེས་འབྲང་། སོ་སོ་གི་འཇིག་རྟེན་བྱེད་པ་པོ་ཡི་འདུ་ཤེས་ཅིག་བཞག་དེ་གི་ལྟ་བ་དང་གྲུབ་མཐའ་གང་ཡིན་མིན་དེ་ལ་ཅིག་བཟུང་ནས་དེ་རང་ལ་འགྲོ་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་དེ་ལྟར་དུ་མ་རེད། ཕ་དངོས་གནས་ལུགས་ལ་དཔྱད་པ་བྱས་ནས་འགྲོ་རྒྱུ་ཡོད་པ། རྒྱུ་མཚན་ངོ་ཐོག་དེ་གང་ཡིན་པ་ཤེས་རྒྱུ་ཡོད་པ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས། ཐུན་མོང་མ་ཡིན་པའི་ཁྱད་པར་དུ་འཕགས་པ་དེ་རེད། དེ་ལྟར་ཡིན་པ་དེ་ཡང་ངས་དེ་ག་ཁ་ཙམ་ཚིག་ཙམ་ཅིག་ཞུ་བ་གང་ཡིན་མིན་རེད་བ། དེ་ཡང་རང་རྣམ་པ་ཚང་ཚན་རིག་ཆེན་པོ་ཨའིན་སི་ཊན་ལབ་མཁན་ཅིག་མཁྱེན་གསལ་ལྟར་དུ་རེད། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། མ་འོངས་པ་ཆོས་ལུགས་ཟེར་བ་དེ་རེད་བ། འཇིག་རྟེན་བྱེད་པ་པོ་ཡི་འདུ་ཤེས་ཤིག་དང་དེ་ལྟ་བ་དང་གྲུབ་མཐའ་ཙམ་ལ་མ་ལྟོས་པར། སེམས་ཁམས་རིག་པ་དང་། སེམས་ཁམས་ཀྱི་རིག་པ་དང་རང་བྱུང་ཁམས་དེ་གཉིས་ལ་ཁྱབ་ཐུབ་པ་དང་། སེམས་ཁམས་དང་རང་བྱུང་ཁམས་གཉིས་ཟུང་དུ་འབྲེལ་ནས་འགྲོ་ཐུབ་པའི་ཅིག་བྱས་ན་ཡག་པོ་འདུག་ཡིན། འདི་འདྲ་བོ་ནང་པ་སངས་རྒྱས་པ་དག་ལ་འདི་འདྲ་བོ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དག་ཚང་བསྡད་ཀྱི་འདུག་དེ་ཡིན་དུས་ནང་པ་དེ་རི་ལི་ཇན་ལ་བཞག་གི་མེད་ཅེས་ཨའིན་སི་ཊན་གྱིས་གསུངས་པ་རེད། ཨའིན་སི་ཊན་གྱིས་འདི་འདྲ་བོ་ནང་པ་སངས་རྒྱས་པ་ལ་བསྟོད་པ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ནང་པ་སངས་རྒྱས་པ་དེ་ལ་རིགས་པས་དཔྱད་པ་བྱས་ནས་འགྲོ་ཡ་འདུག་ད། འོ་རིགས་པ་ཅིག་འདུག་ད་ལབ་ནས། མདོར་ན་རིགས་པ་རང་ལ་བརྟེན་ནས་བསྟོད་པ་བྱས་པ་རེད། དེ་ལ་བརྟེན་ནས་ཡང་ལུང་ལས་རིགས་པ་གལ་ཆེན་པོ་ཡིན་པ་ཅིག་གྲུབ་ཚར་རེད། དེ་མ་ཟད་ནི་རྒྱ་ནག་གི་དེ་དང་ཨའིན་སི་ཊན་དང་འདྲ་བའི་རྒྱ་ནག་གི་མཁས་པ་ཆེན་པོ་ཝུ་ཡང་ཇིན་ཧུ་ལབ་མཁན་ཅིག་དགེ་སློང་ཅིག་བྱུང་བ་རེད། 1923་ལོ་ལ་ཁོང་གིས་རྒྱ་ནག་ལ་ག་རེ་གསུངས་རེད་ཟེར་ན། ནང་པ་སངས་རྒྱས་པའི་ལྟ་བ། ནང་པ་སངས་རྒྱས་ཀྱི་ཆོས་དེ་ལྟ་བ་དང་གྲུབ་མཐའ་ཙམ་མ་རེད། རིགས་པས་དཔྱད་ནས་འགྲོ་ཡ་ཅིག་རེད་ད་ཅེས་གསུངས་གནང་ཡོད་རེད། རེད་བ། དེ་མ་ཟད་རྒྱ་ནག་གི་མཁན་པ་དགེ་སློང་ཆེན་པོ་ག་རེ་ཟ། ཏའི་སུའུ་ལབ་མཁན་ཅིག་འདུག་ཁོང་གིས་ཡང་ག་རེ་གསུངས་ཡོད་ཟེར་ན། ནང་པ་སངས་རྒྱས་པ་དེ་ལ་རིགས་པས་མ་དཔྱད་པ་ཡིན་ན་ནང་པ་སངས་རྒྱས་པ་དེ་དད་པ་ཙམ་ལ་ཆགས་འགྲོ་གི་འདུག་ཅེས་གསུངས་གནང་ཡོད་རེད། དེ་ཡིན་དུས་རིགས་པ་དེ་གལ་ཆེན་པོ་ཡིན་པ་གཅིག་ཆོས་ལུགས་ཀྱི་སྒོ་ནས་དེ་འདྲ་བ་ཅིག་རེད་ཅེས་ཞུ་རྒྱུ་ཡིན། ད་གཉིས་པ། ཚན་རིག་དང་འབྲེལ་བའི་སྒོ་ནས་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་རེད་བ། ཆུ་ཚོད་ཁ་ཤས་ཤིག་ལ་རྒྱལ་ཁབ་ནས་རྒྱལ་ཁབ་ཕར་འགྲོ་རྒྱུ་ཡོད་པ། ཅིག་ངའི་སྐད་ཆུང་ཆུང་ཅིག་ཡོད་པ་ཡིན་ན་ཡང་དེ་ད་ལྷ་ཁང་དེ་ལས་ཡང་ཕྱི་ལོགས་ལ་ཐོས་རྒྱུ་ཡོད་པ་བའི་སྐྱེས་བུ་ཡི་ཐོག་ནས། དེ་འདྲ་བོ་ཚང་མ་ཚན་རིག་པ་གིས་ཕར་དཔྱད་པ་བྱས་རིགས་པ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ལུང་ལ་བརྟེན་ནས་བྱུང་བ་ཁྱོན་ནས་མ་རེད་ཅེས་ཞུ་རྒྱུ་ཡིན་རེད་བ། དེ་འདྲ་དཔེར་ན་ང་རང་ཚོ་ཅིག་གྲོད་ཁོག་ན་ན་འདྲ། མགོ་ན་ན་འདྲ། གློ་བརྒྱབ་ན་ག་རེ་ཡིན་ན་སྨན་ཟ་ཡ་ཞིག་འདུག་བ། མགོ་ལ་མགོ་སྨན་དང་ཆམ་པ་ལ་ཆམ་སྨན་ཟ་ཡ་ཡོད་པ་དེ་ཚང་མ་ཡང་གསོ་བ་རིག་པ་དང་ཚན་རིག་པ་དང་ཁོང་རྣམ་པ་ཚོ་གིས་ཕར་ཞིབ་འཇུག་བྱས་དཔྱད་པ་བྱས། མདོར་ན་དཔྱད་པའི་རིགས་པ་ལ་བརྟེན་ནས་བྱུང་བ་རེད་ཞུ་རྒྱུ་ཡིན། དེ་ལ་ལུང་གིས་གང་ཡང་བྱས་ཡོད་མ་རེད་ཅེས། དེ་ལ་བརྟེན་ནས་ཡང་རིགས་པ་གལ་ཆེན་པོ་ཡིན་པ་ཅིག་གྲུབ་བསྡད་ཀྱི་འདུག་ཅེས་ཞུ་རྒྱུ་ཡིན། སྡེ་ཚན་གསུམ་པ་སྤྱི་ལྡོག་གི་སྒོ་ནས་ཞུས་པ་ཡིན་ན། དཔེར་ན་ལུང་ཟེར་ཡ་དེ་ག་རེ་ཟེར་ན། ང་རང་ཚོ་ཕྱི་རོལ་པ་དང་ཕར་ཞོག་རེད་བ། ང་རང་ཚོ་ནང་པ་སངས་རྒྱས་པ་ཡང་ཁས་ལེན་ལ་མ་ལེན་པ་རེད། དཔེར་ན་དེ་འདྲ་དགག་ཕྱོགས་པ་རྣམ་པ་ཚོ་རེད་བ། དམ་བཅའ་ཡིན་པ་ཞིག་ང་ཚོ་རྟགས་གསལ་བ་ཡིན་པ་དེ་རྟགས་གསལ་བཏང་དུས་སྐབས་སུ་ང་ཚོ་གིས་ལུང་དྲངས་པ་ཡིན་ན། རང་རྣམ་པ་ཚོ་ལུང་དེ་ལ་ཕལ་ཆེར་100%་ནས་100%ལབ་ཐུབ་ཀྱི་ཡོད་ས་རེད། རེད་བ། ཁྱེད་ཚོ་གིས་ལུང་དེ་ལ་དགོངས་དོན་མ་གྲུབ་དང་དགོངས་པ་ཅན་ལ་ལུང་དེ་ཁས་མ་ལེན་པ་ཅིག་ཆགས་བསྡད་ཡོད་ར། ཡིན་ན་ཡང་དེ་ཡི་ཚབ་དེ་ལ་རྒྱུ་མཚན་གྱི་རིགས་པ་ཡང་དག་པ་ཞིག་བཀོད་པ་ཡིན་ན། རང་རྣམ་པ་ཚོས་ཁས་ལེན་གྱི་རེད་བ། དེ་ལ་བརྟེན་ནས་ཁས་ལེན་པ་རྒྱུ་མཚན་དེ་ལ་བརྟེན་ནས་ཡང་རིགས་པ་དེ་གལ་ཆེན་པོ་ཡིན་པ་གྲུབ་ཚར་རེད་ཅེས་ཞུ་རྒྱུ་ཡིན། དེ་མ་ཟད། དཔེར་ན་རེད་དོ། མུ་སྟེགས་པ་སྐྱེ་བ་སྔ་ཕྱི་པ། སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན། ལས་རྒྱུ་འབྲས་ཁས་མ་ལེན་མཁན། ཆོས་ཐམས་ཅད་བདག་ཏུ་མ་གྲུབ་པ་ཁས་མ་ལེན་མཁན་ཅིག་ལ། སྐྱེ་བ་སྔ་ཕྱི་ཡོད་རེད་ད། ལས་རྒྱུ་འབྲས་ཡོད་རེད་ད། ཆོས་ཐམས་ཅད་བདག་མེད་པ་རེད་ད་སྒྲུབ་དགོས་ན། ག་འདྲས་བྱས་ནས་སྒྲུབ་ཀྱི་ཡིན། ངེས་པར་དུ་རིགས་པ་ལ་བརྟེན་དགོས་རེད་བ། ཁོ་རང་ཚོ་ལ་ཆོས་ཐམས་ཅད་ཆོས་ཅན་ཡོད་དེ། ཨ་ནི་མཁས་པ་ཆེན་པོ་འདི་འདྲ་འདྲ་གིས་གསུངས་པའི་ཕྱིར་ལབ་ན། ཁོ་རང་ཚོ་གིས་ཨ་ལས་མཁས་པ་དེ་གིས་གསུངས་རེད། དེ་ཡིན་དུས་ང་ཚོ་ཁས་ལེན་དགོས་རེད་ལབ་ལབ་ཀྱི་མ་རེད། ཁོ་རང་ཚོ་གིས་ག་བ་ལ་མཁས་པ་དེ་སུ་རེད་ལབ་ཀྱི་རེད་མ་གཏོགས། ཨ་ནི་ག་བ་ཁས་ལེན་གྱི་རེད། དེ་ཡི་ཚབ་དེ་ལ་རེད་བ། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་ཀྱི་རིགས་པ་ཡང་དག་པ་ཞིག་བཀོད་པ་ཡིན་ན། ཚང་མ་ཡིས་ཁས་ལེན་གྱི་རེད། རེད་བ། དེ་ལ་བརྟེན་ནས་ཡང་རིགས་པ་དེ་ངེས་པར་དུ་གལ་ཆེན་པོ་རེད་ཅེས་ཞུ་རྒྱུ་ཡིན། དེ་ཡང་ལུང་ཙམ་ལ་བརྟེན་ནས་རིགས་པ་ལ་མ་བརྟེན་པ་ཡིན་ན། ང་རང་ཚོ་ལོག་ཤེས་དང་རྨོངས་དད་ལ་ཡང་ཕུང་འགྲོ་གི་འདུག་དཔེར་ན་རེད་ད། མདོ་ཞིག་ཡོད་ར། དཔེར་ན་ཕ་དང་མ་ནི་བསད་བྱ་ཡིན་ཞེས་པའི་ནི་ལུང་ཅིག་ཡོད་རེད་བ། དེ་གི་ལུང་དེ་གི་ནང་དོན་གྱི་རིགས་པའམ་ནང་དོན་གྱི་གོ་བ་ངོ་ཐོག་དེ་ག་རེ་ཡིན་པ་ཤེས་པ་ལ་རིགས་པ་ལ་མ་བརྟེན་པ་ཡིན་ན། ཨ་ནི་ཕར་འགྲོ་ནས་ཕ་དང་མ་བསད་ཡག་གི་ཉེན་ཁ་ཡོད་རེད་བ། དེ་ཤེས་པར་བྱེད་པ་ནང་དོན་གྱི་རིག་པ་དང་ནང་དོན་གྱི་དོན་ངོ་ཐོག་དེ་ག་རེ་འདུག་དེ་ཤེས་པ་ལ་རིག་པ་ལ་བརྟེན་དགོས་ཀྱི་འདུག་བ། རིག་པ་ལ་བརྟེན་པ་ཡིན་ན་འདི་འགྲོ་མི་དེ་གི་ཕ་དང་ཕར་འགྲོ་ནས་ཕ་དང་མ་བསད་ཡག་གི་ཉེན་ཁ་ཡོང་གི་མ་རེད་བ། མ་རེད། གང་ཅི་ཟེར་ན་ཁོ་གི་ནང་དོན་འདི་གི་གོ་བ་དེ་ག་རེ་འདུག་དེ་ནང་དོན་གྱི་དོན་དེ་ག་རེ་འདུག་དེ་རིག་པ་ལ་བརྟེན་ནས་ཤེས་ཀྱི་ཡོད་རེད་བ། དེ་ལ་བརྟེན་ནས་ཡང་རིག་པ་གལ་ཆེན་པོ་ཡིན་པ་ཅིག་གྲུབ་ཐུབ་ཀྱི་འདུག་ཅེས་ཞུ་རྒྱུ་དང་། དེ་མ་ཟད་རེད་བ། ཨ་ནི་གལ་སྲིད་ལུང་གལ་ཆེན་པོ་རེད་རེད་བ། རིག་པ་གལ་ཆེན་པོ་མ་རེད་ན་སངས་རྒྱས་ཀྱི་དགེ་སློང་དག་གམ་མཁས་རྣམས་ཀྱིས་བསྲེགས་བཅད་བརྡར་བ་གསེར་བཞིན་དུ་ལེགས་པར་སྦྱངས་པ་ང་ཡི་བཀའ་བཞིན། མདོར་ན་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ལ་དཔྱད་པ་བྱས། ཨ་ནི་གསེར་དེ་ག་རེ་ཟ་གསེར་ངོ་མ་ཡིན་མིན་ལ་དཔྱད་པ་བྱེད་པ་ནང་བཞིན། འོ་དམ་པའི་ཆོས་ཟབ་མོ་དེ་ལ་ཡང་དཔྱད་པ་བྱེད་ཤོག་གང་ཅི་གསུངས་རེད་ཟེར་ན། ལུང་ལ་བརྟེན་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་མེད་པ། ཐོབ་ཐུབ་ཀྱི་མེད་པ་དེ་སངས་རྒྱས་ཀྱིས་མཁྱེན་ནས་ཨ་ནི་དཔྱད་པ་བྱེད་ཤོག་གསེར་དེ་གསེར་ཡིན་མིན་དཔྱད་པ་བྱེད་པ་ནང་བཞིན། དམ་པའི་ཆོས་ཟབ་མོ་དེ་ལ་དཔྱད་པ་བྱེད་ཤོག་རིག་པ་ལ་བརྟེན་ཤོག་ཅེས་གསུངས་པ་རེད་རེད་བ། གོ་དོན་དེ་ག་རེ་ཟེར་ན། རིག་པ་ལ་མ་བརྟེན་ན་སངས་རྒྱས་གོ་འཕང་ཡིན་ན་ག་རེ་ཟ་ཐོབ་ཐུབ་ཀྱི་མེད་པ་དེ་སངས་རྒྱས་ཀྱིས་མཁྱེན་ནས། ཨ་ནི་ངེས་པར་དུ་རིག་པ་ལ་བརྟེན་དགོས་པ་མཁྱེན་ནས་རིག་པ་ལ་བརྟེན་ཤོག་ཨ་ཅེས་ཨ་ནི་སངས་རྒྱས་ཀྱིས་འདི་རུ་གསུངས་པ་རེད་ཅེས་ཞུ་རྒྱུ་ཡིན་རེད་བ། དེ་མ་ཟད་ཨ་ནི་རིག་པ་གལ་ཆེན་པོ་ཡིན་པ་དེ་ག་རེ་གིས་སྒྲུབ་ཐུབ་ཡོད་ཟེར་ན། ནམ་རྒྱུན་ང་ཚོ་དཔེར་ན་དབང་པོ་རྣོན་པོ་དང་དབང་པོ་རྟུལ་པོ་གི་ནང་ནས་ག་འདི་གལ་ཆེན་པོ་རེད་ལབ་ན། ག་འདི་རྩ་ཆེན་པོ་རེད་ལབ་ན་དབང་པོ་རྣོན་པོ་དེ་རེད་བ། རེད་བ། དབང་པོ་རྟུལ་པོ་དེ་མ་རེད་བ། ཡིན་ན་ད་དེ་ལ་བརྟེན་ནས་དབང་པོ་རྣོན་པོ་དེ་གལ་ཆེན་པོ་ཡིན་དུས། ད་དབང་པོ་རྣོན་པོ་དེ་ག་རེ་ཟེར་ན་རིགས་པའི་རྗེས་འབྲང་། དབང་རྟུལ་ལུང་གི་རྗེས་འབྲང་། དབང་རྣོན་རིགས་པའི་རྗེས་འབྲང་ཅེས་བཤད་ཀྱི་ཡོད་རེད་བ། འོ། དབང་པོ་རྟུལ་པོ་དེ་ལ་ལུང་གི་རྗེས་འབྲང་དང་དབང་པོ་རྣོན་པོ་དེ་ལ་ནི་རིགས་པའི་རྗེས་འབྲང་ཆགས་འདུག་བ། དེ་ལ་བརྟེན་ནས་ཡང་ནི་རིག་པ་གལ་ཆེན་པོ་ཡིན་པ་མཐའ་གཅིག་ཏུ་སྒྲུབ་ཐུབ་ཀྱི་འདུག་ཅེས་ཞུ་ཡིན། ལགས་སོ། དགག་སོགས་པ་གི། सर्वदृष्टिप्रहरणाय सद्धर्मं प्रदर्शयत् अनुकम्पामुपदयातां नमस्यामि गौतमम्། ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་གྱིས། མཛེས་པའི་འོད་སྟོང་གདུལ་བྱའི་གླིང་ལ་ཕོག། རྒྱལ་བའི་བསྟན་པ་ཀུན་ནས་གསལ་བྱེད་པ། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པའི་ཚིག་གི་མེ་ཏོག་སྔོན་དུ་བཏང་ནས། ཐོག་མར་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་སྐུ་ཡི་ཕྲེང་བ་འཛིན་པ་17པ་ཆེན་པོ་ཨོ་རྒྱན་འགྲོ་དོན་འཕྲིན་ལས་རྡོ་རྗེ་མཆོག་ལ་གུས་ཞབས་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་དེ་རིང་རྩོད་གླེང་འདིར་དངོས་སུ་ཆིབས་བསྒྱུར་བསྐྱངས་གནང་བའི་ཨ་ནི་གཙོ་སྐྱོང་བ་དབུས་པའི་དགེ་བའི་བཤེས་གཉེན་རྣམ་པ། དེ་བཞིན་དུ་དེ་ནས་མཁན་པོ་རྣམ་པ། དེ་བཞིན་དུ་དེ་ནས་ཆོས་གྲོགས་ཚང་མ་ལོ་ལ་ཡང་འཚམས་འདྲི་དེ་ནས་བཀྲ་ཤིས་བདེ་ལེགས་ཞུ་བ་དང་དགོང་མོ་བདེ་ལེགས་ཞུ་ཡིན། ད་སྤྱིར་བཏང་ཨ་ནི་ད་དེ་རིང་འདི་ནས་རྩོད་གླེང་གི་བརྗོད་གཞིའི་ཐོག་ལ་ཅིག་ཐད་ཀར་ཞིག་འགྲོ་བ་ཡིན་ན། དེ་ནས་ལུང་ལས་རིགས་པ་དེ་ཚུལ་བ་ཞིག་མི་ཤེས་དེའི་སྐོར་ལ་ཡིན་པ་རེད་འདུག་རོ། དེ་ཡིན་དུས་ཙམ་པ་ལ་ད་སྤྱིར་བཏང་དེ་ནས་ད་སྒྲུབ་ཕྱོགས་པ་ཁོང་རྩོད་གཞི་སྟེང་གི་ཁོང་གིས་དེ་ནས་ག་རེ་གསུངས་སོང་ཟེར་ནས་ཅིག་བཤད་པ་ཡིན་ན་རོ་བ། ཨ་ནི་ད་ནང་པ་སངས་ད་སྤྱིར་བཏང་དེ་ལ་དང་པོ་ཅིག་དགག་པ་རྒྱག་ཡ་རོ་བ། ནང་པ་སངས་རྒྱས་པ་དེ་ནི་ཡིན་ནས་ཡིན་པ་ཡིན་ན་ཡང་དེ་ལ་དེ་ནི་ཅིག་ལུང་ཁས་ལེན་མཁན་དང་མི་ལེན་མཁན་གཉིས་ཡོད་རེད་ལ། ད་ནང་པ་སངས་རྒྱས་པ་ཡིན་པ་ལ་དེ་ནི་ད་ནང་པ་སངས་རྒྱས་པའི་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ལུང་ཁས་ལེན་མེད་མཁན་སུ་ཡོད་རེད། ཁྱོད་རང་བསྟན་ཡ་ཡོད་རེད་བས། དེ་ཡོད་མ་རེད་ད། ཧ་གོ་སོང་ཨ། འོ་འདི་བྱས་ཨ་ནི་ད་ང་རང་བརྗོད་གཞིའི་ཐོག་ལ་ཅིག་འགྲོ་བས་ན་རོ་བ། ད་སྤྱིར་བཏང་ཁྱེད་རྣམ་པ་ཚོས་ད་བརྗོད་གཞི་འདི་ངས་ཁྱེད་ཀྱི་རོ་བ་སྒྲུབ་ཕྱོགས་ཁྱེད་ཀྱི་དེ་ནི་ལུང་ལས་རིགས་པ་དེ་རྩ་བ་ཆེན་པོ་ཡིན་པ། དེ་ནི་གཙོ་ཆེ་ཡོད་པ་ཞེ་པོ་སྒྲུབ་གནང་ཚོ་ཡིན་པ་ཡིན་ན་ཡང་དེ་ལ་དངོས་གནས་དྲང་གནས་ཀྱི་སྐྱོན་ཡོད་པ་དང་དེ་ནི་དགག་པ་ཡོད་པ་ཞིག་འདུག་རོ་བ། ད་སྤྱིར་བཏང་ང་རང་དེ་ནི་དགག་ཕྱོགས་ཡིན་པའི་ཆ་ནས་དེ་ལ་གནོད་པ་ཡོད་པ་དང་དེ་ནི་དགག་པ་ཡོད་པ་ཞིག་མཐོང་བ་མ་རེད་རོ་བ། ད་དངོས་གནས་དྲང་གནས་ཀྱི་དེ་ལ་དགག་པ་ཞིག་འདུག་དེ་ནི་གནོད་པ་ཞིག་འདུག་རོ་བ། དེ་ཡིན་དུས་ཙམ་པ་ལ་དེ་ནི་ང་རང་གིས་དེ་ལ་དེ་ནི་དོན་ཚན་གསུམ་གྱི་སྒོ་ནས་དགག་པ་རྒྱག་ཡ་རོ་བ། དེ་ནི་དང་པོ་ལུང་གི་སྒོ་ནས་དགག་པ་བྱས། གཉིས་པ་དེ་ནི་རིགས་པའི་སྒོ་ནས་དགག་པ། གསུམ་པ་དེ་ནི་དཔེའི་སྒོ་ནས་དགག་པ་རྒྱག་ཡ་རོ་བ། ད་དང་པོ་དེ་ནི་ལུང་གི་སྒོ་ནས་དགག་པ་བརྒྱབ་པ་ཡིན་ན། ཨ་ནི་ད་ང་རང་ཚོ་དེ་ནི་ནང་པ་སངས་རྒྱས་པ་ཡིན་དུས་ཆ་ནས་རོ་བ། ད་དེ་གི་ཐོག་ནས་ཅིག་བཤད་པ་ཡིན་ན། ཨ་ནི་ད་ལྟ་དེ་ནི་རྒྱ་གར་གྱི་པཎྜི་ཏ་ཆེན་པོ་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་དེ་ནི་མངོན་པ་མཛོད་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ནས་པ་ཅིག་ཞུས་པ་ཡིན་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་གཞན་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ནའོ་གསུངས་ཡོད་རོ་བ། ད་དེ་ག་ལ་བ་ད་གཞུང་ཚིག་འདི་ཉིད་ཀྱིས་དེ་ནི་ལུང་བཤད་ཡ་དེ་རིགས་པ་ལས་ཀྱང་རྩ་བ་ཆེན་པོ་ཡིན་པ་དང་རིགས་པ་ལས་དེ་ནི་ག་ཟེར་ལུང་ལས་རིགས་པ་རྩ་བ་ཆེན་པོ་མ་ཡིན་པ་ག་འདྲས་ཟེར་ནས་སྒྲུབ་ཐུབ་དགོས་རེད་ཟེར་ནས་ཅིག་ཞུས་པ་ཡིན་ན་རོ་བ། ད་གཞུང་ཚིག་འདི་གིས་དེ་ནི་རྩ་བའི་ས་བཅད་བཞག་ཡོང་དུས་སངས་རྒྱས་ཀྱི་བསྟན་པ་དང་ཨ་ནི་བསྟན་པ་གནས་པའི་ཚེ་ཟེར་ནས་གསུངས་ཡོད་རོ་བ། ད་བསྟན་པ་གནས་པའི་ཚེ་གསུངས་ཡོང་དུས་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ། འདི་ནི་ག་རེ་ཟེར་ག་ཚོད་བར་དུ་གནས་ཀྱི་རེད་ཟེར་བ། དེ་ཅིག་ཞུ་བ་ཡིན་ན་རེད་བ། དེ་ནི་ལུང་གི་བསྟན་པ་སྨྲ་བ་ཡོད་པ་དང་དེ་ནི་རྟོགས་པའི་བསྟན་པ་ཉམས་སུ་ལེན་པ་ཡོད་པ་དེ་སྲིད་དུ་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་གནས་ཀྱི་རེད་ཟེར་བ། ཨ་ནི་ད་དེ་ལས་ལྡོག་སྟེ་དེ་མ་ཡིན་པ་དེ་ནི་ལུང་གི་བསྟན་པ་སྨྲ་བ་མེད། རྟོགས་པའི་བསྟན་པ་ཉམས་སུ་ལེན་པ་མེད་པ་ཡིན་ན་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་མེད་པ་ཆགས་འགྲོ་གི་རེད་གསུངས་རེད་བ། ད་སྤྱིར་བཏང་དེ་ལ་དེ་ནི་རྟོགས་པའི་བསྟན་པ་བཤད་ཡ་དེ་གཙོ་བོ་ང་རང་ཚོ་དེ་ནི་ལུང་གི་བསྟན་པ་འདི་ལ་དེ་ནི་རག་དགོས་པ་རེད་བ། ཐོབ་དགོས་པ་རེད། ད་གཙོ་ད་ག་རེ་ཟེར་ལུང་གི་བསྟན་པ་བཤད་དེ་ང་རང་ཚོ་དེ་ནི་དཔེ་མི་སྲིད་པའི་དེ་ནི་རྩ་བ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པ་འདི་དེ་ལས་དེ་ཤེས་ཀྱི་འདུག་བ། དེ་གིས་ཡང་ཤེས་དགོས་འདུག་རེད་བ། ཁྱེད་རྣམ་པ་ཚོ་ཧ་གོ་དགོས་རེད་བ། ཧ་གོ་དགོས་འདུག་དངོས་གནས། ད་སྤྱིར་བཏང་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཡོད་མེད་བཤད་ཡ་དེ། དེ་ནི་ཁྱེད་རྣམ་པ་ཚོས་ད་ལྟ་ག་རེ་ཟེར་རིགས་པ་རྩ་བ་ཆེན་པོ་ཡིན་ཞེས་དེ་གི་རིགས་པ་དེ་ལ་རག་ལས་ཀྱི་རེད། ལས་ཀྱི་མ་རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཡོད་མེད་བཤད་ཡ་དེ་ང་རང་ཚོ་ག་བ་ལ་ལྟོས་དགོས་རེད། ག་བ་ལ་རག་ལས་ཀྱི་རེད་ཟེར་ནས་ཞུས་པ་ཡིན་ན། ད་ལུང་གི་བསྟན་པ་དེ་ལ་རག་ལས་དགོས་དང་ལུང་གི་ཆོས་དེ་ལ་རག་ལས་དགོས་རེད་བ། ལུང་བཤད་དེ་དེ་ག་ཟིག་གི་རྩ་བ་ཆེན་པོ་རེད་འདུག་བ། ད་ལུང་གི་ཆོས་མེད་པ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཅིག་མེད་རེད་གསུངས་རེད་བ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཅིག་མེད་པ་ཡིན་ན་དེ་ང་རང་ཚོ་ག་འདྲ་ཆགས་ས་རེད། འཛམ་བུ་གླིང་འདི་ག་འདྲ་ཆགས་ས་རེད་བ། འདི་བསམ་བློ་བཏང་དང་ཁྱེད་རྣམ་པ་ཚོ་རེད་བ། འདི་བསམ་བློ་བཏང་ནས་ཤེས་དགོས་རེད་བ། ད་འདི་བསམ་བློ་མ་བཏང་བྱས་དེ་ནི་ཞེ་པོ་འགྲོ། ད་ག་རེ་ཟེར་རིགས་པ་འདི་གལ་ཆེན་པོ་ཡིན། དེ་ནི་ང་རང་ཚོ་དེ་ནི་ག་རེ་ཟེར་རིགས་པའི་རྗེས་འབྲང་རེད་བཤད་བསྡད་པ་ཡིན་ན་འདི་རིགས་པ་རྩ་བ་ཆེན་པོ་ཡིན་པ་སྒྲུབ་ཐུབ་ཀྱི་ཡོད་མ་རེད་རེད་བ། རེད་བ། འདི་གཅིག་བཤད་རེད་བ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ལུང་འདི་ལ་བརྟེན་ནས་དེ་ནི་ག་རེ་མཚོན་དགོས་རེད་ལབ་ན། ལུང་འདི་རིགས་པ་ལས་ཀྱང་རྩ་བ་ཆེན་པོ་ཡིན་པ་འདི་གིས་སྒྲུབ་དགོས་པ་རེད་རེད་བ། དེ་ཡིན་དུས་ཙམ་པ་ལ་ལུང་བཤད་དེ་རིགས་པ་ལས་ཀྱང་རྩ་བ་ཆེན་པོ་རེད་མ་གཏོགས་ལུང་ལས་རིགས་པ་དེ་གཙོ་ཆེ་གི་མི་འདུག་ཞེས་ནས་ཞུ་མཁན་རེད་བ། དེ་བཞིན་དུ་ད་ལྟ་དེ་ནི་ག་ལ་འོར་ད་ཞིག་དཔེར་ན། སངས་རྒྱས་བཅོམ་ལྡན་འདས་ཁོང་གི་ཞལ་སྔ་ནས་ག་རེ་གསུངས་ཡོད་རེད་ལབ་ན། དེ་ནས་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། དེ་ནས་འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ངེད་ཀྱི་རྟོགས་པ་གཞན་ལ་དཔོག་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་ཡོད་རེད་བ། ད་འདི་མདོར་བསྡུས་ཅིག་བཤད་པ་ཡིན་ན། ནི་ཁོང་གིས་ག་རེ་གསུངས་རེད་ལབ་ན། དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་གི་ཕྱག་གིས་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་སེལ་ཐུབ་མ་རེད། རེད་བ། དེ་ནི་ཁོ་རང་གི་རྟོགས་པ་དེ་ཡང་དེ་ནི་གཞན་ལ་དཔོག་ཐུབ་མ་རེད། འོ་ན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ག་འདྲས་སེ་ནི་སེལ་ཐུབ་ཀྱི་རེད་ལབ་ན། དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་གིས་གསུངས་པའི་དེ་ནི་ཆོས་དེ་ཉམས་སུ་བླངས་ན། དེ་ནི་འགྲོ་བ་སེམས་ཅན་ཐམས་ཅད་དེ་ནི་སོ་སོའི་སྡུག་བསྔལ་དང་དེ་ནི་འཁོར་བ་ལས་སྒྲོལ་ཐུབ་ཀྱི་རེད་གསུངས་རེད་བ། འོ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་བྱས་ནས་མ་གསུངས་རེད། དེ་ནི་རིགས་པ་འདི་ལ་དེ་ནི་འཁོར་བ་ལས་སྒྲོལ་ཐུབ་ཀྱི་རེད། རིགས་པ་འདི་ལ་བརྟེན་ནས་སོ་སོའི་སྡུག་བསྔལ་སེལ་ཐུབ་རེད། ག་རེ་བྱས་ནས་མ་གསུངས་རེད། ག་རེ་བྱས་ནས་མ་གསུངས་ལབ་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལས་ཀྱང་རིགས་པ་འདི་གལ་ཆེན་པོ་མ་ཡིན་པ་རེད་བ། ད་སྤྱིར་བཏང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བཤད་དེ་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་ཆགས་བསྡད་ཡོད་རེད་བ། ད་ངས་གང་གི་གང་ལ་དེ་ནི་ག་ལ་འོ་ད་ཅིག་ག་རེ་ཟེར། རྟོགས་པའི་བསྟན་པ་བཤད་དེ་ང་ཚོ་གཙོ་བོ་ལུང་གི་ཆོས་དེ་ལ་དེ་ནི་རག་དགོས་རེད་ཟེར་བ། རྟོགས་པའི་ཆོས་བཤད་དེ་ངས་ལབ་སོང་། ད་རྟོགས་པའི་ཆོས་ད་ལུང་གི་ཆོས་བཤད་དེ་དེ་ག་ཟིག་གི་རྩ་བ་ཆེན་པོ་རེད་བ། ལུང་གི་ཆོས་དེ་ལ་བརྟེན་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དེ་ནི་སྡུག་བསྔལ་སེལ་ཐུབ་དགོས་རེད། དེ་ནི་འཁོར་བ་ལས་སྒྲོལ་ཐུབ་དགོས་རེད་བ། རིགས་པ་དེ་ལ་བརྟེན་ནས་འཁོར་བ་ལས་སྒྲོལ་ཐུབ་དགོས་མ་རེད། ད་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་ཅིག་བཤད་པ་ཡིན་ན་རེད་བ། ད་འདི་གིས་ཡང་ག་རེ་མཚོན་དགོས་རེད་ལབ་ན། ལུང་བཤད་དེ་རིགས་པ་ལས་ཀྱང་རྩ་བ་ཆེན་པོ་ཡིན་པ་རེད་བ། ལུང་བཤད་དེ་རིགས་པ་ལས་ཀྱང་གཙོ་ཆེ་ཡོད་པ་སྒྲུབ་ཀྱི་ཡོད་རེད་མ་གཏོགས་ལུང་ལས་རིགས་པ་དེ་རྩ་བ་ཆེན་པོ་ཡིན་པ་སྒྲུབ་ཀྱི་ཡོད་མ་རེད་རེད་བ། དེ་བཞིན་དུ་ད་ལྟ་ང་རང་ཚོ་དེ་ནི་དཔལ་རྒྱལ་བ་ཡོན་པ་སངས་རྒྱས་ཀརྨ་པའི་སྐུ་ཡི་ཕྲེང་བ་འཛིན་པ་དེ་ནི་གསུམ་པ་ཀུན་མཁྱེན་རང་བྱུང་རྡོ་རྗེ་ཁོང་གིས་མཛད་པའི་དེ་ནི་ཕྱག་འཚལ་སྨོན་ལམ་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ལབ་ན། ལུང་རིགས་ཐོས་པས་མི་ཤེས་སྒྲིབ་ལས་གྲོལ་གསུངས་ཡོད་རེད། ད་དེ་ག་རེ་གསུང་གི་ཡོད་རེད་ལབ་ན། ད་ཚིག་རྐང་དེ་དང་པོ་རེད་བ། ཚིག་རྐང་དེ་ལ་ཡང་ལུང་བཤད་ཡས་དེ་རིགས་པ་དང་ཐོས་པ་ལས་ཀྱང་སྔོན་ལ་གསུངས་འདུག་བ། གསུང་དགོས་པའི་རྒྱུ་མཚན་ཡོད་རེད། དེ་ག་གསུང་གི་མ་རེད་བ། དེ་ལུང་གི་ཚབ་ལ་དེ་ནི་ག་རེ་ཟེར་རིགས་པ་དང་ཐོས་པ་སྔོན་ལ་གསུངས་ན་འགྲིག་གི་འདུག་བ། ག་རེ་ཟེར་མ་གསུངས་རེད་ལབ་ན། ད་ད་ལྟ་མི་ཤེས་པའི་སྒྲིབ་པ་ལས་གྲོལ་བར་བྱེད་པ་ལ་ཡ། དེ་ནི་ལུང་བཤད་ཡ་དེ། དེ་ནི་རིགས་པ་དང་ཐོས་པ་ལས་ཀྱང་གལ་ཆེན་པོ་ཡིན་པ་གཙོ་ཆེ་གི་ཡོད་པ་ལ་བརྟེན་ནས། དེ་ནི་ཚིག་རྐང་དེ་ལ་ཡ་ལུང་བཤད་ཡ་དེ་སྔོན་ལ་དྲངས་བཞག་པ་རེད་མ་གཏོགས་གསུངས་བཞག་པ་རེད་མ་གཏོགས། དེ་ནི་རྒྱུ་མཚན་གཞན་པ་གང་ཡང་མ་རེད་ཞུ་ཡོང་རེད་བ། དེའི་ལུང་འདི་ལ་བརྟེན་ནས་ཡང་ང་རང་ཚོ་ག་རེ་ཧ་གོ་བ་རེད་ལབ་ན། ལུང་བཤད་ཡ་དེ་རིགས་པ་ལས་ཀྱང་རྩ་བ་ཆེན་པོ་ཡིན་པ་ཧ་གོ་རེད་མ་གཏོགས། ལུང་ལས་རིགས་པ་དེ་ནི་རྩ་བ་ཆེན་པོ་ཡིན་པ་དེ་ནི་ཟེར་ནས་ཁྱེད་རང་པོ་ཚོས་ག་རེ་ཟེར་བསམ་བློ་བཏང་ན་རྦད་ནོར་ཚར་བ་རེད། ཧ་གོ་སོང་། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ལུང་ལས་རིགས་པ་དེ་གཙོ་ཆེ་གི་མི་འདུག་དེ་ལས་ཀྱང་དེ་ནི་རིགས་པ་ལས་ཀྱང་ལུང་དེ་རྩ་བ་ཆེན་པོ་རེད་འདུག་ཟེར་ནས་ཞུ་གི་ཡིན་རེད་བ། ད་དེ་ལུང་གི་སྒོ་ནས་དགག་པ་ཡིན་པ་བྱས། ད་རིགས་པའི་སྒོ་ནས་དགག་པ་ཡིན་ན། ད་ལྟ་དེ་ནི་གཞལ་བྱ་དེ་ལ་གཞལ་བྱ་མངོན་གྱུར་དང་ལྐོག་གྱུར། དེ་ནི་གཞལ་བྱ་ཤིན་ཏུ་ལྐོག་གྱུར་ཡོད་པ་ལས་རེད་བ། ད་གཞལ་བྱ་ཤིན་ཏུ་ལྐོག་གྱུར་གཏན་ལ་ཕབ་པ་དང་དེ་ནི་དེ་རྟོགས་པར་བྱེད་པ་ལ་ཡ། ང་རང་ཚོ་དངོས་གནས་དྲང་གནས་ཀྱི་རེད་བ། ངེས་པར་དུ་ལུང་གི་ཚད་མ་དེ་ལ་ལྟོས་དགོས་པ་རེད་བ། ལུང་དེ་ལ་བརྟེན་དགོས་པ་རེད། དེ་མ་ཡིན་པ། དེ་ནི་གཞལ་བྱ་ཤིན་ཏུ་ལྐོག་གྱུར་གཏན་ལ་ཕབ་པ་དང་རྟོགས་པར་བྱེད་པ་ལ་ཡ། དེ་ནི་རིགས་པ་འདི་གིས་ལག་ཁེལ་གྱི་རེད་ལབ་ན་ལག་ཁེལ་གྱི་ཡོད་མ་རེད་བ། རིགས་པ་དེ་གིས་དེ་ནི་གཞལ་བྱ་ཤིན་ཏུ་ལྐོག་གྱུར་ལ་སོགས་པ་གཏན་ལ་ཕབ་ཐུབ་ཀྱི་རེད་པས་ལབ་ན་ཕབ་ཐུབ་ཀྱི་ཡོད་མ་རེད། རྟོགས་ཐུབ་ཀྱི་རེད་ལབ་ན་རྟོགས་ཐུབ་ཀྱི་ཡོད་མ་རེད་བ། ད་དེ་ལྟ་བུ་གཞལ་བྱ་ཤིན་ཏུ་ལྐོག་གྱུར་རྟོགས་པ་དང་དེ་ནི་གཏན་ལ་ཕབ་པར་བྱེད་པ་ལ་ང་རང་ཚོ་རིགས་པ་མ་ཡིན་པ་ངེས་པར་དུ་ལུང་གི་ཚད་མ་དེ་ལ་ལྟོས་དགོས་རེད། ལུང་དེ་ལ་བརྟེན་དགོས་ཀྱི་རེད་མ་གཏོགས་རིགས་པ་དེ་ལ་བརྟེན་ན་ཡོང་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་འདི་གིས་ཡང་ག་རེ་མཚོན་གྱི་ཡོད་རེད་ལབ་ན། ལུང་བཤད་ཡ་དེ་རིགས་པ་ལས་ཀྱང་རྩ་བ་ཆེན་པོ་ཡིན་པ་སྒྲུབ་ཀྱི་ཡོད་རེད། བསྟན་གྱི་ཡོད་རེད་མ་གཏོགས་ལུང་ལས་རིགས་པ་དེ་རྩ་བ་ཆེན་པོ་ཡིན་པ་རྩ་བ་ཉིད་ནས་སྒྲུབ་ཀྱི་མི་འདུག་ཞེས་ཞུ་གི་ཡིན་རེད་བ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ལུང་ལས་རིགས་པ་དེ་དེ་ནས་གཙོ་ཆེ་གི་མི་འདུག་ཞེས་ནས་ཞུ་གི་ཡིན་རེད་བ། དེ་བཞིན་དུ་དེ་ནས་ང་རང་ཚོ་དེ་ནས་ཚང་མ་བཀའ་བརྒྱུད་པ་རེད་བ། ད་བཀའ་བརྒྱུད་པ་ཡིན་དུས་ཙམ་པ་ལ་ང་རང་ཚོ་དེ་ནི་མིག་དཔེ་ལྟ་ས་སུ་ཆགས་དགོས་རེད་རོ། མིག་དཔེ་ལྟ་ས་ང་རང་ཚོ་བཀའ་བརྒྱུད་པའི་བླ་མ་དགོན་པ་གོང་མ་ཚོ་ནི་ཆགས་བསྡད་དགོས་རེད་བ། ད་ང་རང་ཚོས་དེ་ནི་བཀའ་བརྒྱུད་པའི་བླ་མ་གོང་མ་ཚོ་ལ་ཆ་བཞག་པ་ཡིན་ན་ཁོང་རྣམ་པ་ཚོ་ཚང་མ་གྲུབ་པ་ཐོབ་པ་རེད་བ། ཁོང་རྣམ་པ་ཚོ་ཚང་མ་གྲུབ་པ་ཐོབ་ཡ་དེ་དེ་ནི་ག་རེ་ལ་བརྟེན་ནས་གྲུབ་པ་ཐོབ་པ་རེད་ལབ་ན་རིགས་པ་འདི་ལ་ཁྱེད་རྣམ་པ་ཚོ་དེ་ནི་ལུང་ལས་རིགས་པ་དེ་རྩ་བ་ཆེན་པོ་ཡིན་ཞེས་དེ་ཡ་གི་རིགས་པ་འདི་ལ་བརྟེན་ནས་གྲུབ་པ་ཐོབ་པ་རེད་པས་ལབ་ན་འདི་རྩ་བ་ཉིད་ནས་མ་རེད། ད་ཁྱེད་རྣམ་པ་ཚོ་དེ་འདྲའི་བསམ་བློ་བཏང་ན་རྦད་ནོར་ཚར་བ་རེད། འདི་འདྲའི་རྩ་བ་ནས་ཡོང་རིགས་པ་འདི་ལ་བརྟེན་ནས་གྲུབ་པ་ཐོབ་པ་རེད་དེ་ད་ལྟ་བར་དུ་གོ་མྱོང་ཡོད་རེད་ཁྱེད་རྣམ་པ་ཚོ། རིགས་པ་འདི་ལ་བརྟེན་ནས་གྲུབ་པ་ཐོབ་ཡ་དང་ཐར་པ་ཐོབ་ཡ་དང་སོ་སོའི་སྡུག་བསྔལ་ཐ་ན་རུ་བ་སོ་སོ་ཅིག་ག་ལ་འོ་ད་ཅིག་ཕྲ་མོ་ཕྲ་མོ་སྡུག་ཁར་སེ་དེ་དོགས་པ་ཐེ་ཚོམ་ཡོད་པ་དེ་ཡང་ཡག་པོ་བྱས་ནས་སེལ་ཐུབ་ཀྱི་མ་རེད། ད་ལུང་མེད་པ་ཡིན་ན་ཧ་གོ་སོང་། རྒྱབ་སྐྱོར་གྱི་ལུང་མ་དྲངས། རྒྱབ་སྐྱོར་གྱི་ལུང་མེད་པ་ཡིན་ན་སྒྲུབ་ཐུབ་ཀྱི་མ་རེད། ད་སེལ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་བཀའ་བརྒྱུད་པའི་བླ་མ་གོང་མ་ཚོ་ཁོང་རྣམ་པ་ཚོ་དེ་ནི་རིགས་པ་མ་ཡིན་པ་ལུང་གི་ཆོས་དེ་ལ་བརྟེན་ནས་གྲུབ་པ་ཐོབ་པ་རེད་རེད་བ། ཁྱེད་རྣམ་པ་ཚོ་ཡིད་མ་ཆེས་ན་དཔེ་ཆ་བཞག་པ་ཡིན་ན་རེད་བ། ད་ང་རང་ཚོའི་ཡོངས་སུ་གྲགས་པ་ལ་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་ཁོང་ལྟ་བུ་ལ་ཆ་བཞག་པ་ཡིན་ན་དེ་ནི་ཁོང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་རེད་ལབ་ཡོད་རེད་བ། ད་དེ་ནི་ཁོང་དེ་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་གི་དེ་ནི་རྒྱུ་རྐྱེན་གཙོ་བོ་ག་རེ་ལབ་ན་རིགས་པ་དེ་མ་རེད། ད་ཁོ་རང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་གི་རྒྱུ་རྐྱེན་གཙོ་བོ་དེ་ལུང་གི་ཆོས་ཆགས་བསྡད་ཡོད་རེད། དཔེར་ན་རྗེ་བཙུན་མི་ལ་རས་པ་ཁོང་དེ་ནི་གསང་སྔགས་ཀྱི་ཆོས་ཉམས་སུ་ལེན། ཁོ་རང་གི་བླ་མས་གང་གསུངས་པ་དེ་ག་རང་དེ་ལྟར་དུ་ཉམས་སུ་ལེན་པ་ལ་བརྟེན་ནས་ཁོང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་རེད་རེད་བ། ད་ཁོང་དེ་ནི་ད་དེའི་སྐབས་སུ་དེ་ནི་གསང་སྔགས་ཀྱི་ཆོས་བཤད་དེ་ད་ལྟ་དོགས་པ་ཡོད་རེད་བ། ད་གསང་སྔགས་ཀྱི་ཆོས་དེ་ལུང་གི་ཆོས་ག་འདྲས་ཆགས་པ་ལབ་ན། ད་གསང་སྔགས་ཀྱི་ཆོས་བཤད་དེ་ལུང་དང་རིགས་པ་གཉིས་ནང་ལོགས་ལ་ག་རེ་བཞག་དགོས་རེད། ག་རེ་ལ་ངོས་བཟུང་བ་ལབ་ན་ལུང་གི་ཆོས་མ་གཏོགས་གཞན་པ་འགྲོ་ས་ཡོད་མ་རེད། ད་ལུང་གི་ཆོས་ཁོ་རང་ལ་བཞག་དགོས་རེད། གསང་སྔགས་ཀྱི་ཆོས་དེ་ཧ་གོ་སོང་། དེ་ཡིན་དུས་ཙམ་པ་ལ་ད་ལུང་གི་ཆོས་དེ་ཉམས་སུ་ལེན་པ་ལ་བརྟེན་ནས་དེ་ནི་ང་རང་ཚོ་དེ་ནི་ག་ལ་འོ་ད་ཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཀྱི་འདུག་བ། འོ་ན་རིགས་པ་འདི་ལ་བརྟེན་ནས་ང་རང་ཚོ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཀྱི་རེད་པས་ལབ་ན་འདི་རྩ་བ་ཉིད་ནས་ཡོང་མི་སྲིད་པ་རེད་རོ། འདི་རྩ་བ་ཉིད་ནས་རིགས་པ་འདི་ལ་བརྟེན་ནས་ང་རང་ཚོ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ཕ་གཅིག་ཚུར་གཅིག་རེད། འདི་ཡོང་ཡ་ཁོ་རང་ཡོད་མ་རེད་བ། ད་ང་རང་ཚོ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པར་བྱེད་པ་ལ་ང་རང་ཚོ་ངེས་པར་དུ་དེ་ནི་ལུང་གི་ཆོས་དེ་སྒྲུབ་དགོས་རེད། ལུང་གི་ཆོས་ཡིད་ཆེས་དད་པ་སོ་སོ་གི་བླ་མ་ལ་དད་པ་བྱེད་རེད་བ། འདི་ཚང་མ་བརྟེན་ལུང་ཆགས་དགོས་རེད་བ། བྱས་ཙང་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ལུང་བཤད་ཡ་དེ་རིགས་པ་ལས་ཀྱང་རྩ་བ་ཆེན་པོ་རེད་མ་གཏོགས་ལུང་ལས་རིགས་པ་དེ་གཙོ་ཆེ་གི་མི་འདུག་ཞེས་ནས་ཞུ་གི་ཡིན་རེད་བ། ད་དེ་བར་དུ་དེ་ནས་རིགས་པའི་སྒོ་ནས་ཅིག་དགག་པ་བྱེད་རེད་བ། ད་དཔེའི་སྒོ་ནས་དགག་པ་ཡིན་ན། ལགས་སོ། ཐུགས་རྗེ་ཆེ། སྒྲུབ་སོགས་པ་ནས་འགོ་བཙུགས་ནས་སྐར་མ་3་རེ། ཐོག་མར་གཙོ་སྐྱོང་བ་མཆོག་ལ་གུས་པར་གོ་སྐབས་གནང་བ་ཐུགས་རྗེ་གནང་ལགས་ཞུ་བ་ཡིན། ཨ་ནི་གོང་དུ་ངས་ནི་སྒྲུབ་བྱེད་པ་ཆོས་གྲོགས་ཀྱིས་ཆོས་གྲོགས་ལགས་ཀྱིས་ད་ལུང་ལས་རིགས་པ་གལ་ཆེན་པོ་ཡིན་པ་གསུངས་པ་དེ་ད་ག་རང་རེད། སྔོན་འདས་པའི་དུས་སུ་ཡང་རིགས་པ་གལ་ཆེན་པོ་ཡིན་པ་ད་ག་རང་རེད་ལ། ད་ལྟ་བའི་དུས་སུ་ཡང་ད་ག་རང་ཡིན། མ་འོངས་པའི་དུས་སུ་ཡང་འགྱུར་བ་མེད་པར་རིགས་པ་གལ་ཆེན་པོ་ཡིན་པ་ད་ག་རང་རེད། ད་དེ་གི་རྒྱབ་སུ་ཡོད་པའི་གི་ད་རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་ན། ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཀ་ལ་མ་ཞེས་པའི་མདོ་ནང་ལ་ག་རེ་གསུངས་པ་རེད་ཟེར་ན། ལུང་དང་གྲགས་པ་དང་། ལུང་དང་གྲགས་པ་དང་རྒྱུན་དང་གཞན་གྱིས་བསྟན་པ་ལ་མ་བརྟེན་པར་རང་གི་རིགས་པས་བརྟགས་ནས་དཔྱོད་ཟེར་ནས་གསུངས་པ་རེད། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ལུང་གལ་ཆེན་པོ་མ་ཡིན་པ་རིགས་པ་གལ་ཆེན་པོ་ཡིན་པ་དེ་གསལ་པོ་གསལ་རྐྱང་གསུངས་ཚར་རེད། ད་དེ་ལ་ད་མང་པོ་ལབ་དགོས་དེ་ཡོང་གི་རེད་ཟེར་ན་ར། ད་དེ་ཡིན་པ་ཡིན་ཙང་ཨ་ནི་ད་ལུང་ལས་རིགས་པ་གལ་ཆེན་པོ་ཡིན་པ་སྒྲུབ་པ་ལ་ལྷན་རྒྱས་རྣམ་པ་ལ། ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་སྒོ་ནས་མར་བཤད་ཡ་ཡིན། དང་པོ་ཐུན་མོང་མ་ཡིན་པའི་སྒོ་ནས་ཞུ་བ་ཡིན་ན། ད་འཛམ་གླིང་ནང་ལ་ང་ཚོ་ཆོས་ལུགས་མི་འདྲ་མང་པོ་ཡོད་པའི་ནང་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཐུན་མོང་མ་ཡིན་པ་ཞིག་ཆགས་པའི་རྒྱུ་མཚན་དེ་ག་རེ་རེད་ཞུ་བ་ཡིན་ན། ད་ཡིན་རྒྱུ་དེ་ཆོས་ལུགས་སོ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 ་དེ་ཐུན་མོང་མ་ཡིན་པ་དེ་རེད། ཡིན་ན་ཡང་ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཆགས་པའི་རྒྱུ་མཚན་དེ་ག་རེ་རེད་ཞུ་བ་ཡིན་ན། ཡང་དག་པའི་ལྟ་བ་ཡང་དག་པའི་རིགས་པ་ཡི་རྒྱུ་མཚན་ལ་བརྟེན་ནས་རེད། ད་ཡང་དག་པའི་ལྟ་བ་དང་ཡང་དག་པའི་རིགས་པའི་རྒྱུ་མཚན་གྱི་དེའང་ག་བ་ལ་རག་ལས་འདུག་ཟེར་ན། སྔོན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྒྱུ་མཚན་རྣམས་རིགས་པས་དཔྱད་པ་བྱས་ནས་ངེས་པའི་ཡང་དག་པའི་ཆོས་ཡིན་པའི་རྒྱུ་མཚན་གྱིས། འདི་ཐུན་མོང་མ་ཡིན་པ་གཞན་ལས་ཐུན་མོང་མ་ཡིན་པ་ཞིག་ཆགས་པ་རེད་ཟེར་ནས་ཞུ་ཡིན། ད་གཞན་ཡང་ག་རེ་ལབ་ན། ལུང་མང་པོ་ཞིག་གི་ནང་དུ་ག་རེ་ཡོད་ཟེར་ན། དོན་མི་མཐུན་པའམ་ཨ་ནི་གོ་བ་མི་གསལ་བ་ཡོད་པ་དེ་ང་ཚོ་ཧ་གོ་བ་དང་གོ་བཞིན་པ་རེད་ར། ད་དེ་དག་གི་དོན་འདི་མར་འགྲེལ་བ་ལ། དེ་དག་གི་དོན་འདི་ད་ཕྱིན་ཅི་མ་ལོག་ཏུ་ཨ་ནི་ད་མར་འགྲེལ་བ་ལ། རིགས་པ་མེད་ན་དེ་དག་གི་དོན་དེ་ཨ་ནི་ནོར་བའི་ལམ་ལ་འགྲོ་བའི་ཉེན་ཁ་ཡོད་པ་དང་། ཨ་ནི་དེ་དག་གི་དོན་དེ་ནོར་བའི་ལམ་ལ་འགྲོ་སྲིད་ཀྱི་ཡོད་པ་ཡིན་ཙང་། རིགས་པ་དེ་ལུང་ལས་གལ་ཆེན་པོ་ཤིན་ཏུ་ནས་གལ་ཆེན་པོ་ཡིན་ཞེས་ནས་གསུངས། ད་ཞུ་བ་ཡིན། ད་གཉིས་པ་དེ་ལ་ནི་ཐུན་མོང་གི་སྒོ་ནས་ཞུ་བ་ཡིན་ན་ཡང་། ད་དེང་རབས་ཀྱི་དུས་ཚོད་ལ་ཨ་ནི་འཛམ་གླིང་སྤྱི་ཡོངས་ལ་སྐད་གྲགས་འགྲོ་བ་དེ་ག་རེ་ལབ་ན་ཚན་རིག་པ་དེ། ཚན་རིག་པ་དེ་སྐད་གྲགས་འགྲོ་བའི་རྒྱུ་མཚན་ནི་ག་རེ་རེད་ལབ་ན། ད་རྒྱུ་མཚན་ག་རེ་ལབ་ན་རིགས་པས་བརྟག་དཔྱད་བྱས་པའི་ར། རིགས་པས་བརྟགས་ནས་གཏན་འབེབས་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོང་ཚོ་དེ་ཨ་ནི། དེ་ནས་སྐད་གྲགས་འགྲོ་བ་དང་། དེ་ནི་ཆགས་བསྡད་ཡོད་རེད། ད་ཆིངས་ཡིག་འདྲ་པོ་ཞུ་བ་ཡིན་ན་ནི་གནམ་ནས་འཕུར་བའི་གི་གནམ་གྲུ་དང་དེ་ར། ལགས་སོ་ཐུགས་རྗེ་གནང་། ད་དགའ་སོ་བ། འགོ་ཚུགས་རོགས་གནང་དགའ་སོ་བ། འོ་ལགས་སོ། ད་སྒྲུབ་བྱེད་རྣམ་པ་ཚོ་གིས་ལུང་ལས་རིགས་པ་རྩོད་བྱེད་ཀྱི་རེད་གསུངས་པ་ཡིན་ན། ཨོ་དེ་དེ་རྒྱལ་ས་རྒྱལ་ནོར་ས་རེད། གང་ཡིན་ཞེ་ན། རིགས་པ་ནི་ང་ཚོ་བསམ་བློ་བཏང་སྟངས་དང་བཟང་ངན་གྱི་བྱ་བ་གང་ཞིག་བྱེད་དགོས་ན། རིགས་པ་གཏོང་ཡས་ལ་ཕན་ཐོགས་ཙམ་ཡོད་རེད་མ་གཏོགས་གཞན་གང་མ་རེད་བ། དཔེར་ན། ང་ཚོ་རྩོད་པ་ཆུ་དེ་མཁས་པ་འགའ་ཞིག་གསུངས་པའི་དོགས་སློང་ལ་བརྟེན་ནས་རིགས་པ་གཏོང་ཡས་ལ་ཕན་ཐོགས་ཡོད་པ་ནང་བཞིན་རེད། ཡིན་གཤིས། མཁས་པ་འགའ་ཞིག་གསུངས་པའི་དོགས་སློང་ཁོ་རང་མེད་པ་ཡིན་ན། ང་ཚོ་རིགས་པ་བཏང་ཡས་དེ་ཕར་བཞག་རྩོད་པ་ཡང་རྩོད་དགོས་ཡ་མེད་པ་ཆགས་ཀྱི་རེད་བ། འོ་བྱས་ཙང་རིགས་པ་ནི། ཕན་ཐོགས་ཙམ་ཡོད་རེད་མ་གཏོགས་གཞན་གང་མ་རེད། དེ་ནི་ལུང་ནི་ང་ཚོ་ཆོས་གྲོགས་ཀྱིས་གསུངས་པ་ལྟར་རེད། གཞལ་བྱ་དེ་ལ་ཡང་གཞལ་བྱ་མངོན་གྱུར་དང་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་རེད་ཞེས་ནས་གསུངས་བྱས་ཡོད་རེད་བ། ད་ལུང་ནི་གཞལ་བྱ་མངོན་གྱུར་དང་ལྐོག་གྱུར་གཉིས་ལས་མཆོག་ཏུ་གྱུར་པ། དཔྱད་གསུམ་རྒྱ་ཐོབ་པའི་ལུང་གི་ཚད་མ་ལས་རྟོགས་པར་བྱ་བ་གཞལ་བྱ་ཤིན་ཏུ་ལྐོག་གྱུར་དེ་ཆགས་བསྡད་ཡོད་རེད། རེད་བ། བྱས་ཙང་ད་གཞལ་བྱ་ཤིན་ཏུ་ལྐོག་གྱུར་དེ། མངོན་གྱུར་དང་ལྐོག་གྱུར་གཉིས་ལས་མཆོག་ཏུ་གྱུར་པ་ཡིན་པ་དེ། ད་ཁྱེད་རྣམ་པ་ཚོ་ལ་ཡང་བསྐྱར་བཤད་ཡང་བཤད་མ་དགོས་ལ། འགྲེལ་བཤད་ཡང་རྒྱབ་དགོས་ཀྱི་མ་རེད། དཔེར་ན་བོད་ཀྱི་གཏམ་དཔེ་ལ་ཞུ་སྲོལ་ཡོད་རེད་བ། བཤད་མི་དགོས་བྱས་ཏེ་ཀུན་གསལ་རེད། ཕྱི་མི་དགོས་དངུལ་དཀར་མེ་ལོང་རེད་ལབ་པ་ནང་བཞིན་བཤད་དེ་རེད་བ། འོ་བྱས་ཙང་ད་ལུང་རེ་རིགས་པ་རྩོད་བྱེད་ཀྱི་མི་འདུག་ཞུ་རྒྱུ་དང་། ཡང་ལུང་ནི་ཕན་ཐོགས་ཙམ་མ་ཡིན་པ། ཆོས་ལུགས་སོ་སོའི་གཞུང་ལུགས་ལ་བརྟེན་པའི་མི་མང་པོའི་དད་པ་དང་ཡིད་ཆེས་དང་ཐབས་ལམ་མང་པོ་གཏོང་སའི་ཆེད་ཆགས་ཀྱི་ཡོད་རེད། རེད་བ། དེ་ནས། ལུང་ལ་ཡིད་ཆེས་དང་དད་པ་ཡང་བྱེད་དགོས་ཤིག་རེད། ཡིད་ཆེས། ལུང་ལ་དད་པ་དང་ཡིད་ཆེས་ཁོ་རང་མེད་པ་ཡིན་ན། རེད་བ། ཡིད་ཆེས་ལུང་ལ་དད་པ་དང་ཡིད་ཆེས་ཁོ་རང་མེད་པ་ཡིན་ན། ག་རེ། ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་ཡང་སྐྱེ་ཡ་མེད་ལ། དེ་མཐར་ཐུག་གི་འབྲས་བུ་ཡང་ཐོབ་དཀའ་བ་རེད། དེ་ཡང་། འཕགས་པ་ཆོས་སྤྱོད་པའི་མདོ་ལས། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་རྗེས་སུ་ནུ་ཞེས་གསུངས་ཡོད་རེད་བ། འོ་དེ་ལུང་དེ་གིས་ག་རེ་སྟོན་གྱི་ཡོད་རེད་ཞེ་ན། ཡིད་ཆེས་ལུང་ལ་དད་པ་དང་ཡིད་ཆེས་ཁོ་རང་མེད་པ་ཡིན་ན། དཀར་པོའི་ཆོས་རྣམས་སྐྱེ་ཡ་ནི་དཀའ་བ་དགོས། རེད་བ། མཐར། ད་ལྟ་སངས་རྒྱས་གོ་འཕང་ཐོབ་ཡ་དེ་ཡང་ཡིན་པ་མི་ཤེས་པ་རེད། འོ་བྱས་ཙང་། དེ་ནས་དེ་ཙམ་མ་ཡིན་པ། གལ་སྲིད་སངས་རྒྱས་གསུངས་པའི་བཀའ་དང་བསྟན་བཅོས་ལུང་ལ་སོགས་པ་ལ། ལག་ལེན་བསྟར་ན། མྱུར་དུ་སངས་མྱང་འདས་གོ་འཕང་ཐོབ་པ་དང་། དེ་ནས་གདུལ་བྱ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་མྱང་འདས་གོ་འཕང་ཐོབ་པ་ལ་དགོས་ཡི་ཕྱིར་དུ་ག་རེ། ཐབས་ལམ་མང་པོ་སྟོན་ཐུབ་ཡ་ཡོད་རེད། ཐ་ན་ལུང་ལས་སེམས་ཅན་གྱི་སྲོག་སྐྱོབ་དགོས་ནས་སྐྱོབ་ཐུབ་པ་དང་། དེ་ནས་ནད་པ་ཡང་དྲག་ཐུབ་ཡ་ཡོད་རེད། ཡང་ལྷག་པར་དུ་བདག་ཅག་གི་ནང་པ་སངས་རྒྱས་པའི་གསང་སྔགས་ཐེག་པའི་སྐབས་སུ་ཆ་བྱོན་པ་ཡིན་ན་ཡང་། ལུང་ཁྲིད་དབང་མན་ངག་དེ་ཚོ་ལ་བརྟེན་ནས་ཕྱག་ལས་གནང་དགོས་ཀྱི་ཡོད་རེད་བ། གལ་སྲིད་ལུང་ཁྲིད་དབང་མན་ངག་དེ་ཚོ་ལ་བརྟེན་ནས་ཕྱག་ལས་མ་གནང་པ་ཡིན་ན། རིག་པ་རྣོན་པོ་ཡོད་ན་ཡང་འདྲ། དབང་ལུང་མེད་པའི་ཕྱག་ལས་གནང་ན། ཆོ་ཡོད་མ་རེད་ལ། ཕན་ཐོགས་ཡང་ཡོད་མ་རེད། དཔེར་ན། ས་ལས་སྣུམ་ཐོན་པའི་རེ་བ་བྱས་ནས་ས་བརྐོ་བ་དང་གཅིག་པ་ཆགས་བསྡད་ཡོད་རེད། ས་ལས་རྡུལ་ནས་མེད་སྣུམ་འབྱུང་གི་མེད་པ་ལྟར་ཆགས་ཀྱི་རེད་བ། འོ་ཐུགས་རྗེ་ཆེ། ད་དགག་ཆོས་པ་རྣམས་ཀྱི་གཏམ་བཤད་ལ་མ་གཅིག་བལྟས་པ་ཡིན་པ་ཡིན་ན། ད་ཁ་ལག་ཡིན་ཟེར་ན་ཚྭ་མི་འདུག་རེད་བ་ལ། ཆང་ཡིན་ཟེར་ན་བྲོ་བ་མི་འདུག་གཏམ་བཤད་ཡིན་ཟེར་ན་རྒྱུ་མཚན་རིགས་པ་དང་འབྱུང་ཁུངས་གང་ཡང་མི་འདུག་ཅེས་ནས་ཞུ་ཡ་ཡིན་ལ། ད་ལྟ། ད་གིན་འདི་དགག་ཆོས་པ་གཅིག་གིས་གསུངས་གནང་སོང་། ག་རེ་ཟེར། ད་ལྟ་འདི། ང་ཚོ་ག་རེ་ཟེར། འདི་སྒྲུབ་ཆོས་པ་གཅིག་གིས་ག་རེ་ཟེར། སངས་རྒྱས་ཀྱི་བཀའ་འདི་ཁས་ལེན་གྱི་རེད་ལེན་མ་རེད། ཁོང་གིས་འདི་གསུང་གི་ཡོད་མ་རེད་ད་ལ། ཁོང་གིས་ག་རེ་གསུང་གི་ཡོད་རེད་ཟེར་དུས་ཙམ་པ་ལ། དཔེར་ན་ང་རང་ཚོ་བཀའ་བརྒྱུད་པ་ལ་ར། བཀའ་བརྒྱུད་པ་ར། བཀའ་བརྒྱུད་པའི་གི་ལུང་ཞིག་དགེ་ལུགས་པ་ལ་དྲངས་པ་ཡིན་ན་ཁོང་ཚོ་གིས་འདི་ཁས་ལེན་གྱི་རེད་པས་ཟེར། འདི་སྐད་ཆ་ཅིག་འདྲི་གི་ཡོད་རེད་ཅེས་ནས་ཞུ་ཡ་ཡིན་ར། ཨ་ནི་གཅིག་ག་རེ་གསུངས་གནང་སོང་ཟེར་དུས་ཙམ་པ་ལ། ལུང་དང་བསྟན་པའི། ལུང་དང་རྟོགས་པའི་བདག་ཉིད་དོ་ལབ་དུས་ཙམ་པ་ལ། ལུང་གི་རྟོགས་པ། ལུང་གི་བསྟན་པ་འདི། སངས་རྒྱས་ཀྱིས་ལུང་གི་བསྟན་པ་ཅིག་གསུངས་ཡོད་དུས་ཙམ་པ་ལ། ལུང་གི་བསྟན་པ་ཡིན་དུས་ཙམ་པ་ལ་ལུང་འདི་གལ་ཆེན་པོ་རེད་ཅེས་གསུངས་ཀྱི་འདུག་ལུང་གི་བསྟན་པ་འདི་ལ་ཐོས་བསམ་བྱེད་པའི་སྒོ་ནས་འདི་ལུང་གི་བསྟན་པ་འདི་འཛིན་དགོས་ཀྱི་ཡོད་རེད་མ་གཏོགས། ལུང་འདི་དྲངས་དྲངས་བྱེད་ཡ་དང་། ཨ་ནི་གཞན་པ་ལ་དྲངས་དྲངས་བྱེད་པ་ཙམ་གྱིས་ཨ་ནི་ལུང་གི་བསྟན་པ་འདི་འཛིན་ཡ་མ་རེད། ཐོས་བསམ་བྱེད་ཡོང་དུས་ཙམ་པ་ལ་འདི་ལ་དཔྱད་པ་འཇུག་དགོས་རེད། རྒྱུ་མཚན་རིགས་པ་ཅིག་ལ་བརྟེན་པའི་སྒོ་ནས་ལུང་གི་བསྟན་པ་འདི་དར་ཁྱབ་བཏང་དགོས་རེད་མ་གཏོགས་ཅིག་གིས་ཨ་ནི་ལུང་འདི་བློ་ལ་འཇུག་འདི་གཞན་པ་ལ་དྲངས། འདི་རང་ལས་ལ་དྲངས། འདུག་བྱས་ནས་དེ་ནི་ཨ་ནི་ལུང་གི་བསྟན་པ་འདི་དར་འཕེལ། ག་ས་ཁྱབ་སྤེལ་བཏང་ཡ་མ་རེད་བ་ཟེར་བ། འདི་གཅིག་ཞུ་ཡ་རེད་བ། ད་དུང་གཅིག་ག་རེ་གསུང་གི་འདུག་ཟེར་བ་ལ། ལུང་གི་ཚད་མ་ཟེར་མཁན་ཅིག་ཡོད་རེད་ཟེར། འདི་ག་རེ་གསུངས་ན་རྒྱུ་མཚན་རིགས་པ་གང་ལ་མ་བརྟེན་གྱི་མ་རེད་ཟེར་འདི་གསུང་གི་ཡོད་རེད་བ། ད་འདི་ལྟར་བ་ཆོས་མ་གོ་བའི་གི་ཨམ་ཅོག་སྤུ་ཟིང་ཟིང་ཟེར་གྱི་འདྲ་བོ་གཅིག་པ་ཆགས་བསྡད་ཀྱི་ཡོད་རེད་དེ། འདི་ཆོས་ཨམ་ཅོག་ལ་ཆོས་མ་གོ་བ་རང་རེད་དེ། ག་རེ་རེད་ཟེར་བ་ལ་ལུང་གི་ཚད་མ་ཁོ་རང་ལ་ཡང་དཔྱད་པ་འགྲོ་དགོས་རེད་ད། དཔྱད་པ་འགྲོ་དགོས་རེད། དཔྱད་པ་ག་རེ་འགྲོ་གི་ཡོད་རེད་ཟེར་བ་ལ་ལུང་གིས་ཟིན་པ་ཡིན་མིན་ལྟ་ཡས་དེ་ལུང་གིས་ཟིན་པ་ཡིན་མིན་ཟེར་དུས་ཙམ་པ་ལ་ཡང་། དེ་ལ་དཔྱད་གསུམ་དག་པའི་གི་ལུང་ཡིན། ར། དཔྱད་པ་གསུམ་གྱིས་དག་དགོས་ཀྱི་ཡོད་རེད། འདི་ཅིག་ཞུ་ཡས། ད་འདི་དགག་པའི་གི་ཚུལ་དུ་མ་ཞུ་ཡས་ར། ད་ང་རང་གིས་ཞུ་ཡས་ཅིག་ཡོད་རེད་ད། ད་མང་ཞུ་ཡས་ད་མང་པོ་ཡོད་རེད། དེ་ཡིན་ན་ད་ཁོང་ཚོ་ལ་དང་པོ་དགག་པ་རྒྱག་ཡོང་དུས་ཙམ་པ་ལ། འདི་ཆགས་བསྡད་ཡོད་ར། ད་འདི་ཡིན་དུས་ཙམ་པ་ལ་ཟེར་བ། ང་རང་ཚོ་འཚོ་བའི་ཁྲོད་ལ་ཡང་གཅིག་ལྟོས་དང་ཟེར་བ། རྒྱུ་མཚན་རིག་པ་ཞིག་ལ་བརྟེན་པའི་གི་གནད་དོན་ཞིག་ཡིན་པ་ཡིན་ན་རོ། དེ་ལ་ཆ་འཇོག་ཡང་བྱེད་ཐུབ་ཀྱི་ཡོད་རེད། དེ་ལ་ཡིད་ཆེས་ཡང་བྱེད་ཐུབ་ཀྱི་ཡོད་རེད། དེ་མ་ཡིན་པ་རྒྱུ་མཚན་རིག་པ་ཞིག་ལ་མ་བརྟེན་པ་ཁོང་གིས་དེ་ནི་འདྲ་བོ་གསུང་གི་འདུག་དེས་དེ་ནི་འདྲ་བོ་གསུང་གི་འདུག་ཅེས་ནས་དེ་བྱས་པ་ཡིན་ན་དེ་ལ་ཆ་འཇོག་ཡང་བྱེད་ཐུབ་ཀྱི་མ་རེད། ཡིད་ཆེས་ཡང་བྱེད་ཐུབ་ཀྱི་ཡོད་མ་རེད། ལྷག་པར་དུ་ཁྱེད་རང་གིས་ཁོང་གིས་གསུངས་པ་དེ་ལ་བདེན་པ་ག་འདྲ་བྱས་ནས་བཟུང་ཐུབ་ཀྱི་འདུག་ཅེས་ནས་སྐད་ཆ་དྲིས་ཡོང་སོང་བ་ཡིན་ན། ང་ཁོང་ལ་དད་པ་ཡོད་རེད་ལབ་ཡ་མ་གཏོགས་གཞན་པ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཀུན་མཁྱེན་རྒྱལ་བ་མི་བསྐྱོད་རྡོ་རྗེ་རང་རྣམ། ཀུན་མཁྱེན་རྒྱལ་བ་མི་བསྐྱོད་རྡོ་རྗེ་གི་རང་རྣམ་བདག་མེད་མའི་གི་ནང་ལོགས་ལ། གཟུགས་གསུང་རབ་དེ་ལ་མཉམ་བཞག་ནས། གཟུགས་གསུང་རབ་དེ་ལ་མཉམ་བཞག་ནས། དྲང་ངེས་སོ་སོར་འབྱེད་པའི་ཤེས་རབ་ཀྱིས། ཅལ་སྒྲོགས་རྗེས་སུ་འཇུག་པ་མི་བྱེད་པར། ངེས་བརྟན་དམ་པ་ཆེ་དེ་གསོལ་བ་འདེབས་ཅེས་གསུངས་པ་ནང་བཞིན་གྱི། ཁྱེད་རང་ཚོ་ཡང་ཅལ་སྒྲོགས་ཀྱི་རྗེས་སུ་རྒྱུག་བསྡད་པ་མ་ཡིན་པར་ཀུན་མཁྱེན་རྒྱལ་བ་མི་བསྐྱོད་རྡོ་རྗེ་ནང་བཞིན་གྱི་རིགས་པའི་གི་རྗེས་སུ་འབྲང་ཡས་དེ་གལ་ཆེན་པོ་རེད་ཅེས་ནས་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ལུང་ལས་གལ་ཆེན་པོ་རང་རེད་ཡ་རེད་ལ། ང་རང་ཚོ་སྒྲུབ་ཡ་དེ་རང་སྒྲུབ་ཀྱི་ཡིན་ཟེར་ཞུ་ཡ་ཡིན། ལགས་སོ་ལགས། འགོ་བཙུགས་རོགས་གནང་། ཨོ་ཡ། ད་ཕལ་ཆེར་སྒྲུབ་ཕྱོགས་པ་རྣམ་པ་ཚོ་གི་བསྟན་པ་དེ་ཚན་རིག་པ་ཡིན་གྱི་རོ། ཚན་རིག་པ་གིས་གཅིག་གཅིག་གཉིས་གཉིས་གསུང་གི་འདུག་སོང་བ་འདི་བྱས་ནས་རིག་པ་གལ་ཆེན་པོ་རེད་འདུག་ལབ་ན་དེ་རྩ་བ་རྒྱུད་ནས་འགྲིག་གི་ཡོད་མ་རེད་རོ་བ། ང་རང་ཚོ་ས་ཚང་གྲྭ་པ་ཡིན་པ་མ་ཟད་ཐོག་མ་ལ་ང་རང་ཚོ་ནང་པ་སངས་རྒྱས་པ་ཆགས་བསྡད་ཀྱི་ཡོད་རེད་བ། ནང་པ་སངས་རྒྱས་པ་ལ་ང་རང་ཚོ་ལུང་འདི་ག་ཚོད་ཀྱི་གལ་ཆེན་པོ་ཡིན་པ་འདི་རྒྱུ་མཚན་དང་རྒྱབ་རྟེན་གྱི་སྒོ་ནས་བཤད་ཀྱི་ཡིན། དེ་ཡང་ག་རེ་རེད་ཟེར་ན། ང་རང་ཚོ་ལ་ནང་པ་སངས་རྒྱས་པ་ལ་ཐོག་མར་ང་རང་ཚོ་ལ་ཐོབ་བྱ་མཐར་ཐུག་དེ་ང་རང་ཚོ་གི་རྣམ་མཁྱེན་མངོན་དུ་བྱེད་པ་དེ་ཆགས་བསྡད་ཡོད་རེད་བ། དེ་ནས་གནས་སྐབས་ལ་བསམ་བློ་བཏང་བ་ཡིན་ན་ང་རང་ཚོ་གི་ཐར་པ་མངོན་དུ་བྱེད་པ་དེ་ཆགས་བསྡད་ཡོད་རེད་བ། གལ་སྲིད་ཁྱོད་རྣམ་པ་ཚོ་གིས་རིག་པ་དེ་གལ་ཆེན་པོ་རེད་ལབ་པ་ཡིན་ན། རེད་བ། དེ་ནས་གྲོགས་ཀྱི་རིག་པ་ལ་བརྟེན་ནས་རྣམ་མཁྱེན་མངོན་དུ་བྱེད་ཡ་ད་ཕར་བཞག་ཞོར་བསམ་བློ་ཁོ་རང་མ་བཏང་། དང་པོ་ཁྱོད་རང་ཚོ་ཐར་པ་མངོན་དུ་བྱེད་ནུས་ས་རེད་བས། དེ་ནས་གྲོགས་ཀྱི་རིག་པ་ལ་བརྟེན་ནས། དེ་ནས་གྲོགས་ང་ཚོ་ཤེས་བྱ་ལ་སྲིད་ཀྱི་མ་རེད་བ། དེ་ནས་གྲོགས་ཁྱོད་ཚོ་ལ་མཚན་གཞི་ཞིག་བཞག་ཡ་ཡོད་བས། ཚེ་གཅིག་ལུས་གཅིག་ལ་ཚེ་གཅིག་ལུས་གཅིག་ཕར་བཞག་ཞོག་བསྐལ་པ་གྲངས་མེད་གསུམ་ལ་རིག་པ་རྐྱང་རྐྱང་བཏང་ནས་ང་འདི་གར་ས་འཁོར་བ་ལས་བྲལ་སོང་ལབ་ཡ་གི་མཚན་གཞི་ཞིག་བཞག་ཡ་ཡོད་བས། ཕལ་ཆེར་ཡོད་མ་རེད། འདི་ང་རང་ཚོ་ནང་པ་ལ་རེད་བ། འོ་འདི་གཅིག་བྱས། དེ་ནས་ང་རང་ཚོ་རྗེ་བཙུན་བྱམས་པ་མགོན་པོ་གིས་མཛད་གནང་བའི་གི་ད་ལྟ་རྒྱུད་བླ་མ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། རང་བྱུང་རྣམས་ཀྱི་དོན་དམ་དེ། བདེན་པ་གཉིས་ཀྱིས་རྟོགས་བྱ་ཡིན་གསུངས་ཡོད་རེད་བ། དོན་དམ་གྱི་དོན་ཐམས་ཅད་རྟོགས་པར་བྱེད་པ་ལ་ང་རང་ཚོ་ཡིན་གཅིག་མིན་གཅིག་དད་པའི་གི་སྒོ་ནས་རྟོགས་དགོས་རེད། དད་པའི་གི་སྒོ་ནས་རྟོགས་དགོས་རེད། ག་རེ་བྱས་ནས་གསུངས་ཡོད་རེད་ཟེར་ན། དད་པའི་གི་སྒོ་ནས་རྟོགས་བྱ་ཐམས་ཅད་ང་རང་ཚོ་ལུང་ཆགས་བསྡད་ཡོད་རེད། རིགས་པ་ཆགས་ཀྱི་ཡོད་མ་རེད། རེད་བ། ང་རང་ཚོ་ལུང་ཞེས་པ་དེ་ང་རང་ཚོ་ཚད་མ་ནང་ལ་གསུངས་པ་ནང་བཞིན་དུ་ང་རང་ཚོ་ལ་དཔྱད་གསུམ་དག་པ་ལ། དཔྱད་པ་གསུམ་ལ་གནོད་པ་མེད་པ་ཅིག་དགོས་ཀྱི་ཡོད་རེད་བ། ལུང་ཞེས་པ་དེ། འོ་དེ་ཡིན་དུས་ང་རང་ཚོ་གནས་སྐབས་ཙམ་ལ་འགྲིག་གི་རེད། དངོས་པོ་ཀ་བ་བུམ་པ་ལ་སོགས་པ་དངོས་པོ་ཡིན་མིན་ཞེས་པ་འདྲ་བོ་དང་རེད་བ། མི་རྟག་པ་ཡིན་མིན་ཞེས་པ་འདྲ་བོ་དང་ཁྱོད་ཚོ་གནས་སྐབས་ཙམ་ལ་རིགས་པ་གིས་སྒྲུབ་ཐུབ་ཀྱི་རེད། ཡིན་ན་ཡང་ང་རང་ཚོ་དངོས་པོའི་གནས་ཚུལ་གྱི་དོན་ལ་བསམ་བློ་བཏང་དགོས་ཀྱི་རེད་བ། ད་ལྟ། དངོས་པོའི་གནས་ཚུལ་གྱི་དོན་ལ་དུ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་རང་ཚོ་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ། སྐྱེ་བ་སྔ་ཕྱི། དོན་དམ་བདེན་པའི་གི་དོན། འོ་དེ་ཚོ་རྟོགས་པར་བྱེད་པ་ལ་ང་རང་ཚོ་ངེས་པར་དུ་ལུང་གཅིག་ལ་བརྟེན་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་གསུང་རབ་ཟེར་ན་མི་འདུག་སངས་རྒྱས་ཀྱི་ལུང་། དེ་ནས་མཁས་པ་མཁས་དབང་རྣམ་པ་ཚོ་གི་གསུང་། འོ་དེ་ཚོ་ལ་ལྟོས་དགོས་ཀྱི་ཡོད་རེད་མ་གཏོགས་པས་ང་རང་ཚོ་དེ་ག་རིགས་པ་གིས་ང་རང་གི་ལས་རྒྱུ་འབྲས་ཀྱི་དོན་འདི་ང་ཡི་རིགས་པ་བཏང་ནས་རྟོགས་སོང་ལབ་ན་དེ་རྩ་བ་རྒྱུད་ནས་འགྲིག་ཡ་ཁོ་རང་མེད་རེད། ང་རང་ཚོ་རེད་བ། དེ་ཡིན་དུས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་གནང་བ་གི་དབུ་མ་རྩ་བ་ཤེས་རབ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཐ་སྙད་ལ་ནི་མི་བརྟེན་པར། དམ་པའི་དོན་ནི་སྟོན་མི་ནུས། དམ་པའི་དོན་ནི་མ་རྟོགས་པར། མྱ་ངན་འདས་པ་ཐོབ་མི་སྲིད་གསུངས་པ་ནང་བཞིན་དུ་ང་རང་ཚོ་དམ་པའི་གི་དོན་དམ་པའི་གི་གནས་ཚུལ་གྱི་དོན་འདི་མ་རྟོགས་པ་ཡིན་ན་ང་རང་ཚོ་མྱང་འདས་མངོན་དུ་བྱེད་ནུས་ཡ་དེ་ཧ་ཅང་གི་དཀའ་ལས་ཁག་པོ་རེད། འོ་དེ་ནས་འགྲོ་བ་གི་རྒྱུ་མཚན་ལ་བརྟེན་ནས་ལུང་འདི་རིགས་པ་ལས་ཀྱང་རྦད་ཁོ་རང་གལ་ཆེན་པོ་རེད་འདུག་འོ་ལགས་སོ། ཐུགས་རྗེ་ཆེ། འགོ་ཚུགས་རོགས་གནང་། ལགས་སོ། དེ་ནས་ལུང་ལས་རིགས་པ་གལ་ཆེན་པོ་ཡིན་པ་དེ་དེ་ནས་སྨྲ་དགོས་མ་རེད། འོན་ཀྱང་དེ་ནས་ད་ལྟ་དེ་ངེད་ཀྱི་རིགས་པ་དེ་གལ་ཆེན་པོ་ཡིན་པ་རྣམ་པ་གཉིས་ཀྱི་སྒོ་ནས་མར་སྒྲུབ་ན་བསམས་སོང་། དང་པོ་དེ་འཇིག་རྟེན་མི་ཆོས་སྒྲུབ་པ་ལ་རིགས་པ་གལ་ཆེན་པོ་ཡིན་པ་དེ་རེད། དེ་ཡིན་ཚུལ་ག་འདྲ་རེད་ཟེར་ན། ཚན་རིག་སོགས་ར་རྒྱལ་སྤྱི་དང་མཐུན་པའི་ལས་དོན་གལ་ཆེན་ཞིག་སྒྲུབ་པ་ལ་རི་བོང་ཅལ་སྒྲོག་གམ་ལུང་གིས་ཕན་ཐོགས་ཀྱི་མེད་པ་དེ་ཚང་མས་མཁྱེན་གསལ་ལྟར་རེད་ར། མ་གཞི་ནས་ལས་རྒྱུན་དུ་སྤྱི་ཚོགས་ཁྲོད་ལ་རྙོག་དྲ་ལངས་དགོས་དོན་དང་ཕན་ཚུན་བར་གྱི་འབྲེལ་ལམ་བཟང་པོ་དེ་ཉིན་རེ་ཉིན་རེ་བཞིན་དུ་ཐག་རིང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 ་འགྲོ་དགོས་འདི་ནི་རྒྱུ་མཚན་ག་བ་ལ་ཐུག་གི་རེད་ཟེར་ན། རྒྱུ་མཚན་ནམ་རིགས་པ་ག་གེ་མོ་ཧ་མི་གོ་བ། གཞན་གྱི་བཤད་སྲོལ་ལམ་ལུང་ཙམ་ལ་མགོ་རྨོངས་ནས་བྱུང་བསྡད་ཀྱི་ཡོད་པ་དེ་དེ་ཚང་མས་མཁྱེན་གསལ་ལྟར་བ། དེ་ལ་ངས་འགྲེལ་བཤད་རྒྱབ་དགོས་ཀྱི་ཨེ་ཡོད་ན་བསམ་གྱི་རེད་བ། འདུག་སེ་རེད། དེ་ནས་གཉིས་པ་དེ་དམ་པའི་ལྷ་ཆོས་བྱེད་པ་ལ་རིགས་པ་གལ་ཆེན་པོ་ཡིན་པ་དེ། དེ་དམ་པའི་ལྷ་ཆོས་བྱེད་པ་ལ་རིགས་པ་གལ་ཆེན་པོ་ཡིན་པ་དེ་ངས་བཤད་ཀྱི་ཡོད་མ་རེད་ད། ཁྱེད་རང་ཚོ་ཡ་རྒྱན་ག་སྒང་ལ་ཅིག་གཟིགས་དང་། ལྟ་བ་ཐམས་ཅད་སྤང་བའི་ཕྱིར་དམ་པའི་ཆོས་ཟེར་དོ། དམ་པའི་ཆོས་ནི་སྟོན་མཛད་པ། མདོར་བསྡུ་ན་དམ་པའི་ཆོས་ཟེར་གྱི་དེ་ལྟ་བ་ཐམས་ཅད་སྤང་བར་བྱེད་མཁན་དེ་རེད་དོ། ལྟ་བ་ཐམས་ཅད་སྤང་བར་བྱེད་པ་ལ་ལུང་གིས་ཕན་ཐོགས་ཀྱི་འདུག་དང་མི་འདུག་ཟེར་ཡ་དེ། ཕ། མིག་ཕྱི་ལྟ་མ་ལྟ་བ་བྱས་ནང་ལྟ་ལ་ཞིག་ལྟོས་དང་ར་བ། ང་རང་ཚོ་ལ་ཕལ་ཆེར་བཤད་གྲྭ་བ་ཞིག་ཡིན་དུས་ཙམ་པ་ལ་ལུང་གི་ཕལ་ཆེར་ལུང་རྒྱུན་མེད། གཞུང་བཀའ་པོད་ལྔ་ཡི་ལུང་རྒྱུན་མེད་པ་ཅིག་ཕལ་ཆེར་ཡོད་ས་མ་རེད། ཚང་མ་ལ་ལུང་རྒྱུན་ཡོད་ས་ར་མ་རེད། བཤད་གྲྭ་བ་ཡིན་པའི་ཕྱིར་ར་བ། ཡིན་ནའི་ལས། ད་དེ་ལ་ཆོས་ལ་ངེས་པ་རྙེད་ཀྱི་འདུག་ཨེ། མ་རྙེད་པའི་རྒྱུ་མཚན་ག་རེ། ང་རང་ཚོ་རིགས་པ་ལ་བསམ་བློ་ཁོ་རང་གཏོང་གི་ཡོད་མ་རེད། རྒྱུན་དུ་ལུང་རྐྱང་པའི་ཅིག་ལ་མགོ་རྨོངས་འགྲོ་དུས་དེ་ནས་འདི་མ་རྙེད་པའི་རྒྱུ་མཚན་ཁོ་རང་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་དམ་པའི་ཆོས་དེ་མཐའ་གཅིག་ཏུ་རིགས་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་དེ་ཡང་རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བཤད་ཀྱང་གོ་བར་མི་ནུས་ན། མི་སྨྲ་ནགས་ནང་ཉིད་དུ་གནས་པར་འགྱུར་ཟེར་ད། གལ་སྲིད་སངས་རྒྱས་ཀྱིས་ཆོས་པའི་ལུང་འདི་ཆ་ཡིན་ན། སངས་རྒྱས་ཀྱིས་བཤད་ན་མ་གོ་དགོས་ཡ་ཅིག་ར། རྒྱུ་མཚན་གང་ཡིན་ཟེར་ན། གསུང་གཅིག་ཉིད་དུ་གསུངས་ན་ཡང་། རྣམ་པ་དུ་མ་གོ་བ་ཡིན་ཟེར་བ། སངས་རྒྱས་ཀྱི་ལུང་ཟེར་དེ་དེ་འདྲ་ར། ཡིན་ན་ཡང་གདུལ་བྱ་གིས་གོ་གི་མི་འདུག་རྒྱུ་མཚན་གང་ཡིན་ཟེར་ན་ལུང་གི་ཆ་མ་ཡིན་ཙང་རེད། རིགས་པའི་ཆ་དེ་ལས་སླ་པོ་ཞིག་གོ་ཐུབ་ཡ་མེད་པ་མ་རེད། དེ་ཡིན་དུས་སངས་རྒྱས་ཀྱི་གསུང་དེ་རིགས་པ་ཉག་གཅིག་རེད། དེ་མིན་གོང་གི་དེ་ནས་ཆོས་གྲོགས་རྣམ་པ་ལ་ལས་ཀྱི་དེ་ནས་རིགས་པ་ཙམ་ལ་བརྟེན་ནས་སངས་རྒྱས་ཡོད་སུ་ཡོད་རེད་ཟེར་ན། དེ་འདྲ་བྱེད་མི་ཡོད་ན་རེ་བ་འདུག་ཨ། ཁོང་རང་རང་གིས་གསུངས་པ། ལུང་བླ་ན་མེད་ན་སྡེ་སྣོད་གསུམ་དེ་རེད་མ་རེད། དེ་ནས་ཁོང་གིས་ཁོང་རང་གི་ཞལ་ནས་གསུངས་དང་། ཆོས་འདུལ་བ་མདོ་སྡེ་ངས་མི་ཤེས་རེད་བ། ཤེས་ཀྱི་མེད་ཟེར་གྱི་འདུག་ལུང་གི་ཆ་དེ་ཤེས་ཀྱི་མེད། ཡིན་ནའི་རང་སེམས་གྱོང་པོ་འདུལ་བའི་འདུལ་བ་ཅིག་ཡོད་ཟེར་གྱི་འདུག་འདི་གང་རེད་ད། རིགས་པའི་ཆ་དེ་ཡིན་པ་ཐག་ཆོད་པ་ར། དེ་ཡིན་དུས་རིགས་པ་དེ་རྣམ་པ་ཀུན་ནས་ཁོ་རང་གལ་ཆེན་པོ་ཡིན་ཟེར་ནས་ཞུ་ཡ་ཡིན། ལགས་སོ། ད་ནི་སྒྲུབ་ཕྱོགས་པ་རྣམས་ཀྱིས་ལུང་ལས་རིགས་པ་གལ་ཆེན་པོ་ཡིན་པ་དེ་ཨ་ནི་བཤད་གནང་སོང་། དེ་ཡིན་ན་ཡང་ད་ཁོ་རྣམ་པ་ཚོ་གིས་ད་ཤུགས་ལ་ག་རེ་བསྟན་གྱི་འདུག་ཟེར་ན། ལུང་ལས་ཀྱང་ག་རེ། རིགས་པ་དེ་གལ་ཆེན་པོ་མ་ཡིན་པ་དེ་ཤུགས་ལ་ཁོང་རྣམ་པ་ཚོས་ཀྱིས་རང་བསྟན་གྱི་འདུག་གང་ཡིན་ཟེར་ན་ཁོང་རྣམ་པ་བཞི་ག་གིས་ལུང་དྲངས་སོང་རེད་མ་རེད། དེ་འདྲ་ཡིན་དུས་ད་ཤུགས་ལ་ང་ཚོ་དགོས་ཡ་དེ་ག་རེ་ཟེར་ན་ལུང་གལ་ཆེན་པོ་ཡིན་པ་དེ་ང་ཚོ་ཧ་གོ་ཐུབ་ཀྱི་འདུག་འོ་དེ་རེད་གཅིག་ཟེར་བ། ཨ་ནི་ད་ལྟ་ང་རང་ཚོ་ད་ཡང་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་ང་རང་ཚོ་གི་ད་ནང་པ་སངས་རྒྱས་པའི་ཆོས་དེ་ག་འདྲ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ད་ད་གིན་གསུངས་གནང་སོང་བ་ཆོས་གཅིག་ད་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཀྱི་ཆོས་རེད། དེ་འདྲས་གསུངས་གནང་སོང་། འོ། ད་སངས་རྒྱས་ཀྱི་ཆོས་དེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཀྱི་ཆོས་ཡིན་དུས་ད་འདི་ཟབ་ཞི་སྤྲོས་བྲལ་གྱི་ཆོས་ལབ་ཡོང་དུས་ཤིན་ཏུ་ལྐོག་གྱུར་གྱི་ཆོས་ཆགས་བསྡད་ཡོད་ར། ཤིན་ཏུ་ལྐོག་གྱུར་གྱི་ཆོས་དེ་ལུང་ལ་མ་བརྟེན་པར་རིགས་པ་རྐྱང་པས་རྟོགས་ཐུབ་ཀྱི་རེད་ལབ་ན་དེ་རྩ་བ་ཉིད་ནས་རྟོགས་ཐུབ་ཀྱི་ཡོད་མ་རེད། དེ་དཔེར་ན་ད་ཤིན་ཏུ་ལྐོག་གྱུར་གྱི་ཆོས་དེ་ད་ལུང་མེད་པ། རིགས་པ་རྐྱང་པ་གིས་རྟོགས་ཐུབ་ཀྱི་རེད་ལབ་ན་དེ་ག་འདྲས་ཅིག་ཆགས་ཀྱི་ཡོད་རེད་ཟེར་ན། དཔེར་ན། མིག་མེད་པ་ལོང་བ་ཞིག་གིས་རེད་བ། མིག་མེད་ལོང་བ་ཞིག་གིས་ཉི་མའི་འོད་ཚོར་བ་ནང་བཞིན་ཆགས་བསྡད་ཡོད་རེད། མིག་མེད་ལོང་བས་ཉི་མའི་འོད་དེ་རེད་བ། ཚེ་རབས་ནས་ཚེ་རབས་བཙལ་ཀྱང་ཁོ་རང་གིས་རྙེད་ཐུབ་ཀྱི་རེད་པས་ལབ་ན། དེ་རྙེད་ཐུབ་ཀྱི་ཡོད་མ་རེད་བ། དེ་ག་ནང་བཞིན་གྱི་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་ལྟ་རིགས་པ་གལ་ཆེན་པོ་རེད། རིགས་པ་གལ་ཆེན་པོ་རེད་ཟེར་མཁན་དེ་ད་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན་མིག་མེད་ལོང་བའི་གང་ཟག་ནང་བཞིན་ཆགས་ཀྱི་ཡོད་རེད་ད། ད་ལྟ་ལུང་མིག་ལྟ་བུ་དེ་མེད་ན་སངས་རྒྱས་ཀྱི་ཆོས་དེ་ང་ཚོ་རྟོགས་ཐུབ་ཀྱི་ཡོད་མ་རེད། དེ་ཐག་ཆོད་རེད་རོ། གཅིག་བྱས། ཨ་ནི་གཉིས་པ་དེ་ལ་ད་ཆོས་རོགས་གཅིག་གིས་ག་རེ་གསུངས་སོང་ཟེར་ན་རོ། ད་སངས་རྒྱས་ཀྱིས། དགེ་སློང་དག་གམ་ཁྱེད་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བར་མགུ་ཕྱིར་མིན། ཞེས་གསུངས་འདུག་དེ་ལ་བརྟེན་ནས་ང་ཚོ་ག་རེ་ཧ་གོ་གི་འདུག་ཟེར་ན། རིགས་པ་དེ་གལ་ཆེན་པོ་ཡིན་པ་ཧ་གོ་གི་འདུག་དེ་འདྲས་གསུངས་གནང་གི་འདུག་འདི་རྩ་བ་ཉིད་ནས་དེ་འདྲས་ཆགས་ཀྱི་ཡོད་མ་རེད། ང་ར་ད་མདོར་ན་འདི་སངས་རྒྱས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བར་མགུ་ཕྱིར་མིན། ཞེས་གསུངས་ཡོང་དུས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་སོ་སོའི་རྒྱུད་ལ་སྦྱར་དང་ཉམས་ལེན་བྱས་དང་ཨ་ནི་དེ་རྗེས་ལ་ཧ་གོ་འགྲོ་གི་རེད། དེ་འདྲས་གསུངས་པ་རེད་མ་གཏོགས་ད་སངས་རྒྱས་ཀྱི་ཆོས་དེ་ཕར་བཞག་ཨ་ནི་རྒྱུ་མཚན་དང་རྟགས་དང་གཏན་ཚིགས་ལ་སོགས་པ་མང་པོ་བཀོད་ནས་བསམ་བློ་བཏང་སྟེ་དེ་འདྲས་གསུངས་མ་རེད། དེ་འདྲས་གསུངས་དེ་འདྲས་རྒྱུ་མཚན་དང་གཏན་ཚིགས་ལ་སོགས་པ་རྐྱང་པ་གིས་ང་ཚོ་བསམ་བློ་བཏང་ནས་དེ་ནས་སོ་སོའི་རྒྱུད་ལ་སངས་རྒྱས་ཀྱི་ཆོས་དེ་རྟོགས་ཐུབ་ཀྱི་ཡོད་ན་ད་ང་ཚོ་ཚང་མ་ད་ལྟ་ཚང་མའི་རྒྱུད་ལ་ང་ཚོ་བྱམས་པ་དང་སྙིང་རྗེ་ལ་སོགས་པ་དུ་མ་ཚང་མའི་རྒྱུད་ལ་ད་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་སྐྱེ་སྲིད་ཀྱི་རེད་བ། གང་ཡིན་ཟེར་ན་ང་ཚོ་རྟག་པར་ཞིག་ལོ་12་13་ཆགས་ཚར་རེད། ད་དང་པོར་རྟགས་གསལ་བཏང་རིགས་པ་རྐྱང་པ་བཏང་ནས་བསྡད་བསྡད་ཀྱི་ཡོད་རེད་བ། དེ་ང་ཚོ་ག་རེ་འགྲིག་གི་ཡོད་མ་རེད་ཟེར་ན་དཔྱད་སྟངས་དེ་འགྲིག་གི་ཡོད་མ་རེད། མདོར་ན། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལབ་ན་དཔེར་ན་གསེར་དེ་དཔྱད་དགོས་ན། ག་འདྲ་བྱས་ནས་དཔྱད་དགོས་རེད་ཟེར་ན་ཕར་འགྲོ། སེལ་དགོས་རེད་བ། སེལ་དེ་ཕར་བཞག་ཨ་ནི་ཚུར་བསྡད་ནས་ད་རྒྱུ་མཚན་དང་རིགས་པ་དང་རྟགས་དང་གཏན་ཚིགས་ལ་སོགས་པ་བཀོད་ནས་བསྡད་ན་འོ་དེ་གསེར་རེད་འདུག་ལབ་ནས་ཧ་གོ་ཐུབ་ཀྱི་རེད་པས། སངས་རྒྱས་ཀྱི་ཆོས་ད་དཔེ་མི་སྲིད་ཟབ་པ་རོ། མདུན་གྱི་གཞི་དེར་ལ་ཡོད་པའི་བྱི་རིལ་གྱི་རོ་གཅིག་ཀྱང་སོ་སོ་གིས་མྱོང་དགོས་ན། དེ་ག་རེ་ལ་བརྟེན་དགོས་རེད་ཟེར་ན། རིགས་པ་ལ་བརྟེན་ནས་རྩ་བ་ཉིད་ནས་རྟོགས་ཐུབ་ཀྱི་ཡོད་མ་རེད། བྱི་རིལ་གྱི་རོ་རྟོགས་ཡག་པར་བྱེད་པ་ལ་སོ་སོ་གིས་མྱོང་ནས་སོ་སོ་གིས་ཟ་དགོས་རེད་བ། འོ་ད་ལགས་སོ། ཐུགས་རྗེ་ཆེ། དེ་ཙམ་ཡིན། ཨ་ནི་སྐོར་ཐེངས་དང་པོ་དེ་ལེགས་པར་གྲུབ་ནས། སྐོར་ཐེངས་གཉིས་པ། སྐོར་ཐེངས་གཉིས་པ་དེ་སྒྲུབ་ཚོགས་ནས་དབུ་འཛུགས་ཏེ། མི་རེ་རེ་ལ་སྐར་མ་1་1་གི་དུས་ཚོད་དེ། ལགས་སོ། དེ་ནི་གོང་དུ་ཆོས་གྲོགས་རྣམ་པས་ལུང་འདི་གལ་ཆེན་པོ་རེད། རྒྱུ་མཚན་གང་ཡིན་ཟེར་ན། ང་ཚོས་སྒྲུབ་ཕྱོགས་རྣམ་པ་བཞིའི་ལུང་དྲངས་སོང་ཟེར་གྱི་འདུག་དེ་ཁྱེད་རྣམ་པ་སྐྱོན་དང་ཤོས་དེ་ག་བ་ལ་ཤོར་རེད་ཟེར་ན། ཁྱེད་རྣམ་པས་རིགས་པའི་དབྱེ་བ་བཤད་དུས་ཙམ་པ་ལ་དབྱེ་བ་དེ་ཡག་པོ་མ་ཉན་པའི་སྐྱོན་རེད། རྒྱུ་མཚན་གང་ཡིན་ཟེར་ན་རིགས་པའི་དབྱེ་བ་བཤད་པའི་སྐབས་སུ་བྱ་བ་བྱེད་པའི་རིགས་པ། ལྟོས་པའི་རིགས་པ། ཚད་མ་རིགས་པ་བྱས་ནས་གསུངས་འདུག་ཨ། ཚད་མའི་རིགས་པ་དེ་རིགས་པའི་བྱེ་བྲག་རེད་བ་མ་རེད། ཚད་མའི་རིགས་པ་ནང་ལ་ག་རེ་ཡོད་རེད་ཟེར་ན། མངོན་སུམ་གྱི་རིགས་པ། རྗེས་དཔག་རིགས་པ། ལུང་གི་རིགས་པ་བྱས་ནས་བཤད་ཡོད་རེད། དེ་སྐབས་སུ་ད་ལྟ་ང་ཚོ་དྲངས་དེ་ལུང་ཅིག་འདུག་ཨ། ལུང་དེ་རིགས་པའི་ཁོངས་གཏོགས་རེད་ད། གང་ཡིན་ཟེར་ན་ང་ཚོ་རིགས་པའི་བཤད་ཀྱི་ཚད་གར་བཞག་སོང་། རྒྱུ་མཚན་ལ་བཞག་སོང་ཨ། དེ་ནས་ང་ཚོ་འདི་ཡིན་པའི་སྒྲུབ་བྱེད་རྒྱུ་མཚན་དུ་འཁོར་གྱི་ཡོད་རེད་བ། དེ་ཡིན་དུས་དེ་རིགས་པ་ཆགས་ཀྱི་ཡོད་རེད་ཟེར། ལུང་མ་ཡིན་ཟེར། ལགས་སོ། སྒྲུབ་ཕྱོགས་པ་གཅིག་གིས་ག་རེ་གསུངས་སོང་ལབ་ན། ལྟ་བ་ཐམས་ཅད་སྤང་བའི་ཕྱིར། ལྟ་བ་སྤང་བར་བྱེད་པ་ལ་ལུང་གིས་སྤང་ཐུབ་མ་རེད་གསུངས་རེད་བ་ལ། ཨ་ནི་རིགས་པ་དེ་གིས་སྤང་ཐུབ་ཀྱི་རེད། རིགས་པ་དེ་གིས་སྤང་ཐུབ་པ་མ་རེད་ད། རིགས་པ་དེ་གིས་ད་དུང་གྲུབ་མཐའ་དེ་གསར་པ་གསར་པ་བཟོ་དགོས་རེད་ད། ཧ་གོ་སོང་། ད་ལྟ་བ་ཐམས་ཅད་སྤང་བ་ལ་ལུང་དེ་དགོས་རེད་ད། ཧ་གོ་སོང་། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་ག་རེ་དཔེར་ན་རྗེ་བཙུན་མི་ལ་རས་པ། སངས་རྒྱས་ཡ་མ་འདུག་རྗེ་བཙུན་མི་ལ་རས་པ་ཁོང་འདི་རེད་བ། ག་རེ་ཟེར། རིགས་པ་གིས་བརྟག་དཔྱད་གནང་ནས་ཁོ་དེ་ལྟ་བ་ཐམས་ཅད་སྤངས་པ་མ་རེད་ད། ལུང་ལ་བརྟེན་ནས་ཁོང་གིས་བླ་མས་གང་གསུངས་པ་དེ་འདི་ཉམས་སུ་བླངས་པ་ལ་བརྟེན་ནས་རེད་བ། ལུང་ཅི་གསུང་ཚད་མ་འཛིན་ནས་འདི་རེད། ཨ་ནི་གཅིག་གིས་ག་རེ་གསུངས་སོང་ལབ་ན། ད་ལྟ་ག་རེ་ཟེར། ལུང་གི་ཚད་མ་བཤད་ཡ་དེ་དེ་ལ་ཡང་བརྟག་དཔྱད་བཏང་དགོས་ལབ་རེད་བ། འོ་ན་ལུང་གི་ཚད་མ་བཤད་ཡ་དེ་ལུང་རེད་བ། ཁོ་དཔྱད་གསུམ་དག་པ་རེད་བ། ག་འདྲ་ཞིག་བརྟག་དཔྱད་བཏང་ཡ་དེ་དེ་ཡོད་མ་རེད་ད་རེད་བ། ཨ་ནི་ད་དགག་པ་རྒྱབ་པར་བྱེད་པ་ལ་རེད་བ། དམ་པ་དེ་དཔེ་བཞག་ན་རེད་བ། དཔེར་ན་ག་རེ་ཟེར། ད་ལྟ་གསང་སྔགས་རྙིང་མའི་རྒྱུད་ནང་ལ་ག་རེ་གསུངས་ཡོད་ལབ་ན། ལོ་རྒྱུས་དོན་གྱིས་མ་ཤེས་ན། གསང་ཆེན་ངེས་པའི་བཀའ་དེ་ལ། ཡིད་མི་ཆེས་པའི་སྐྱོན་དུ་འགྱུར་གསུངས་རེད། ད་ཁྱེད་རྣམ་པ་ཚོས་ད་དེ་འདྲའི་འདྲ་པོ་དཔེར་ན་ག་ལ་བ་ད་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བཤད་ཡ་དེ་ཉམས་སུ་མ་ལེན། ལོ་རྒྱུས་མ་ཤེས་ན། དེ་ནི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཆོས་དང་གསང་སྔགས་ཆེན་པོ་ཆོས་དེ་ལ་ཡང་ཡིད་མི་ཆེས་པའི་སྐྱོན་དུ་འགྱུར་རེད། ཁྱེད་རྣམ་པ་དེ་འདྲའི་འདྲ་པོ་ཅིག་ཆགས་སྲིད་པ་རེད་ད་རེད་བ། ཁྱེད་རྣམ་པ་ཚོས་ལུང་བཤད་དེ་རིགས་པ་ལས་ཀྱང་དེ་ནི་རྩ་བ་ཆེན་པོ་ཡིད་ཆེས་ཀྱི་མི་འདུག་བ། ད་དངོས་གནས་ཁོ་རང་རེད་བ་ཡ། ཆོས་མ་གོ་བའི་ཨམ་ཅོག་ཆུང་ཆུང་དང་དབང་མ་ཞུས་པའི་མགོ་རིལ་རིལ་རང་རེད་འདུག་ཅེས་ནས་ཞུ་ཡ་ཡིན། ད་ག་རེ་གསུང་གི་འདུག་ཟེར་དུས་ཙམ་པ་ལ། རིགས་པ་ལ་བརྟེན་ནས་ལྟ་བ་ཐམས་ཅད་སྤང་ཐུབ་ཀྱི་མ་རེད་ཟེར་བ། སྤང་ཐུབ་ཀྱི་ཡོད་རེད་དེ། སྤང་ཐུབ་ཀྱི་ཡོད་རེད། དཔེར་ན་ཟེར་བ་རེད་བ། དེ་ཡང་དཔལ་ལྡན་ཟླ་བ་གྲགས་པའི་གིས་ག་རེ་གསུངས་རེད་ཟེར་ན། དབུ་མ་འཇུག་པའི་གི་ནང་ལོགས་ལ་ཟེར་བ། ཉོན་མོངས་སྐྱོན་དག་མ་ལུས་འཇིག་ཚོགས་ལྟ་ལས་བྱུང་བ། བློ་ཡི་སྟོབས་ཀྱིས་བདག་ནི་འདུལ་ཉིད། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར། ཉོན་མོངས་ལ་སོགས་པ་ཐམས་ཅད་འཇིག་ལྟ་ལ་བརྟེན་ནས་སྐྱེ་ཡོད་རེད། འཇིག་ལྟ་དེ་མར་བཀག་པ་ལ་དང་པོ་འཇིག་ལྟ་དེ་གི་ཡུལ་བཀག་དགོས་དུས། ཡུལ་དེ་ག་རེ་རེད་ཟེར་ན་གང་ཟག་གི་བདག་རེད་ཤག་དེ་འགོག་པ་ལ་ཀུན་མཁྱེན་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་བདག་རྒྱུད་གྲུབ་པའི་ཤིང་རྟ་ནང་ལོགས་ལ་དེ་དགག་པའི་རིགས་པ་རྒྱས་པར་བཤད་པ་ཟེར། མདོར་ན་རོ། གང་ཟག་གི་བདག་ཅིག་མར་བཀག་པ་ལ་ཡང་རོ། རིགས་པ་རྒྱས་པར་བཤད་པའི་སྒོ་ནས་མར་བཀག་དགོས་ཀྱི་ཡོད་རེད། ད་རིགས་པ་ལ་བརྟེན་ནས་རོ། ལྟ་བ་ཐམས་ཅད་སྤང་ཐུབ་ཀྱི་མ་རེད་ཟེར་ན་ག་རེ་ཟེར་དགོས་རེད་ད། སྤང་ཐུབ་ཀྱི་ཡོད་རེད་ཟེར། མཐའ་གཅིག་ཏུ་སྤང་ཐུབ་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན་རོ། ཨོ་ལགས་སོ། ད་སྒྲུབ་བྱེད་རྣམ་པ་ཚོས་ཀྱིས་ལུང་ལས་རིགས་པ་གཙོ་ཆེ་བ་ཡིན་པ་དེ་ཞེ་པོ་ཞིག་སྒྲུབ་གནང་སོང་སྟེ། ཡིན་ན་ཡང་། ད་ལྟ་ཕྱི་ལོགས་གསེར་གྱི་བུམ་པ། ནང་ལོགས་དུག་གི་ཆུ་ལབ་པ་ནང་བཞིན་དགོས་ཀྱི་འདུག་ར། ད་ཁྱེད་རྣམ་པ་ཚོས་ཀྱི་ཁས་ལེན་དེ་ལྟར་ཡིན་པ་ཡིན་ན། ད་ཁྱེད་རྣམ་པ་ཚོས་རིགས་པ་ལས་ཡིད་ཆེས་པ་བཏང་ཡས་དང་སྒྲུབ་བྱེད་ཀྱི་གཏན་ཚིགས་ཅིག་བཀོད་ཡ་ཡོད་རེད་པས། ཡོད་མ་རེད་བ། ད་ང་ཚོ་ལུང་ལས་ཡིད་ཆེས་པ་བཏང་ཡས་སྒྲུབ་བྱེད་ཀྱི་གཏན་ཚིགས་ཅིག་བཀོད་ཡ་ཡོད། དེ་ཡང་དབུ་མ་རིན་ཆེན་ཕྲེང་བ་ལས། འཛིན་པའི་བློ་ཆོས་ཁྲིམས་ཀྱིས་འདེད་ཞེས་གསུངས་ཡོད་རེད་བ། འོ་དེའི་ལུང་དེ་ཡང་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དཔྱད་གསུམ་གྱི་སྟོབས་ཀྱི་ལུང་དེ་ཆགས་བསྡད་ཡོད་རེད། འོ་དེ་གི་གཏན་ཚིགས་བཀོད་པ་ཡིན་ན། སྦྱིན་སོགས་ཆོས་ཅན། ཁྱོད་སྐྱེས་པ་ལས་བདེ་བ་འབྱུང་སྟེ། དེ་འབྱུང་བ་དབུ་མ་རིན་ཆེན་ཕྲེང་བ་ལས་གསུངས་པའི་ཕྱིར་ཞེས་པའི་གཏན་ཚིགས་དེ་ཡང་ཡིད་ཆེས་པ་བཏང་ཡས་དེ་རེད་བ། འོ་དེ་ཡིད་ཆེས་པ་བཏང་ཡས་དེ་ཡིན་པ་དེ་ཡང་ད་ལྟ་སྐྱེ་དགུ་བཟློག་པའི་རིགས་ལམ། སྐྱེ་དགུ་བཟློག་པའི་རིགས་ལམ་གསལ་བྱེད་ནང་ལ་གསལ་པོ་གསུངས་ཡོད་རེད། རེད་བ། འོ་དེ་གཏན་ཚིགས་དེ། ལུང་དང་རིགས་པ་གཉིས་ལས། ག་རེ་ལ་བརྟེན་ནས་སྒྲུབ་ཀྱི་ཡོད་རེད་ཟེར་ན། ལུང་གི་ཚད་མ་དེ་ལ་བརྟེན་ནས་སྒྲུབ་ཀྱི་ཡོད་རེད་མ་གཏོགས་རིགས་པ་ལ་བརྟེན་ནས་རྩ་བ་རང་སྒྲུབ་ཐུབ་ཀྱི་མ་རེད། ད་ར་ཐད་ཀར་ཞུ་ན་ར། དགག་ཕྱོགས་པ་རྣམ་པ་ཚོ་ག་རེ་འདུག་ཟེར་ན། བྱིས་པ་རང་རེད་འདུག་ར། བྱིས་པ་དེ་ཚོ་ལ་ཡ་ཇ་བཏོན་ན་བྱིས་པ་དེ་ཚོ་མཛུབ་མོ་ལ་འཐོམ་གྱི་རེད་ལབ་འདུག་ང་རང་ཚོ་གིས་ད་ག་རེ་བྱེད་འདུག་ཟེར་ན། སྒྲུབ་ཕྱོགས་པ་རྣམ་པ་དེ་ཚོ་གིས་ནི་ལུང་གལ་ཆེན་པོ་མ་རེད་ལབ་འདུག་ག་ཟེར་ལུང་དྲང་གི་འདུག་ལབ་ཀྱི་འདུག་ལུང་དེ་ལ་ལྟ་བསྡད་འདུག་ཡིན་ན་ཡང་ལུང་འདི་གིས་ག་རེ་བསྟན་གྱི་འདུག་ལུང་འདི་གིས་ག་རེ་བསྟན་གྱི་འདུག་ཟེར་ན་རིགས་པ་གལ་ཆེན་པོ་ཡིན་པ་སྟོན་གྱི་འདུག་ཨ། དེ་གི་ནང་དོན་ནི་མ་ཤེས་ནས་དེ་ནི་དེ་ལ་ཁག་ཡོད་མ་རེད། བྱིས་པ་བྱིས་པ་རང་ཅིག་ཞུ་རྒྱུ་དེ་དང་། ཨ་ནི་ཡང་དགག་ཕྱོགས་མ་རྣམ་པ་ཚོ་ག་རེ་ཟེར། དཔྱད་གསུམ་དག་པའི་ལུང་དེ་ལ་བཀག་དེ་ད། ག་རེ་ཟ། གཞལ་བྱ་ཤིན་ཏུ་ལྐོག་གྱུར་རེད། དེ་དཔྱད་གསུམ་དག་པའི་ལུང་རེད། དེ་དཔྱད་གསུམ་དག་པའི་ལུང་དེ་ག་རེ། གནམ་ནས་ཆར་བབས་པ་དང་ས་ནས་ཤ་མོ་ཐོན་པ་ནང་བཞིན་སླེབས་པ་རེད། མ་རེད་བ། འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕར་དཔྱད་པ་བྱས་ནས། དཔྱད་པའི་རིགས་པ་ལ་བརྟེན་ནས་སླེབས་པ་རེད་མ་རེད། དེ་ག་འདྲ་རེད། ལུང་དེ་ཡང་དེའི་ལུང་དེ་ཡང་ཁ་ལུང་གཅིག་ལ་བརྟེན་སླེབས་པ་རེད་མ་རེད་བ། དེ་ཕར་དཔྱད་པ་བྱས་དེ་ལ་བརྟེན་ལུང་པ་རེད། དེ་མ་ཟད་གཞན་དག་ཅིག་ཞུས་པ་ཡིན་ན་ང་རང་ཚོ་གི་རྒྱུད་ལ་ངེས་ཤེས་སྐྱེ་དགོས་རེད། བདག་མེད་རྟོགས་པ་ལ་ཡང་བླང་དོར་བྱེད་དགོས་རེད་བ། བླང་དོར་བྱེད་པ་ལ་དཔྱད་པའི་རིགས་པ་ལ་བརྟེན་དགོས་རེད་བ། དེ་རེད། དེ་ལ་བརྟེན་ནས་རིགས་པ་གལ་ཆེན་པོ་ཡིན་པ་སྒྲུབ་ཐུབ་ཀྱི་འདུག་ཅེས་ཞུ་རྒྱུ་ཡིན། ཨོ་ལགས་སོ། ད་སྒྲུབ་ཕྱོགས་པ་རྣམ་པ་ཚོ་གིས་རིགས་པ་འདི་གལ་ཆེན་པོ་རེད་ལབ། ཐ་མ་ལ་རྒྱབ་རྟེན་འདི་ལུང་རྐྱང་རྐྱང་དྲངས་བཞག་ན། དེ་ནས་འདི་རྩ་བ་ཁྱོན་ནས་འགྲིག་གི་མི་འདུག་ཨ་ང་ཚོ། གང་ཡིན་ཟེར་ན། ད་ང་རང་ཚོ་ལ་ལུང་འདི་གལ་ཆེན་པོ་ཡིན་པ་དེ་གསང་སྔགས་ཀྱི་ཐོག་ནས་བཤད་པ་ཡིན་ན་རོ། གསང་སྔགས་ལ་ང་རང་ཚོ་རྫོགས་པ་ཆེན་པོའི་ཉམས་ལེན་དང་ཕྱག་རྒྱ་ཆེན་པོའི་ཉམས་ལེན་ལ་ནི་གཉིས་བཞག་དགོས་རེད་བ། འདི་ཕྱག་རྒྱ་ཆེན་པོ་གི་ཉམས་ལེན་ལ་སོགས་པ་འདི་ང་རང་ཚོ་གི་རྩ་བའི་བླ་མ་གི་གདམས་ངག་ལ་མ་བརྟེན་པར་ཁྱོད་རང་གི་རིག་པ་རྐྱང་རྐྱང་བཏང་ནས་ཁྱོད་རང་གི་ཉམས་ལེན་བྱེད་ཐུབ་ས་རེད་པས། ཁྱོད་རང་ཚོ་ལ་དྲི་བ་ཡིན་འདི་རེད་བ། རྩ་བ་ཁྱོན་ནས་ཐུབ་ཀྱི་མ་རེད་བ་འདི། ང་རིག་པ་བཏང་ནས་ཉམས་ལེན་བྱེད་ཀྱི་ཡིན་ཟེར་ན་ནི་འདི་མི་ལྐུགས་པའི་ལས་ཀ་རེད་བ། ཨོ་འདི་དེ་ཡིན་དུས་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ནས་བཟུང་སྟེ་ང་རང་ཚོ་ལ་ལུང་འདི་བེད་ཁོ་རང་གལ་ཆེན་པོ་རེད་འདུག་ཨོ་འདི་ཞུ། འོ་ད་དགག་ཕྱོགས་རྣམ་པ་དངོས་གནས་དྲང་གནས་དངོས་གནས་དྲང་གནས་ད་ག་ལ་བར་དེ་ཁ་འབོར་ཤེར་འདྲ་པོ་ཤོད་ཀྱི་འདུག་ར། ཡིན་རྒྱུ་དེ་ག་རེ་ལབ་ན། ད་ཨ་ནི་ད་ལུང་ལས་རིགས་པ་གལ་ཆེན་པོ་སྒྲུབ་ཡ་དེ་ང་ཚོ་གི་རེད། ད་ཁྱེད་རྣམ་པ་ཚོ་མ་རེད་བ། ཁྱེད་རྣམ་པ་ཚོ་ཡིན་ན་རིགས་པ་ལས་ལུང་གལ་ཆེན་པོ་ཡིན་པ་སྒྲུབ་པ་ཞིག་རེད་བ། ད་རིགས་པ་ལས་ལུང་གལ་ཆེན་པོ་ཡིན་པ་སྒྲུབ་པ་དེ་ལ་ཡང་ཁྱེད་རྣམ་པ་ཚོས་ག་རེ་ལབ་འདུག་རིགས་པ་ལ་མ་བརྟེན་ནས་ལུང་འདི་གལ་ཆེན་པོ་ཡིན་པ་སྒྲུབ་ཐུབ་ཀྱི་འདུག་ཁྱེད་རྣམ་པ་ཚོ། འོ་ནི་ཨ་ནི་ད་དེ་མ་ཡིན་ན་ད་ཁྱེད་རྣམ་པ་ཚོ་གིས་ལུང་ནས་ག་ས་རིགས་པ་ལས་ལུང་གལ་ཆེན་པོ་ཡིན་པ་སྒྲུབ་པ་ལ་ལུང་རྐྱང་རྐྱང་ལབ་བསྡད་དགོས་དེ་ནི་ཁྱེད་རྣམ་པ་ཚོ་ར། དེ་ལ་ནི་ཞུ་ཡ་ཡིན་ལགས། ལགས་སོ། དང་པོ་ལུང་དང་ར་རིགས་པའི་ཁྱད་པར་དེ་བཞག་པ་ཡིན་ན་ར། ལུང་ཞེས་ཡོང་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པའི་མཁས་པ་སྐྱེས་བུ་དམ་པ་ལ་སོགས་པ་གིས་གསུངས་བཞག་པའི་གསུང་མ་ལུས་པ་ལ་གོ་གི་ཡོད་རེད། ཁྱེད་རྣམ་པ་ཚོ་གིས་དེ་ལ་ད་རྒྱབ་རྟེན་གྱི་ཚུལ་དུ་ལུང་དྲངས་ན་ཡང་རུང་མ་དྲངས་ན་ཡང་རུང་དེ་ཐམས་ཅད་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ལུང་རང་ཆགས་བསྡད་ཀྱི་ཡོད་རེད་ད། དཔེར་ན་ར་ད་ལྟ་ང་རང་ཚོ་དགུན་ཆོས་ཚོགས་ཐུབ་ཡ་དང་སྨོན་ལམ་ཚོགས་ཐུབ་ཡ་དང་། མདོར་ན་འཛམ་བུ་གླིང་ནང་ལོགས་ལ་སངས་རྒྱས་ཀྱི་ཆོས་གྲགས་བསྡད་པ་དེ་དག་ཐམས་ཅད་རིགས་པ་ལ་བརྟེན་ནས་རྩ་བ་ཉིད་ནས་མ་རེད། ལུང་ཁུངས་ལ་བརྟེན་ནས་རེད། སངས་རྒྱས་ཀྱི་ལུང་ཁུངས་ཁོ་རང་མེད་ན་ད་ལྟ་ང་རང་ཚོ་དེ་འདྲའི་རིགས་པ་འཕེལ་ཤེས་ཀྱི་རེད་པས། ཁྱེད་རྣམ་པ་ཚོ་ད་ལྟ་དགོན་པ་ལ་སློབ་སྦྱོང་བྱེད་དུས་ཡང་ཁྱེད་རྣམ་པ་ཚོ་ད་དཔེ་ཆ་དེ་ཚོ་ཡག་པོ་གཟིགས་ཅིག་གཟིགས་ད་ཨ་ནི་རིགས་པ་འཕེལ་འགྲོ་གི་རེད། དེ་འདྲས་གསུང་གནང་གི་འདུག་མཁན་པོ་དེ་ཚོ་གིས། དངོས་གནས་རེད་ཨ། དེ་ཤུགས་ལ་ག་རེ་སྒྲུབ་ཀྱི་འདུག་ཟེར་ན་ཁྱེད་རྣམ་པ་ཚོ་གིས་ད་ལྟ་ལུང་དྲངས་དུས། རིགས་པ་དེ་གལ་ཆེན་པོ་ཡིན་པ་བསྟན་གྱི་འདུག་མ་རེད། རིགས་པ་མ་རེད་ད། ལུང་དེ་གལ་ཆེན་པོ་ཡིན་པ་བསྟན་གྱི་འདུག་ལུང་མང་པོ་དྲངས་ར། ལུང་མང་པོ་དྲངས་ཡང་ད་ལྟ་རིགས་པ་དེ་ད་ཞེ་དྲག་མེད་པ་བྱས། དེ་ལ་བརྟེན་ནས་ང་ཚོ་ག་རེ་ཧ་གོ་གི་འདུག་ཟེར་ན། ལུང་དེ་གལ་ཆེན་པོ་ཡིན་པ། རིགས་པ་དེ་ཞེ་དྲག་ཞེ་དྲག་གལ་ཆེན་པོ་མ་ཡིན་པ་དེ་འདྲས་བསྟན་གྱི་འདུག་ཨོ་ལགས་སོ། ཐུགས་རྗེ་ཆེ། ད་སྐོར་ཐེངས་གཉིས་པ་དེ་གྲུབ་ཟིན་པ་རེད། ད་སྐོར་ཐེངས་གསུམ་པ་དེ་ལ་ནི་སྒྲུབ་ཕྱོགས་པ་ནས་དབུ་འཛུགས་ཏེ་ནི་མཇུག་སྡོམ་སྐར་མ་ལྔ་རེ་ལྔ་རེ་སྡེ་ཚན་རེ་རེ་ལ། ལགས་སོ། དེ་ནས་དེ་རིང་གི་སྡོམ་འདི་ངས་རྣམ་པ་གསུམ་གྱི་སྒོ་ནས་མར་སྐྱོན་གནང་རྒྱབ་གནང་ན་བསམས། དེ་ནས་སྡོམ་རྣམ་པ་དང་པོ་དེ། སྤྱིར་ཉིན་རེའི་ནང་གི་བྱ་སྤྱོད་ལ་དམིགས་ནས་ར་རིགས་པ་དེ་གལ་ཆེན་པོ་ཡིན་པ་གདམས་པ་རེད། དེ་ཡིན་ཚུལ་ག་འདི་རེད་ཟེར་ན། དེང་གི་སྐབས་དེ་འཛམ་བུ་གླིང་གི་ནང་གནས་ཚུལ་མང་པོ་ཞིག་བདེན་རྫུན་རྣམ་པར་དབྱེ་བ་ལ་རིགས་པ་དེ་ཧ་ཅང་བས་ཀྱང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་རྒྱུ་མཚན་གང་ཡིན་ཟེར་ན། གནས་ཚུལ་གང་འདྲ་ཞིག་ཡིན་ཀྱང་ང་རང་ཚོ་མངོན་སུམ་གྱི་སྣང་ཡུལ་དུ་མ་གྱུར་ཞིང་ར། ཨ་ནི་དྲ་རྒྱ་དང་སྤྱི་ཚོགས་ཀྱི་བརྒྱུད་ལམ་སོགས་ནས་རྒྱུན་དུ་འབྱོར་བཞིན་པ་ཡིན་དུས་སྐབས་སུ། དེ་ལ་རབ་བཏགས་གམ་སྒྲོ་བཏགས་ཀྱི་ཆ་མང་པོ་ཞེ་པོ་ཅིག་བྱུང་བསྡད་ཀྱི་ཡོད་པ་རེད། དེ་ཡིན་དུས་དེ་ལ་ལུང་གིས་ནི་གནས་ཚུལ་རྣམ་པར་དབྱེ་བ་ལ་བྱ་ཐབས་དང་འདྲ་བ་རེད། དེ་ཡིན་དུས་རིགས་པ་དང་ལྡན་པའི་རྣམ་དཔྱོད་དེ་བེད་སྤྱོད་གཏོང་ཤེས་ཀྱི་ཡོད་ན་དེ་ནི་དེ་ཐག་གཅོད་ལེགས་པོ་བྱེད་ཐུབ་ཀྱི་ཡོད་ཅེས་ནས་ཞུ་ཡ་དང་། དེ་ནས་སྡོམ་རྣམ་པ་གཉིས་པ་དེ། དམ་པའི་ཆོས་སྒྲུབ་པ་ལ་རིགས་པ་དེ་གལ་ཆེན་པོ་ཡིན་པ་གདམས་པ་ཞིག་ཡིན། དེ་ག་འདྲ་རེད་ཟེར་ན། སྤྱིར་དམ་པའི་ཆོས་སྒྲུབ་ཟེར་གྱི་དུས་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ཞིང་ སྐྱེ་བ་སྔ་ཕྱི་དང་ལས་འབྲས་ཀྱི་རྣམ་གཞག་སོགས་རང་དོན་དུ་ཐོས་བསམ་སྒོམ་གསུམ། ལྷག་པར་དུ་གཞན་དོན་དུ་འཆད་རྩོད་རྩོམ་གསུམ་བྱ་རྒྱུ་དེ་རེད། མདོར་ན། བསྟན་པའི་གསུང་དྲི་མ་མེད་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་རེད། འདི་བྱེད་པ་དེ་ལ་ཡང་རིག་པ་དེ་ཧ་ཅང་བས་ཀྱང་ཁ་གསག་དགོས་གཏུག་ཏུ་ཆགས་བསྡད་འདུག་རྒྱུ་མཚན་གང་ཡིན་ཟེར་ན། ད་ལྟ་གུ་གུལ་ཝི་ཀི་པི་ཌི་ཡ་གི་དབང་དུ་བྱས་ན་འཛམ་གླིང་གི་མི་འབོར་ཙམ་ཞིག་ལ་མཚོན་སོང་ན། བྱེ་བ་80་ཡོད་བསྡད་པ་རེད། ཉུང་མཐའ་ཡང་། བྱེ་བ་80་ཟེར་དུས་དབྱིན་སྐད་ནས་མར་ཞུས་ན་8་བི་ལི་ཡན་ཡོད་བསྡད་པ་རེད། འདིའི་ནང་ནས་ནང་པ་འདྲ་ཞིག་མཚོན་སོང་ན། ས་ཡ་53་ལས་ཡོད་མ་རེད། ས་ཡ་53་ལ་དུས་8་མི་ལི་ཡན། བརྒྱ་ཆ་དབང་དུ་བྱས་ན་བརྒྱ་ཆ་3་དང་4་བར་གང་རུང་ཅིག་རེད། འདི་ཡིན་དུས་ད་མི་འབོར་ནང་ནས་ནང་པ་ཅིག་མར་འཐེན་རྩིས་བརྒྱབ་ཡོང་དུས་ང་ཡི་ཨང་རྩིས་མ་ནོར་བ་ཡིན་ན། བྱེ་བ་7་དང་ས་ཡ་947་མ་ཟིན་ཙམ་ཅིག་ནང་པའི་སངས་རྒྱས་པའི་ཆོས་ཁས་ལེན་གྱི་ཡོད་མ་རེད། ནང་པའི་སངས་རྒྱས་པའི་ཆོས་ཕར་བཞག་ཐ་ན་དཀོན་མཆོག་གི་ཁོ་རང་ནང་པའི་དཀོན་མཆོག་ཁོ་རང་ཁས་ལེན་གྱི་ཡོད་མ་རེད། ད་འདི་རྣམ་པ་ལ་ཆོས་འཛིན་སྐྱོང་སྤེལ་གསུམ་ཅིག་བྱེད་དགོས་འདུག་ཟེར་ན། ད་ལུང་གི་འགྲོ་ཐབས་རྦད་དེ་ཡོད་མ་རེད། ད་ཤེས་དགོས་ན་རིག་པ་ཉག་གཅིག་ལ་བརྟེན་དགོས་པ་ཡིན་པ་དེ་ཚང་མས་མཁྱེན་གསལ་ལྟར་རེད། དེ་ནས་རིག་པ་དེ་དམ་པའི་ཆོས་སྒྲུབ་པ་ལ་གལ་ཆེན་པོ་ཡིན་ཟེར་ཡ་དང་། ལྷག་པར་དུ་རྒྱལ་བ་བཀའ་བརྒྱུད་པའི་ཕ་ཆོས་སྒྲུབ་པ་ལ་རིག་པ་དེ་ཧ་ཅང་བས་ཀྱང་གལ་ཆེན་པོ་ཆགས་བསྡད་འདུག་དེ་ག་འདྲ་རེད་ཟེར་ན། ད་ལྟ་རྒྱལ་བ་ཏེ་ལོ་པའི་ཕྱག་ཆེན་གངྒཱ་མའི་གདམས་ངག་གི་ཁ་ཐུག་ལ་ཚིགས་བཅད་འདི་འདྲ་ཞིག་གསུངས་བཞག་སྔགས་སུ་སྨྲ་དང་ཕ་རོལ་ཕྱིན་པ་དང་། འདུལ་བ་སྡེ་སྣོད་ལ་སོགས་ཆོས་རྣམས་དང་། རང་རང་གཞུང་དང་གྲུབ་པའི་མཐའ་ཡིས་ནི། འོད་གསལ་ཕྱག་རྒྱ་ཆེན་པོ་ཐོབ་མི་འགྱུར། རྒྱུ་མཚན་གང་ཡིན་ཟེར་ན། འདི་ཡི་ཚིགས་བཅད་གཉིས་པའི་ཚིག་རྐང་མཐའ་མ་དེ་ལ། ཞེ་འདོད་འབྱུང་བས་འོད་གསལ་མ་མཐོང་སྒྲིབ། མདོར་ན། རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས་འདི་གསུངས་ཤག་བདག་གི་བླ་མ་ཡིས་འདི་གསུངས་སོང་། དགོངས་པ་འདི་རེད་ལབ་ནས་གཅིག་འཛིན་བསྡད་དུས། ལུང་གི་རྗེས་སུ་འབྲང་བསྡད་དུས་ཙམ་པ་ལ་ག་རེ་བྱུང་ཟེར་ན། དངོས་འཛིན་གྱི་རྟོག་པ་དེ་རྒྱུན་ནས་ཡར་གོང་འཕེལ་དུ་འགྲོ་ཙང་། དེ་ཕྱག་རྒྱ་ཆེན་པོ་ཐོབ་པ་ལ་སྒྲིབ་པ་མ་གཏོགས་དེ་ནས་སེལ་བ་ཅིག་བྱེད་ཀྱི་མ་རེད་ཟེར་ཡ་ཡིན། དེ་ནས་ཕྱག་རྒྱ་ཆེན་པོ་དེ་ག་འདྲས་ཐོབ་ཀྱི་རེད་ཟེར་ན། དེ་ནས་ད་ལྟ་རྒྱལ་བ་རང་བྱུང་རྡོ་རྗེ་ཡི་ཕྱག་ཆེན་སྨོན་ལམ་ནང་དུ། ལེགས་པར་བརྟགས་ནས་གཞི་རྩ་ཆོད་པར་ཤོག་ཡོད་མ་མྱོང་བའི་རང་སྣང་ཡུལ་དུ་འཁྲུངས། མ་རིག་དབང་གིས་རང་རིག་བདག་ཏུ་འཁྲུལ། གཉིས་འཛིན་དབང་གིས་སྲིད་པའི་ཀློང་དུ་འཁྱམས། མ་རིག་འཁྲུལ་པའི་རྩ་ཐག་ཆོད་པར་ཤོག་ཟེར། འདུག་བྱས་ནས་ཡང་དེ་ནས་ཕྱག་རྒྱ་ཆེན་པོ་དེ་ཐོབ་ཐུབ་ཀྱི་རེད་ཟེར་ཞུ་ཡ་ཡིན། ལགས་སོ། དེ་ནས་དེ་རིང་གི་སྡོམ་འདི་དེ་ཙམ་གྱིས་མཇུག་བསྡུ་ཡ་ཡིན། ལགས་སོ། ད་ལུང་ལས་རིགས་པ་གལ་ཆེན་པོ་མ་ཡིན་པ་དེ་ངས་ད་ལོ་རྒྱུས། ལུང་རིགས་པ་དཔེ་སོགས་ཀྱི་ཐོག་ནས་མར་ཞུས་བཞག་པ་ཡིན་ན་རོ། སྤྱིར་བཏང་དང་པོ་ལུང་དེ་ཞུས་བཞག་པ་ཡིན་ན། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ནས། ལོ་400 500་ཡི་གཡས་གཡོན་དེ་བ་ལ། ཕྱི་རོལ་པའི་མཁས་པ་སློབ་དཔོན་རྟ་དབྱངས་ཞེས་པ་རིགས་པས་སུ་ཞིག་ཀྱང་། ད་རིགས་པས་སུ་ཞིག་ཀྱང་བཏུལ་མི་ཐུབ་པ་དེ་འདྲའི་རིགས་པས་གླགས་ཁེལ་མེད་པ་དེ་འདྲ་ཞིག་བྱུང་བ་རེད། ད་ཁོང་དེ། ཁོང་གིས་ཧ་ལམ་ནཱ་ལེནྡྲ་ཡི་མཁས་པ་དེ་ཚོ་ཡང་རིགས་པས་ཚར་བཅད་ཕམ་པར་བྱས་པ་རེད། མཐའ་མ་མཐའ་ཤོས་དེ་ལ་ཨ་ནི་སློབ་དཔོན་ཨཱརྱ་དེ་བ་དང་མཉམ་དུ་ཁོང་རྩོད་པ་བརྩིས་ཡོང་དུས་ཁོང་ཕམ་པ་རེད། དེ་དུས་སློབ་དཔོན་ཨཱརྱ་དེ་བས་ཁོང་ལ་རིགས་པས་ཚར་བཅད་ཕམ་པར་བྱས་པ་རེད། ཡིན་ན་ཡང་ད་དུང་ཡང་ཁོ་རང་གིས་ཁས་ལེན་ཡོད་མ་རེད་ད། ཁས་ལེན་མི་ཡོང་དུས་ཁོ་ལ་གཅིག་ཟིན་ནས། མར་ད་ནཱ་ལེནྡྲ་ལ་ནང་པ་སངས་རྒྱས་པའི་དཔེ་མཛོད་ཁང་ཆེན་པོ་ཞིག་ཡོད་ས་རེད་བ། འོ་དེའི་ནང་ལ་བཙུགས་བཞག་འདུག་དེའི་ནང་ལ་བཙུགས་བཞག་ཡོང་དུས་ད་ཕར་ནང་ལ་འགྲོ་ར། དཔེ་ཆ་དེ་ཚོ་ཕར་ཚུར་འཐོར་དེའི་སྟེང་དུ་ཉལ་ནས་བསྡད་འདུག་ཨ་ནི་དེ་དུས་ཁོ་རང་གིས་གཅིག་དཔེ་ཆ་གཅིག་ཡར་བླངས་ནས་གཅིག་གཟིགས་ཡོང་དུས་ད། དེའི་ནང་ལ་ཁོ་རང་གིས་ག་རེ་མཐོང་འདུག་ཟེར་ན། སངས་རྒྱས། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གིས་ལོ་400 500་སྔོན་ལ་རང་ཁོ་རང་གི་སྐོར་ལ། ལུང་བསྟན་བཞག་པ་དེ་འདྲས་ཅིག་ཁོ་རང་གིས་མཐོང་འདུག་ཁོ་རང་དེ་མཐོང་མ་ཐག་ཏུ་དངོས་གནས་ད་སངས་རྒྱས་དེ་དངོས་གནས་ཐམས་ཅད་མཁྱེན་པ་རང་རེད་འདུག་དཔེ་མི་སྲིད་པའི་སྐྱབས་སུ་མཆིའོ་དེ་འདྲས་གསུངས་གནང་འདུག་དེ་ནས་ཁོ་རང་གིས་ག་རེ། དེ་ནས་ཁོང་ལུས་ཀྱི་བ་སྤུ་ལྡང་མིག་ནས་མཆི་མ་འཁྲུག་རོ། ཨ་ནི་དེ་འདྲས་ཆགས་ནས་ད་ཨ་ནི་དཔེ་མི་སྲིད་འགྱོད་པ་སྐྱེ། ད་སངས་རྒྱས་ཀྱིས་ག་རེ་གསུངས་འདུག་ན་ཟེར་ནས་དཔེ་ཆ་སངས་རྒྱས་ཀྱི་ནང་པ་སངས་རྒྱས་པའི་དཔེ་ཆ་གཟིགས། དེ་ནས་ག་ལེ་ག་ལེ་ཨ་ནི་ཁོང་ནང་པ་ཆགས་འདུག་ནང་པ་ཆགས་འདུག་འདི་རྒྱུ་མཚན་ག་བ་ལ་ཐུག་གི་ཡོད་རེད་ཟེར་ན། འདི་དེ་རིགས་པ་ལས་ཀྱང་ལུང་དེ་གལ་ཆེན་པོ་ཡིན་པ་བསྟན་གྱི་འདུག་དེ་འདྲའི་ཕྱི་རོལ་པའི་མཁས་པ་བསམ་གྱིས་མི་ཁྱབ་པ་རིགས་པས་གླགས་ཁེལ་མེད་པ་དེ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་མཐའ་མ་མཐའ་ཤོས་དེ་ལ་ཁོ་རང་ཕར་ནང་པ་སངས་རྒྱས་པ་མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ལུང་དེ་ཚོ་ཕར་མཐོང་ཡོང་དུས་འགྱུར་བ་ཐེབས་འགྲོ་འདུག་དེ་ག་ནང་བཞིན་གྱི་ཁྱེད་རྣམ་པ་ཚོ་ཡང་མ་འོངས་པ་ལ་གལ་སྲིད་ད་ང་ཚོ་ད་སུ་ཞིག་ཀྱང་ཁས་ལེན་གྱི་མ་རེད། ད་འདི་ང་ཚོ་འགྲོ་ས་མི་འདུག་ལབ་ནས་ཕར་ཚན་རིག་པ་འདི་ཚོ་སྦྱང་ཡ་ཆེད་དུ་འགྲོ་དགོས་མ་རེད། ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་དེ་ ཁོ་ཚོ་ལ་སྤྲད་ན་ཁོ་ཚོ་གིས་ད་ནི་ཁོ་ཚོ་ཡང་འགྱུར་བ་ཐེབས་འགྲོ་གི་རེད། ནང་པ་ཆགས་འགྲོ་གི་རེད། གང་ཡང་མི་འདུག་ར། དེ་ཙམ་མ་ཡིན་པར་ད། རྡོ་རྗེ་འཆང་ཆེན་ནས་ཏེ་ལོ་ནཱ་རོ་མར་པ་མི་ལ་འདི་དག་ཐམས་ཅད་ཀྱང་སོ་སོའི་རྩ་བའི་བླ་མའི་ལུང་ལ་བརྟེན་ནས་སངས་རྒྱས་པ་ཤ་སྟག་ཆགས་བསྡད་ཡོད་རེད། དེའང་མར་པ་ལོ་ཙཱ་བས་ག་རེ་གསུངས་ཡོད་རེད་ཟེར་ན། བླ་མ་མེད་པའི་གོང་རོལ་ན། སངས་རྒྱས་ཞེས་བྱའི་མིང་ཡང་མེད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀུན། བླ་མ་དག་ལ་བརྟེན་ནས་བྱུང་ཞེས་ནས་གསུངས་གནང་འདུག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སོ་སོའི་རིག་པ་ལ་བརྟེན་ནས་སངས་རྒྱས་ན་ད་ནི་བླ་མ་དགོས་མི་འདུག་ཡིན་ན་ཡང་མར་པ་ལོ་ཙཱ་བས་བླ་མ་མེད་ན་ང་ཚོ་སངས་རྒྱས་ཐུབ་ཀྱི་ཡོད་མ་རེད་ད། དེ་འདྲ་གསུངས་གནང་འདུག་དེ་ག་བ་ལ་བརྟེན་ནས་ཆགས་ཀྱི་ཡོད་རེད་ཟེར། བླ་མའི་གསུང་བླ་མའི་བཀའ་ལ་བརྟེན་ནས་ང་ཚོ་སངས་རྒྱས་དགོས་ཀྱི་རེད། དེ་འདྲ་ཡིན་དུས་བླ་མའི་བཀའ་ལ་ཡིད་ཆེས་ཡོད་དགོས་རེད། ཁྱོད་རྣམ་པ་ཚོ་དཔེར་ན། ད་ལྟ་ཐུན་བཞི་བླ་མའི་རྣལ་འབྱོར་གྱི་ནང་ལོགས་ཡང་ག་རེ་གསུངས་ཡོད་ཟེར་ན། ཅི་བྱས་ལེགས་པར་མཐོང་བར་བྱིན་གྱིས་རློབས། ཅི་གསུང་ཚད་མར་འཛིན་པར་བྱིན་གྱིས་རློབས། དེ་འདྲ་གསུངས་གནང་ཡོད་ར། ཅི་གསུང་ཚད་མར་འཛིན་པར་བྱིན་གྱིས་རློབས། དེ་འདྲ་གསུངས་གནང་ཡོད་ར། དེ་ག་རེ་བྱས་ནས་གསུངས་པ་རེད་ཟེར་ན། ང་རང་ཚོ་ལྟ་བུ་སོ་སོ་སྐྱེ་བོ་གིས་དེ་ད་དེ་འདྲ་ཆགས་བསྡད་ཀྱི་འདུག་ད་གིན་ང་ཚོ་ད་སྒྲུབ་ཕྱོགས་པ་རྣམ་པ་དཔེར་ན་ཚན་རིག་པ་གིས་དེ་འདྲ་གསུང་གི་འདུག་ང་རང་ཚོ་ཚན་རིག་པའི་ཕྱོགས་ལ་འགྲོ་གི་ཡིན། དེ་ག་ནང་བཞིན་དེ་འདྲ་དེ་འདྲའི་བསམ་བློ་བཏང་བསྡད་ཀྱི་འདུག་ཁོང་ཚོ་ང་ཚོ་ལས་ཀྱང་དཔེ་ཡིན་མདོག་མདོག་ཅིག་གསུང་གནང་གི་འདུག་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། ང་ཚོ་སངས་རྒྱས་པའི་གཞུང་དེ་ལ་དེ་འདྲའི་འགྱུར་བ་ཐེབས་པའི་རྩ་བ་ཉིད་ནས་ཡོད་མ་རེད། དེ་ག་ནང་བཞིན་གྱི་ད་ལྟ་ཚན་རིག་པའི་སྐོར་ལ་ཁྱེད་རྣམ་པ་ཚོ་གིས་མང་པོ་གསུང་གནང་སོང་སྟེ། ཡིན་ན་ཡང་ཚན་རིག་པའི་ཁོ་རང་ཚོ་གི་སྐྱོན་ཡོད་ར། དཔེར་ན་ཚན་རིག་པས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ལོ་ཕལ་ཆེར་60་སྔོན་ལ་ཡིན་ས་རེད། ཕལ་ཆེར་ཁོ་རྣམ་པ་ཚོ་གིས་འཛམ་བུ་གླིང་འདི་ཡི་ནང་གི་དངོས་པོ་ཕྲ་ཞིང་ཕྲ་བ་དེ་ག་རེ་ལ་འདོད་ཀྱི་ཡོད་རེད་ཟེར་ན། ཁོ་རྣམ་པ་ཚོ་གིས་ཨེ་ཊམ་ཟེར་ཡ་དེ་འདོད་ཀྱི་འདུག་ཁོ་རང་ཚོ་ཨེ་ཊམ་ཟེར་ཡ་དེ་ད་འཛམ་བུ་གླིང་གི་དངོས་པོ་ཕྲ་ཞིང་ཕྲ་བ་རེད་ལབ་ནས་ལོ་900་འཁོར་རེད་ད། དེའི་རྗེས་ལ་ཁོ་རང་ཚོ་གིས་ག་རེ་ཧ་གོ་རེད་ཟེར་ན་ཡང་། འོ་ད་འཛམ་བུ་གླིང་ནང་དེའི་ནང་གི་དངོས་པོ་ཕྲ་ཞིང་ཕྲ་བ་དེ་ཨེ་ཊམ་དེ་རེད་མི་འདུག་ད། ཀོག་ཟེར་ཡ་དེ་རེད་འདུག་ད་ལབ་ནས། རྗེས་ལ་ཡང་ག་རེ་ཐག་གཅོད་བྱུང་རེད་ཟེར་ན། ད་ཀོག་རེད་ལབ་ནས་དེང་སང་ལབ་བསྡད་ཀྱི་འདུག་ཁོང་ཚོ་གི་གསུང་དེ་ལ་འགྱུར་བ་འགྲོ་ཡ་ཡོད་རེད། སངས་རྒྱས་ཀྱི་གསུང་དེ་ལ་དེ་འདྲ་རྩ་བ་ཉིད་ནས་མ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བའོ། དེ་དག་འགྱུར་བ་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད། གང་གསུངས་བཞག་པ་ད་ག་རང་གནས་བསྡད་ཡོད་རེད་ད། ཚན་རིག་པ་དེ་900། མདོར་ན་ལོ་90་རིང་ཁོང་ཚོ་གི་འཛམ་བུ་གླིང་འདིའི་ནང་གི་དངོས་པོ་ཕྲ་ཞིང་ཕྲ་བ་དེ་ཨེ་ཊམ་རེད་ལབ་ནས་འདོད་ཡ་དེ་ག་བ་ག་རེ་ཆགས་བསྡད་ཡོད་རེད། དེ་རྨོངས་དད་ཆགས་བསྡད་ཀྱི་འདུག་ད་ལྟ་ཡང་སུ་བཤད་རོ། ད་ལྟ་ཡང་སུ་བཤད། ད་ལྟ་ཀོག་རེད་ལབ་ཀྱི་འདུག་དེ་ཀོག་དེ་ད་ཆགས་ཀྱི་ཡོད་ན་མེད་ན་རོ། མ་འོངས་པ་ལ་འགྱུར་འགྲོ་གི་ཡོད་རེད། ལགས་སོ། ད་ཨ་ནི་ང་ནི་དེ་ག་ཙམ་མཚམས་བཞག་གི་ཡིན། ལགས་སོ། ཐུགས་རྗེ་ཆེ། ད་སྒྲུབ་སོགས་དང་དགག་སོགས་ཕན་ཚུན་གྱི་ཨ་ནི་བགྲོ་གླེང་གནང་ཡ་དེ་ཨ་ནི་རྫོགས་པ་ཡིན་པ་རེད། རེད་བ། ད་དགེ་འདུན་དམངས་ལ་ཡ་སྐར་མ་20་གི་རིང་ལ་དགེ་འདུན་པ་རེ་རེ་ལ་ཨ་ནི་སྐར་མ་གཅིག་གཅིག་གོ་སྐབས་དེ་འདྲ་འབུལ་གྱི་ཡོད་རེད། དེ་ནང་བཞིན་ཨ་ནི་མདང་དགོང་ནང་བཞིན་གྱི་དུས་ཚོད་དམ་འཛིན་གནང་ནས་ཨ་ནི། སྒྲུབ་སོགས་དང་དགག་སོགས་ག་རེ་གི་རྒྱབ་སྐྱོར་གནང་བ་ཡིན་ན་དེ་ལྟར་དུ་ཨ་ནི་མཛད་རོགས་གྱིས་ཞུ་ཡ་ཡིན། ད་འགོ་ཚུགས་ཤོག་ཨ། ད་ངས་སྒྲུབ་ཕྱོགས་ཀྱི་ངོས་ནས་དགག་ཕྱོགས་པ་ལ་ཅིག་ཞུ་རྒྱུ་འདུག་སྤྱིར་བཏང་ད་ལུང་དྲངས་དགོས་དྲན་སོང་། དེ་ཡིན་ན་ཡང་ད་ཡང་ལུང་དྲངས་ན་ཡང་ཁྱོད་ལུང་དྲངས་གི་འདུག་ཨ། རིགས་པ་འདི་གལ་ཆེན་པོ་མ་རེད་འདུག་ལབ་ཞིག་འདུག་ཨ། ད་འདི་ནང་བཞིན་ཁྱོད་རང་ལ་གཏམ་དཔེ་ཅིག་ཞུས་ན། སྐད་ཆ་བསམ་ནས་བཤད། རྩམ་པ་དེད་ནས་ཟ་ཟེར་བ་ནང་བཞིན་གྱི་ཁྱོད་རང་སྐད་ཆ་འདི་བསམ་བློ་བཏང་ནས་བཤད་དགོས་ཡ་ཅིག་འདུག་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་གོ་འཕང་བརྙེས་པ་དེ། ད་སུ་གིས་ཡང་བརྙེས་མ་ཐུབ་པའི་གོ་འཕང་བརྙེས་པ་དེ་ཡང་། རིགས་པ་གིས་དཔྱད་ནས་དེ་འདྲས་བརྙེས་པ་རེད་མ་གཏོགས་པའི་ལུང་ཁུངས་གཅིག་ལ་བརྟེན་ནས་གོ་འཕང་དེ་དེ་འདྲས་ཕྱིན་འཚོལ་ཅིག་བརྙེས་པ་གང་ཡང་མ་རེད་བ། འདི་ཞུ་ཡ་ཡིན། གལ་སྲིད་ཁྱོད་རང་ཚོ་གིས་ལུང་ལས་གལ་ཆེན་པོ་ལུང་ལས་རིགས་པ་ལས་ལུང་འདི་གལ་ཆེན་པོ་རེད་ཟེར་གྱི་ཡོད་ན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་གོ་འཕང་བརྙེས་པ་དེ་ལུང་ག་རེ་ལ་བརྟེན་ནས་བརྙེས་པ་རེད། ང་ལ་ནི་ལུང་གཅིག་གནང་རོགས་ཞེས་ཞུ་ཡིན། ལགས་སོ། དེ་ནས་ངས་དེ་ནས་དེ་རིང་བརྗོད་གཞི་འདི་ཀུན་གྱིས་མཁྱེན་གསལ་ལྟར་རེད་རོ། དེ་ནས་ད་ང་རང་འདི་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། དེ་ནས་ལུང་རིགས་གཉིས་ལས་དེ་ནས་རིགས་པ་འདི་གཙོ་ཆེ་ཡིན་ཞུ་ཡ་དེ་ཆགས་བསྡད་ཡོད་རེད། དེ་ནི་དེ་ཡང་ངས་དོན་ཚན་གསུམ་གྱི་སྒོ་ནས་མར་གཅིག་ཞུ་ན་བསམ་པ་བྱུང་རོ། དོན་ཚན་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། དེ་ནི་སྤྱིར་བཏང་གི་དེ་ནི་ང་ཚོ་བོད་ཀྱི་གཏམ་དཔེ་ལ་ཡོད་རེད་དེ་ནི་རོ། སྐད་ཆ་ག་རེ་བཤད་པ་ཡིན་དེ་ལུང་རིགས་གཉིས་དགོས་རེད་བ། ནི་ལུང་རིགས་གཉིས་ཡོད་པ་རེད། དེ་ནང་ནས་ཀྱང་རིགས་པ་དེ་གལ་ཆེན་པོ་ཡིན་པ་དེ་བཤད་མ་དགོས་པ་རེད་བ། ཁྱེད་ཚོ་གི་ལུང་གལ་ཆེན་པོ་ལུང་ཁོ་རང་ག་རེ་གལ་ཆེན་པོ་ཡིན་མིན་དང་པོ་རིགས་པ་བལྟ་དགོས་རེད་བ། བྱས་ཙང་དེ་ལ་ངས་ལུང་གི་སྒོ་ནས་སྒྲུབ་པར་བྱེད་ག་རེ་བྱས་ན། རིགས་པ་ནང་པར་ཕྱིན་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་བཅོལ་བ་ཡི། ནོར་ལ་རང་གིས་ལེན་པ་འདྲ་གསུངས་འདུག་མ་གཏོགས། ལུང་འདི་བསླབ་གསུངས་མི་འདུག་རིགས་པ་བསླབ་གསུངས་འདུག་གཅིག་འདི་བྱས། དེ་ནི་ རང་གི་རྩ་བའི་བླ་མ་སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ཆུང་དུས་རིག་པ་མ་བསླབ་ན། རྒས་ནས་ངུ་དང་མ་ངུ་མེད་གསུངས། རེད་བ། འདི་ལུང་གི་སྒོ་ནས་སྒྲུབ་བྱེད། དེ་ནས་སྤྱི་བཏང་ངས་དེ་དཔེ་མཚོན་གྱི་སྒོ་ནས་ཞུས་པ་ཡིན་ན། ལུང་རིགས་གཉིས་ལས་རིགས་པ་གལ་ཆེན་པོ་ཡིན་པ་དེ་ག་རེ་ཞུས་པ་ཡིན་ན། ཨོ་ཡ་ཡ། གང་ཡིན་ཟེར་ན། ༸གོང་ས་༸སྐྱབས་མགོན་མཆོག་གི་བཀའ་སློབ་ལམ་སྟོན་ལ་བརྟེན་ནས་དེ་རིང་ཁ་སང་ག་རེ། ལ་དྭགས་ག་བ་ག་ས་ལ་རྒན་རྒོན་ཚང་མ་ག་རེ། སྟག་ཚག་སྦྱང་གི་འདུག་བ། འདི་རྒྱུ་མཚན་ག་རེ་རིགས་པ་བརྟེན་ནས་བྱུང་རེད་ཞུ་དགོས་འདུག་རིགས་པ་དེ་མེད་སོང་ཟེར་ན་དེ་རིང་ཁ་སང་གུ་རུ་རིན་པོ་ཆེ་སྒྲུབ་དགོས་རེད། མ་ཧཱ་ཀ། འགོ་ཚུགས་ཤོག་མགྱོགས་པོ། ལགས་སོ། དེ་རིང་ཟེར་ན་ད། ད་ལན་གྱི་ཨ་ནི་རྩོད་ལན་གྱི་ད་དེ་རྩོད་གཞི་དེ་དང་པོ་ངས་ཐད་དེ་ག་ལ། ད་དེ་རིང་གི་རྩོད་ལན་དེ་དངོས་གནས་ད་རེས་ད་ལན་གྱི་རྩོད་ལན་གྱི་རྩོད་གཞི་དེ་དངོས་གནས་ཁྱད་མཚར་པོ་རང་རེད་བཞག་དེ་ནས་ང་རང་གི་བསམ་བློ་ཚོར་བ་ཅིག་དེ་འདྲ་སྐྱེས་སོང་། དེ་ནས་རྗེས་སུ་དེ་ནས་ང་ཚོ་ཁ་སང་ཁ་ཉིན་དང་དེ་རིང་ད་ཚོགས་དེ་ག་ལ་དངོས་གནས་རང་ད་དེ་རིང་གི་ད་ལན་གྱི་རྩོད་ལན་གྱི་རྩོད་གཞི་དེ་ཧང་སང་ཡ་ད་དོན་དང་ནུས་པ་འདི་རྩོད་གཞི་དེ་རེད་འདུག་ཞུ་ཡ་ཡིན། དེ་ནས་ག་རེ་ཟ་ང་རང་ལ་དེ་ནས་འདི་ག་རེ་ཟ་བསམ་འཆར་དང་དེ་ནས་དགག་པ་གཉིས་སུ་ཡོད་རེད་ལ། དང་པོ་བསམ་འཆར་དེ་ཞུ་ཆོག་པ་བྱས་རོགས་ལ། འདི་གང་ཡིན་ཟེར་ན་འདི་ཏོག་ཙམ་གནད་འགག་འདྲ་བོ་མཐོང་གི་འདུག་ད་ང་རང་གི་བསམ་ཚུལ་ལ། དེ་ནས་ག་རེ་ཟ་ད་བསམ་འཆར་དེ་ག་རེ་རེད་ཟེར་ན། ཁ་སང་གི་དེ་ག་རེ་ཟ་བརྗོད་གཞིའི་སྐོར་ལ་རེད་བཞག་དེ་ནས་ཁ་སང་གི་དེ་ག་རེ་ཟ་ད་ང་ཚོ་ནང་པ་སངས་རྒྱས་པ་ལ་རོགས་ལ། ནང་པ་སངས་རྒྱས་པ་གི་ད་གཞུང་ལ་དེ་མང་པོ་ནང་པོ་ནམ་རྒྱུན་བཤད་བསྡད་ཡོད་ར། ད་དེ་ག་རེ་ཟ་ཕོ་སྨན་གྱི་རིགས་དེ། ཕོ་སྨན་གྱི་རིགས་དེ་ད་ག་རེ་ཟ་ད་དེ། གུས་པ་དགག་ཕྱོགས་ནས་ཡིན། སྐར་མ་གཅིག་སྐར་མ་གཅིག་འདི་བུད་མེད་ཀྱི་རིགས་འདི་ཨ་ནི་ག་རེ་ཟ་ད་ང་ཚོ་བུད་མེད་རིགས་ལ་མ་སྐྱེ་བར་ཤོག་ལབ་ཡ་གི་ད་མང་ཤོས་ཅིག་ལབ་ཀྱི་རེད་བ། ད་འདི་གི་རྗེས་ནས་ཨ་ནི་ག་རེ་ཟ་ད་སྲེད་ལེན་གྱི་རྐྱེན་ད་བྱུང་གི་འདུག་ད་ག་རེ་ཟ་ནུབ་ཕྱོགས་པ་ཞིབ་འཇུག་པ་ག་རེ་ཟ་བུད་མེད་ཀྱི་ག་རེ་ཟ་ད་ཁོ་མོ་དཔེ་སྐད་གྲགས་རོ། འདི་མོ་འདི་མོ་ཡི་ག་རེ་ཟ་ག་རེ་གསུངས་འདུག་ཟེར་ན། ད་དེ་ང་ཚོ་ནང་པ་ངེད་ཀྱི་ཆོས་ག་རེ་ཟ་ཆོས་ལུགས་ཆ་ཚང་བཏང་ཡིན། ང་ཚོ་ནང་པ་ནང་ཆོས་ཡང་དེ་བུད་མེད་ཀྱི་རིགས་ལ་སྨད་ར་བཏང་གི་འདུག་ལབ་ནས་དེ་ནི་ག་རེ་ཟ་དེ་ཞུ་བཏང་གི། ཨོ་ད་མགྱོགས་པོ་འགོ་ཚུགས་ཤག་གུས་པ་དགག་ཕྱོགས་ནས་ཡིན་ལ། གུས་པ་དགག་ཕྱོགས་ནས་ཡིན། གང་ཡིན་ཟེར་ན། རིག་པ་ད་རིག་པ་བེད་མ་དགོས། རིག་པ་དགོས་དགོས། རིག་པ་དང་འདིའི་ཐོག་ལ་དེ་ནི་ལུང་གལ་ཆེ་སོགས་ཚོར་སོང་། གང་ཡིན་ཟེར་ན། དཔེ་ཆ་བཞག་པ་ཡིན་ན་ད་ལྟ་ང་རང་ཚོ་དགུན་ཆོས་འགྲན་བསྡུར་སྐབས་ལ། ཨ་ནི་འགྲན་བསྡུར་ད་སྐར་མ་40་གི་རིང་ལ་ང་ཚོ་རྩོད་པ་རྩོད་ཡོང་དེ། དེ་ནི་རིག་པ་ག་ཚོད་བཏང་ན་ཡང་དེ་རིག་པ་དང་དེ་བསྟུན་ནས་ཨ་ནི་ལུང་ག་ས་ལུང་གི་ད་ལུང་དེ་ལུང་ག་ས་གྲངས་20་ག་ས་30་ལྷག་སྤྲད་ན་དེ་ནི་ལུང་གི་ཕྱི་ནས་ང་ཚོ་ཡར་སླེབས་འགྲོ་གི་འདུག་འདི་ནང་བཞིན་ལ་ད་ཤུགས་ལ་ག་རེ་བསྟན་གི་འདུག་ན་ལུང་གལ་ཆེ་ཤོས་བསྟན་གི་འདུག་ཟེར། ཨོ་དེར་བཤད། ད་རེས་ནས་སོང་ནས། ཨོ། ངའི་བསམ་འཆར་ཅིག་ཡོད། སྤྱིར་བཏང་རེད། ང་ཚོ་ད་གྲྭ་པ་ཡིན་པའི་ཆ་ནས་ང་ཚོ་ད་ལྟ་བཀའ་བརྒྱུད་ཡིན་པའི་ཆ་ནས་ང་ཚོ་ལུང་ལ་ཡང་བརྟེན་དགོས་རེད། བླ་མ་གིས་དེ་ནི་གདམས་ངག་དང་དེ་ནི་དེ་མཉམ་དུ་དེ་ནི་བླ་མ་གི་རིག་པ་ལ་སོགས་པ་ཆ་ཚང་ང་ཚོ་ཉན་དགོས་པ་ཆགས་བསྡད་རེད། སྤྱིར་བཏང་ཁོ་རང་ལུང་དེ་གལ་ཆེན་པོ་རེད། རིག་པ་དེ་གལ་ཆེན་པོ་རེད་ཅིག་བྱས་པ་ཡིན་ན་ང་རང་བསམ་འཆར་ལ་རིག་པ་དེ་གལ་ཆེན་པོ་འདྲ་མཐོང་གི་འདུག་གང་ཡིན་ཞེས་པ་ཡིན་ན་ད་དཔེ་འདྲ་བ་བཤད་པ་ཡིན་ན་ང་ཚོ་སངས་རྒྱས་ཀྱི་ལུང་གིས་ཟིན་གི་ལུང་གི་ཆོས་སྐོར་བསྟན་དགོས་པའི་དགོས་པ་དེ་ག་རེ། རྟོགས་པའི་ཆོས་སྐོར། ད་ང་ཚོ་གི་རྒྱུད་ལ་རྟོགས་པའི་ཆོས་སྐོར་སྐྱེ་ཆེད་དུ་རེད། ད་ལབ་ན་མ་ལབ་ན་སྟོང་ཉིད་རྟོགས་པའི་ཡེ་ཤེས་སྐྱེ་ཆེད་དུ་ལུང་གི་ཆོས་སྐོར་བསྟན་གྱི་ཡོད་རེད། ད་ལུང་གི་ཆོས་སྐོར་ག་རེ་ལུང་རོགས་བསྟན་པ་ཡིན་ན་ཡང་འདི་ལ་བརྟེན་ནས་མ་འོངས་པ་འདིའི་མི་དེ་ལ་དཀའ་ལས་མ་འཕྲད་ཆེད་དུ་བསྟན་པ་ཡིན་ཙང་རིག་པ་ཡག་པོ་འཕེལ་ཡ་ཆེད་དུ་བསྟན་པ་ཡིན་ཙང་ལུང་གི་ཆོས་སྐོར་འདི་གཙོ་བོ་འདི་རིག་པ་འཕེལ་ཡ་ཆེད་དུ་བསྟན་པ་ཙམ་རེད། ལགས་སོ། ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ད་མང་ཆེ་བ་ཅིག་གིས་དེ་ནས་རིག་པ་དཔེ་གལ་ཆེན་པོ་རེད་འདྲ་བོ་ལབ་ཡོད་དོ། ད་མང་ཆེ་བ་ཅིག་དེ་ནས་རྒྱ་མཚོ་ནང་གི་རྡོ་རང་རེད་འདུག་ག་ཚོད་ཆུ་བླུགས་ན་ཡང་ནང་ལོགས་བཟོ་ཡ་མི་འདུག་དེ་འདུག་ད་ང་རང་གིས་དེ་ནས་ལུང་གལ་ཆེ་བ་ཡིན་འདུག་ག་འདྲ་རེད་ཟེར་ན་ད་ང་ཚོ་དེ་འདྲ་རེད་དོ། ཁྱོད་ཚོ་ག་རེ། ག་འདྲ་བྱས་ན་ཡང་ད་ང་ཚོ་ག་རེ་དཔེར་ན་རྡོ་དེ་ཚོ་ཡིན་ན་ཡང་དེ་གས་ད་གི་ཐོད་པ་དུས་གཅིག་ནང་ལ་ཡོད་དེ། རྡོ་དཔེར་ན་རྡོ་ཚིག་གོ་བ་ཡིན་ན་མང་ཆེ་བ་བླུག་གི་འདུག་འདི་ག་རེ། སངས་རྒྱས་ཀྱིས་འདི་འདྲ་བོ་ཅིག་གསུངས་རེད་ཟེར་ལུང་ཁུངས་གཏུགས་རེད་མ་གཏོགས་རིག་པ་བཏང་ནས་འདི་ཚོ་གསུངས་ཡོད་མ་རེད། ད་དེ་གས་ད་གི་ཐོད་པ་དུས་གཅིག་ནང་ལ་ཡོད་དེ་ཚོ་རིག་པ་བཏང་ཡས་གང་ཡོད་མ་རེད། དེ་ལ་སངས་རྒྱས་ཀྱིས་འདི་སྐབས་སུ་འདི་གསུངས་རེད་ལབ་ཡོད་མ་གཏོགས། རིག་པ་བཏང་ནས་ག་འདྲ་བྱས་ནས་གྲུབ་རེད་ལབ་དེ་གྲུབ་ཡ་ཡོད་མ་རེད། དེ་འདོད་སོ་ལུང་གལ་ཆེན་པོ་རེད། ལགས་སོ། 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 ང་རང་ལ་ངེད་ཀྱིས་ད་ལན་ཅིག་ཞུ་ན་རེད་བ། ད་ཅི་ཆོས་གྲོགས་ཤིག་གིས་རེད་བ། ད་ལྟ་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་ག་རེ་ཟེར་སངས་རྒྱས་ཀྱིས་དེ་ནི་ལུང་ཞིག་སྟོན་ཤོག་ཟེར་ནས་དེ་ནི་གསུངས་སོང་བ་ལ། ད་དེ་ལུང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ཟེར་ཁོང་སངས་རྒྱས་དེ་ལུང་ཞིག་ཡོད་ས་རེད། ཡིན་ན་ང་ལ་སྟོན་ཡ་མི་འདུག་རེད་བ། ཡིན་ན་ཡང་ འོ་ན་དེ་ནི་ཟེར་ལུང་འདི་ལ་སངས་མ་རྒྱས་ན་དེ་རིགས་པ་འདི་ལ་བརྟེན་ནས་སངས་རྒྱས་པ་རེད་པས། འོ་ན་དེ་འདྲ་ཡིན་ན་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རིགས་པ་འདི་ལ་སངས་རྒྱས་པ་ཡིན་ན་རིགས་པ་འདི་སྟོན་ཤོག་ད་ཡོད་རེད་པས། རེད་བ། རིགས་པ་ཅིག་སྟོན་ཤོག་རེད་བ། འདི་བཤད་རེད་བ། ཨ་ནི་ད་ལྟ་ཁྱེད་རྣམ་པ་ཚོས་ད་ལྟ་རིགས་པ་གལ་ཆེན་པོ་རེད་བཤད་དེ་རྒྱུ་མཚན་ག་རེ་རེད་འདུག་ན་ད་ལྟ་ཁྱེད་རྣམ་པ་ཚོས་བཤད་དྲགས་པ་རེད་བ། འདི་ཡིན་ཙང་ནི། ཨོ་ལགས་སོ། ད་ནི་གོ་སྐབས་གནང་མཁན་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་ལྟ་ནི་དེ་ང་རང་གི་བསམ་འཆར་འདྲ་བོ་དེ་མར་བཞག་པ་ཡིན་ན། ད་རིགས་པ་དེ་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན། ད་ལྟ་ནི་ད་གིན་ཆོས་གྲོགས་གཅིག་གིས་འདི་གསུངས་པ་རེད་བ། ག་རེ་ཟེར་ན། ཨ་ནི་འདི་ལུང་ཕྱི་མ་དེ་གལ་ཆེན་པོ་རེད། ག་རེ་ཟེར་ན་འདི་ལ་བརྟེན་ནས་ཐར་པ་དང་ཐམས་ཅད་ཀྱི་གོ་འཕང་ཐོབ་ཀྱི་རེད་ལབ་རེད་བ། འདི་ལ་བརྟེན་ནས་ཨ་ནི་འདི་ལ་མ་བརྟེན་པར་ཐར་པ་དང་ཐམས་ཅད་ཀྱི་ཐོབ་ཡ་ཡོད་མ་རེད་ལབ་ཀྱི་འདུག་མགོ་མཚུངས་ཀྱི་རིགས་པ་འདྲ་བོ་དེ་རིགས་པ་ཁོ་རང་ཡང་མཚུངས་ཐུབ་ཀྱི་ཡོད་ས་རེད། ཕལ་ཆེར་རྒྱུ་མཚན་ག་རེ་ཟེར་ན། ཁྱོད་བདག་མེད་རྟོགས་པའི་ཤེས་རབ་ལ་མ་བརྟེན་བར་དུ་སངས་རྒྱས་གོ་འཕང་ཐོབ་ལབ་ཡ་དེ་ཡོད་མ་རེད་བ། ཐར་པ་ཐོབ་ལབ་ཡ་དེ་བདག་མེད་རྟོགས་པའི་ཤེས་རབ་སྒོམ་དགོས་རེད། ཤེས་རབ་བཤད་དེ་ག་རེ་རེད་ཟེར་ན་རིགས་པ་གི་བདག་ཉིད་དུ་འགྱུར་གྱི་ཡོད་ར། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཁྱེད་རང་མགོ་མཚུངས་ཀྱི་རིགས་པ་ཁྱེད་རང་ལ་ཕོག་འགྲོ་གི་འདུག་བ། དེ་རྒྱུ་མཚན་ལ་བརྟེན་ནས་ཨ་ནི་རིགས་པ་ཡང་གལ་ཆེན་པོ་རེད་བཞག་ཐུབ་ཀྱི་ཡོད་ས་རེད། ཕལ་ཆེར་འདི་གཅིག་རེད། ཨ་ནི་བཤད་གྲྭ་བ་བཙུགས་པའི་རྒྱུ་མཚན་དང་སྤྱོད་པ་སྤྱོད་དགོས་པའི་རྒྱུ་མཚན་དང་སངས་རྒྱས་བཅོམ་ལྡན་དགེ་སློང་དག་གིས་ཁྱེད་རང་གིས་ཤེས་བྱ་བརྡར་བའི་ཤེར་ཕྱིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཕྱིར་མིན་གསུང་དགོས་པའི་དགོས་པ་ག་རེ་རེད། གལ་ཏེ་ལུང་ཕྱི་མ་གལ་ཆེན་པོ་ཡིན་ན་རེད་ད། ལགས་སོ། འོ་ལགས་སོ། ཨ་ནི་ངས་ད་ལྟ་ལུང་རིགས་གཉིས་ནས་ནི་ལུང་དེ་ནི་གལ་ཆེན་པོ་རེད་ཞེས་པ་ཡིན། ཨ་ནི་གལ་སྲིད་ད་ལུང་རིགས་གཉིས་ཀྱི་ནང་ནས་རེད་བ། ལུང་དེ་གལ་ཆེན་པོ་མ་རེད་ལབ་མཁན་དེ་ཨ་ནི་བཀའ་དང་བསྟན་བཅོས་གཉིས་ཀྱི་ནང་ནས་ཨ་ནི་བཀའ་དེ་ད་གལ་ཆེན་པོ་མ་རེད་ལབ་ཡོད་རེད། མདོར་ན་ག་རེ་ལུང་ལབ་ཡ་དེ་ག་འདྲ་ལ་ནི་གསུང་ཞུ་ཡོད་རེད་ལབ་ན། ཨ་ནི་ལུང་དེ་རིགས་པ་དང་ལུང་གི་ངོ་བོ་ག་རེ་བཞག་ཡོད་རེད་ལབ་ན། རིགས་པ་དང་ཨ་ནི་དེ་བསྟན་པའི་ཚུལ་ཨ་ནི་བསྟན་པས་གསུངས་པ་ལ་ཨ་ནི་སྣོན་འཕྲི་མེད་ཅིང་ཨ་ནི་ཡིད་ཆེས་པའི་གནས་ལུགས་སུ་བྱེད་པ་ལ་ནི་བཞག་ཡོད་རེད་བ། དེ་དང་ཨ་ནི་རྒྱལ་བའི་བཀའ་ཐམས་ཅད་ད་ཨ་ནི་ལུང་ཡིན་པ་བསྟན་ཡོད་རེད། ག་རེ་བྱས་ལབ་ན་ད་ནི་ང་རང་ཚོ་དེ་དྲང་སྲོང་སྨྲ་བའི་གཏམ་ཡོད་རེད་བ། དེ་ནི་ག་རེ་གསུངས་ཡོད་རེད་ལབ་ན། རྒྱལ་བས་གསུངས་པའི་ཨ་ནི་སྡེ་སྣོད་གསུམ་ཐམས་ཅད་ཤེས་པ་གང་ན་ཡང་ཚིག་འབྲུ་གཅིག་གིས་བསྟན་ཤེས་པ་དེ་ཡང་ལུང་གིས་བསྟན་པ་ཡིན་ལབ་དུས་དེའི་རྟོགས་པའི་བསྟན་བྱེད་ཀྱི་ཨ་ནི་ཚིག་ཚང་མ་ལ་ནི་དེ་ལུང་གོ་དགོས་ཡོད་རེད་བ། འོ་དེ་འདྲའི་ཨ་ནི་ལུང་དེ་གལ་ཆེན་པོ་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་སྤྱིར་བཏང་གི་རྒྱལ་བའི་ད་ལྟ་ད་གིན་ཨ་ནི་སྒྲུབ་ཕྱོགས་པ་ཁ་ཤས་ཅིག་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས་ཨ་ནི་བསྲེགས་བཅད་བརྡར་བའི་གསེར་བཞིན་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་བའི་གུས་ཕྱིར་མིན་ལབ་ཡ་དེ་སྒྲུབ་དེ་རང་ཨ་ནི་ག་རེ་རིགས་པ་གཙོ་ཆེ་བའི་སྒྲུབ་བྱེད་འདྲ་བོ་གནང་འདུག་དེ་ལུང་གཙོ་ཆེ་བོ་སྒྲུབ་བྱེད་རེད་ལབ། ག་རེ་བྱས་ནས་ལབ་ན། གཙོ་སྐྱོང་བ་ཞུ། ཨོ་ད་ཀ་ར་ཀ་ར་བདག་ཤི་ན་ར་འདྲ་བོ་འདྲ་བོ་འདུག་མ་རེད། ད་ང་རང་གིས་ག་རེ་ལུང་ལས་ཀྱང་རིགས་པ་དཔེ་གལ་ཆེན་པོ་རྒྱུ་མཚན་གང་ཡིན་ན་དེང་སང་གི་དུས་རབས་དེ་ལ་ཆ་བཞག་པ་ཡིན་ན། ང་ཚོ་གི་དཔེར་ན་རིན་པོ་ཆེ་ལྟ་བུ་དང་འདི་ལ་སོགས་པ་ཚང་མ་ཨ་ནི་ག་རེ་དེང་སང་གི་ཚན་རིག་པ་མཉམ་དུ་བགྲོ་གླེང་བྱེད་པའི་ཚེ་ན་ལུང་གིས་སྒྲུབ་ཐུབ་ཀྱི་མ་རེད། ཚང་མ་ཡི་རིགས་པ་ཡིས་སྒྲུབ་ཀྱི་ཡོད་རེད། བྱས་ཙང་རིགས་པ་དེ་དཔེ་གལ་ཆེན་པོ་འདུག་ག་རེ་བྱས་ལབ་ན་ད་ང་ཚོ་གི་ལུང་ཕར་ག་ཚོད་དྲངས་པ་ཡིན་ན་ཁོ་ཚན་རིག་པ་ཡིས་གཅིག་བསྟན་ཤོག་ལབ་ད་གནམ་ལ་འཕུར་ཡ་དེ་ལ་སོགས་མེད་ཨ། འོ་ཐུགས་རྗེ་ཆེ། ད་ང་དེ་ང་ས་བཅད་ཅིག་ཞུ་ཡིན་ར། ཧ་ལོ། ད་ལྟ་དེ་ལུང་ལས་གལ་ག་རེ་ཟ། རིགས་པ་ལུང་ལས་གལ་ཆེན་པོ་རེད་ལབ་དེ་གི་ནི་སངས་རྒྱས་ཀྱི་གསུང་ལ་དགག་དེ་གི་འདུག་སངས་རྒྱས་ཀྱི་གསུང་དེ་ག་བ་རེད། ག་འདྲ་བྱས་ནས་སླེབས་རེད། དཔྱད་པ་མ་བྱས་ནས་ག་རེ་དེ་ག་སླེབས་རེད། ག་འདྲ་རེད། སངས་རྒྱས་ཀྱི་གསུང་དེ་ཡང་ཕར་དཔྱད་པ་བྱས་ནས་སངས་རྒྱས་ཀྱི་དང་པོ་དཔྱད་པ་བྱས། སངས་རྒྱས་ཀྱི་གསུང་དེ་ཡང་ཡང་དག་པ་རེད་འདུག་མ་རེད། སངས་རྒྱས་སོ་སོ་གིས་དཔྱད་པ་བྱས་ནས་སླེབས་པ་རེད་བ། མ་རེད། སངས་རྒྱས་གསུང་དེ་དེ་ག་སླེབས་པ་མ་རེད། སངས་རྒྱས་གསུང་དེ་ཡང་མདོར་ན་སངས་རྒྱས་གསུང་དེ་ཡང་རིགས་པ་རང་ལ་བརྟེན་ནས་སླེབས་པ་རེད་ཅེས་ཞུ་རྒྱུ་ཡིན་ད། དེ་ཅིག་ལགས་སོ་ལགས་སོ། ལགས་སོ། དེ་ནས་ངས་དང་པོ་ང་ལ་གསལ་བཤད་ཞུ་བ་དེ་ནི་མི་ཞུ་ཀ་མེད་རེད་འདུག་རེད་བ། དེ་ཅིག་ལ་ངས་དྲི་བ་ཅིག་དྲི་གི་ཡིན། ད་འདི་སྐབས་ད་ལྟ་སྐབས་སུ་ལུང་དང་རིགས་པ་གཙོ་ཆེའམ་མི་ཆེ་སྐབས་སུ་ད་ང་ཚོ་གི་ལུང་དང་རིགས་པ་ཅེས་པ་གཙོ་ཆེ་མ་ཆེ་དེ་ད་ང་ཚོ་གི་ཆོས་དེ་སེམས་ཅན་འགྲོ་དོན་གྱི་ཆེད་དུ་ཆོས་གཞན་ལ་བརྟེན་དགོས་རེད་བ། གཞན་ལ་བརྟེན་ཡོང་དུས་ཙམ་པ་ལ་གཞན་གདུལ་བྱ་ལ་བརྟེན་དགོས་རེད། ཆོས་དེ་གང་བྱུང་མ་གསུང་ཡ་མ་རེད། གདུལ་བྱ་ལ་བརྟེན་ནས་གསུང་དགོས་རེད་བ། གདུལ་བྱ་དེ་ལུང་གི་རྗེས་འབྲང་རེད་འདུག་ཡང་རིགས་པའི་རྗེས་འབྲང་རེད་འདུག་གདུལ་ལ་ག་ལུང་ལ་ཨ་ནི་ཅིག་དགའ་དགོས་ཡོད་ན་ལུང་བསྟེན་དགོས་རེད། རིགས་པའི་ཨ་ནི་དགའ་དགོས་ཡོད་ན་རིགས་པ་བསྟེན་དགོས་རེད་བ། དེ་ག་ནང་བཞིན་ང་ཚོ་ལོ་རྒྱུས་ལ་ལྟ་ན་ང་ཚོའི་གི་གྲུབ་མཐའ་དེ་འདི་རུ་ལུང་གི་རྗེས་འབྲང་གཅིག་དང་རིགས་པའི་རྗེས་འབྲང་ཡོང་གི་འདུག་དེ་ག་ནང་བཞིན་གྱི་རྗེས་འཇུག་མཁས་པ་རྣམས་ཀྱི་གཞུང་བརྩམས་པ་དེ་དང་དེ་ཡང་དེ་ནི་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་མདོ་ཀུན་ལས་བཏུས་པ་ལ་སོགས་པ་དེ་མདོ་ཡི་སྒོ་ནས་དེ་ནི་རྒྱལ་བའི་བཀའ་དེ་གཏན་ལ་ཕེབས་འདུག་དེ་ག་ནང་བཞིན་གྱི་དབུ་མ་རིགས་ཚོགས་ལ་སོགས་པ་རིགས་པའི་སྒོ་ནས་གཏན་ལ་ཕབ་སོང་། དེ་གཅིག་རེད། གཅིག་དེ་དེ་ནི་ག་རེ་ཟེར། ལུང་དང་རིགས་པ་གང་གཙོ་ཆེའམ་གཙོ་བོ་ལབ་དུས་ཙམ་ལ་དེ་ལ་ཕལ་པ་ཅིག་ཡོད་པའི་སྐད་ཆ་རེད་ད། རེད་བ། དེ་དུས་ཙམ་ལ་རིགས་པ་གཙོ་ཆེ་ལབ་དུས་ཙམ་དེ་ལུང་མེད་པ་མ་རེད་ད་ལུང་། ཨོ་ཡ། ལགས་སེ། དེ་ནས་ད་གིན་དེ་སྒྲུབ་ཕྱོགས་པ་ཕྱོགས་ནས་ག་རེ་ཟེར་དེ་ད་ག་རེ་ཟེར་སྒོམ་ཉམས་ལེན་བྱེད་པ་ལ་དེ་ནི་ཐོས་བསམ་སྒོམ་གསུམ་བྱེད་དགོས་རེད། ཐོས་བསམ་སྒོམ་གསུམ་བྱེད་དེ་ག་ལ་ག་རེ་ཟེར་བརྟག་དཔྱད་བྱས་དེ་དཔེ་གལ་ཆེན་པོ་རེད་ཞུ་ག་རེ་ཟེར་གསུང་གི་འདུག་ད་དེ་ངས་དེ་ག་རེ་ཟེར། འདི་ཐོས་བསམ་སྒོམ་གསུམ་ག་རེ་ཟེར་སྒོམ་ཉམས་ལེན་བྱེད་ཡ་ལ་དེ་བརྟག་དཔྱད་བྱེད་དགོས་མ་རེད། དེ་ཡང་དེ་ག་རེ་ཟེར་ང་ཚོ་མཁན་རིན་པོ་ཆེ་གིས་ག་རེ་གསུང་གི་རེད་ཟེར་ན། དེ་ནས་ད་སྒོམ་ཡང་དག་དེ་སྒྲུབ་ན་ཐོས་བསམ་སྒོམ་གསུམ་ག་རེ་ཟེར་གཉིས་ཀ་ད་འདི་ལ་འགྲོ་ཐུབ་ཀྱི་རེད། སྒོམ་ཡང་དག་དེ་སྒྲུབ་ན་ཐོས་བསམ་སྒོམ་གསུམ་གཉིས་ཀ་མཉམ་དུ་འགྲོ་གི་རེད། དེ་ཡིན་དུས་ཉམས་ལེན་སྒོམ་ག་རེ་ཟེར་ཡང་དག་པ་སྒྲུབ་ན་ཨ་ནི་ཁོ་ཐོས་བསམ་སྒོམ་གསུམ་ཁོ་རང་བཞིན་གྱིས་འགྲུབ་ཐུབ་ཀྱི་རེད་ཞེས། དེ་ཡིན་དུས་ཨ་ནི་ རིག་པ་ལས་ཀྱང་ལུང་འདི་དཔེ་གལ་ཆེན་པོ་རེད་ཞུ་ཡ་འདུག་ཞེས། ད་ངས་དྲི་བ་ཐད་ཀར་ཡིན། ད་སྐར་མ་1་ནང་བཞག་མེད། དྲི་བ་རེད་བ། ངའི་དྲི་བ་ད་དྲི་བའི་གི་ཟླ་གཅིག་དྲི་བ་འདི་དགག་པའི་ཕྱོགས་དང་སྒྲུབ་ཕྱོགས་གཉིས་ཀ་ལ་ཡིན་ད་རེད་བ། ཨ་ནི་རིགས་པ་ལས་ཀྱང་ལུང་གལ་ཆེ་ལབ་མཁན་དེ་ཚོ་གི་ལུང་སྒྲུབ་སྒྲུབ་ལུང་ཆ་ཚང་གི་རིགས་པས་སྒྲུབ་སྡོད་ཀྱི་འདུག་དེ་ག་ནང་བཞིན་གྱི་རིགས་པ་གལ་ཆེ་ལབ་མཁན་དེ་ཚོ་རིགས་པ་སྒྲུབ་སྒྲུབ་རིགས་པ་ཆ་ཚང་ཡང་ལུང་ལ་བརྟེན་གྱི་འདུག་ཁྱེད་ཚོ་ངོ་ཚ་གི་མི་འདུག་ཡ། ད་ང་ལ་ལན་གཅིག་དགོས། ངོ་ཚ་གི་འདུག་གམ་མི་འདུག་ལགས་སོ། དེ་ག་རང་ཡིན། ལན་གནང་རོགས་གནང་། ལགས་སོ། ངས་དགག་ཕྱོགས་པ་ལ་གཅིག་ཞུ་ཡ་གཅིག་ལ། དགག་ཕྱོགས་པ་ལ་ཞུ་ཡ་ལ། དགག་ཕྱོགས་པས་ད་གིན་ཅིག་དྲི་བ་ཅིག་བཏང་སོང་། སངས་རྒྱས་འདི་ང་རང་དགག་ཕྱོགས་པ་ལ་དྲི་བ་དེ། སངས་རྒྱས་འདི་སངས་རྒྱས་འོང་དུས་སུ་ལུང་ག་རེ་ལ་བརྟེན་ནས་སངས་རྒྱས་པ་ལུང་བསྟན་རོགས་བྱས་ཕྱིན་ཁོ་བསྟན་ཡ་མི་འདུག་ཨ། ད་རིགས་པ་ག་རེ་ལ་བརྟེན་ནས་སངས་རྒྱས་པའི་རིགས་པ་ཅིག་སྟོན་དང་ལགས་སོ། ད་རིགས་པ་དེ་ཤེས་ཤག་རིགས་པ་ག་རེ་ཟེར་ན། ཇི་ལྟར་ཁྱེད་རྣམ་པ་ནས་མཁྱེན་གསལ་རང་རེད། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཤེས་པའི་གི་རིགས་པ་འདི་གིས་སངས་རྒྱས་འདི་སངས་རྒྱས་པ་རེད། རིགས་པ་འདི་རེད་ད། འདི་ལས་ལྷག་པ་ཞིག་རིགས་པ་ཅིག་ཡོད་མ་རེད། དེ་ནི་ངའི་དྲི་བ་དེ། དེ་ནི་ད་ཁོ་ལུང་གལ་ཆེན་པོ་ཡིན་ཟེར་མཁན་དེ་ཚོ་གིས་ད་ནང་བཞིན་ང་རང་ཚོ་སངས་རྒྱས་ཡང་སངས་རྒྱས་ནས་དེ་ནི་ལྷས་བྱིན་གྱིས་གཙོས་པའི་གི་ཕྱི་རོལ་པའི་གི་མུ་སྟེགས་པའི་གི་སྟོན་པ་དྲུག་ཐམ་པ་དེ་བཏུལ་ཡོད་རེད། དེ་བཏུལ་ལུགས་འདི་བསམ་པ་ལ་ལུང་ག་རེ་བེད་སྤྱོད་བཏང་ནས་བཏུལ་ཡོད་རེད། རིགས་པ་བེད་སྤྱོད་བཏང་ནས་ཀྱི་བཏུལ་བ་ལས་ལུང་རྩ་བ་ནས་བེད་སྤྱོད་བཏང་ཡོད་མ་རེད། ལུང་ག་རེ་ལ་བརྟེན་བཏུལ་བ་རེད་ཟེར་ན་གཅིག་བྱས། གཉིས་པ་དེ་ད་ནང་བཞིན་གྱི་ཨ་ནི་ནཱ་ལེནྡྲ་གི་པཎྜི་ཏ་17་ལ་སོགས་པའི་གི་ཕྱི་རོལ་པ་རྣམས་དང་རྩོད་པ་བྱས་ནས་ཕམ་བཏང་བའི་སྐབས་སུ་ལ། རིགས་པ་མཐའ་ཡས་པའི་རྒྱ་མཚོ་ནང་བཞིན་གྱི་བེད་སྤྱོད་བཏང་བ་ལས་ལུང་ག་རེ་བེད་སྤྱོད་བཏང་ཡོད་རེད། ལན་ཡིན་ད། ལན་ཡིན་ད། ད་སངས་རྒྱས་དེ་འགོ་ཚུགས་ཤོག་ལུང་ལ་བརྟེན་ནས། འགོ་ཚུགས་ཤོག་ཨ་ལོ། དེ་ག་རེ་ཟེར་ན་ར། ད་ལགས་སོ། ད་སྒྲུབ་ཕྱོགས་པ་ལ་ཡིན་ད། ད་བླ་མ་མེད་པའི་གོང་རོལ་ན་སངས་རྒྱས་ཞེས་བྱའི་མིང་ཡང་མེད། རྒན་ལགས་ང་ཚོ་ལ་གོ་སྐབས་གནང་རོགས་བྱེད་དང་། བླ་མ་དག་ལ་བརྟེན་ནས་འབྱུང་ཞེས་པ་དེ་ག་རང་རེད། རྒན་ལགས་ང་ཚོ་ལ་གོ་སྐབས་གནང་རོགས་བྱེད་དང་། རྒན་ལགས། རང་བྱུང་རྣམས་ཀྱི་དོན་དམ་དེ་བདེན་པ་གཉིས་ཀྱིས་རྟོགས་བྱ་ཡིན། འོ་དེ་ རྒན་ལགས་ང་ཚོ་ལ་གོ་སྐབས་གནང་རོགས་བྱེད་དང་། རྒན་ལགས། ད་ལྟ་ལུང་ཁྱོད་རང་ཚོ་རིགས་པ་ལས་ཡང་ལུང་ལས་ཡང་རིགས་པ་གལ་ཆེ་བ་ལ་ཡོད་དོ། ད་ཁྱོད་རང་ཚོ་ད་ལྟ་སྒྲུབ་ཕྱོགས་པ་རྣམ་པ་ཚོ་སྐད་ཆ་བཤད་ཡོང་དུས་ཡང་ལུང་ལ་ཁུངས་གཏུགས་ཀྱི་སྐད་ཆ་བཤད་ཀྱི་འདུག་དེ་སོང་ཙང་ད་ལྟ་རིགས་པ་ལ་ཡང་ལུང་ད་ག་རང་གལ་ཆེ་བ་ཡིན་པ་ད་ག་རང་གོ་ཆོད་ཀྱི་འདུག་ད་ག་ནང་བཞིན་ད་ལྟ་ང་ཚོ་བགྲོ་གླེང་ཚོགས་ཀྱི་ཉི་མ་རིང་ཉི་མ་གཉིས་རེད་ཚར་རོ། ཐབས་མཁས་བགྲོ་གླེང་ཚོགས་ཀྱི་ཉི་མ་གཉིས་རེད་ཚར་རོ། ལགས། ཡིན་ན་ཡང་ཐབས་མཁས་བགྲོ་གླེང་སྐབས་དེ་ལ་ང་ཚོ་ཁུངས་གཏུགས་ས་ག་པར་གཏུགས་ཀྱི་འདུག་རིགས་པ་ལ་ཁུངས་གཏུགས་ཀྱི་འདུག་ང་ཚོ་འདི་ལྟ་ལུང་ལ་ཁུངས་གཏུགས་ཀྱི་འདུག་ང་ཚོ་འདི་ལྟ་ཐབས་མཁས་བགྲོ་གླེང་ནང་ལ་ང་ཚོ་ཁུངས་གཏུགས་ས་དེ་ལུང་ལ་ཁུངས་གཏུགས་ཀྱི་འདུག་མཁན་པོ་རྣམ་པ་ཚོ་བཀའ་མོལ་གནང་ཡོང་འདུག་ཅིག་ཆགས་ཡོང་འདུག་ཁྱེད་རྣམ་པ་ཚོ་ལུང་ལ་ཁུངས་གཏུགས་ཀྱི་འདུག་འདི་ག་རེ་རེད། རྒན་ལགས་མཐའ་མ་ང་ཡིན་ད། གོ་སྐབས་གནང་བ་ལ་ཏིས་ཏོ་རྒན་ལགས། མཁན་པོ་རྣམ་པ། ལགས། ད་ངས་གཅིག་ཞུ་ད་ངས་ རྒན་ལགས་ད་མཐའ་མ་ཡིན་ས་རེད། ང་ལ་གོ་སྐབས་གནང་བཞག་པ་ཡིན་ན། ང་ད་དགག་བྱ་ཡང་འོག་ནས་ཡང་མ་ཡིན། སྒྲུབ་བྱ་འོག་ནས་མ་རེད། སོ་སོ་འོག་ནས་ཡིན། ཡིན་ན་ང་སོ་སོ་བསམ་ཚུལ་འོག་ནས་བཤད་ཀྱི་ཡིན། ད་རིགས་པ་དང་ལུང་གཉིས་ཀ་ད་གལ་ཆེན་པོ་ཡིན། ད་ཡིན་པའི་རྒྱུ་མཚན་འདི་ཚོ་གོ་དགོས་ཀྱི་ཡིན་ད། དང་པོ་ད་རིགས་པ་དང་པོ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ང་ཚོ་ད་སངས་རྒྱས་སངས་མ་རྒྱས་པའི་སངས་རྒྱས་པའི་རྗེས་སུ་དང་སངས་རྒྱས་ད་སྐུ་མྱ་ངན་ལས་འདས་ཚར་བའི་རྗེས་སུ་ད་ཨ་ནི་ཕྱི་རོལ་མུ་སྟེགས་པ་རྣམ་པ་ཚོ་དང་ཁ་ཤས་ད་ཨ་ནི་ལུང་ལ་ཨ་ནི་ཁས་མ་ལེན་མཁན་ཚོ་དང་རིགས་པ་ལ་ཁས་ལེན་མཁན་ཚོ་ལ་ཨ་ནི་ཁོ་ཚོ་ད་ཨ་ནི་ལྟ་བ་ལོག་པ་དང་ཁས་ལེན་མཁན་དང་ཨ་ནི་རྟག་པ་ད་སྒྲ་རྟག་པ་འཛིན་པའི་དེ་དག་གིས་ད་རིགས་པ་འདོར་བའི་ཆེད་དུ་ཨ་ནི་ཁོང་ཚོ་གིས་ཨ་ནི་རིགས་པ་གནང་བ་རེད། དེ་ལ་ལགས་སོ། ད་ངས་གཅིག་ཞུ་རོགས་ལ། ད་ལྟ་དེ་ཚགས་པར་ལུང་ལ་བརྟེན་བསྡད་ཀྱི་འདུག་གཅིག་བརྟེན་གྱི་འདུག་ཟེར་བ། གཅིག་བརྟེན་གཅིག་གསུང་གི་འདུག་རོ། ད་དེ་ངས་དཔེ་གཅིག་བཞག་གོ་རོ། ལུང་དང་རིགས་པ་ཟེར་གྱིན་འདི་རོ། དཔེར་ན་སྒོ་ང་དང་སྒོ་ང་ཡི་པགས་པ་ནང་བཞིན་རེད། ང་རང་ཚོ་སྒོ་ང་ཡི་པགས་པ་ཟ་གི་མ་རོ། སྒོ་ང་ཟ་གི་ཡོད་ར། འོ་ནང་བཞིན་ང་ཚོ་ལུང་འདི་ལེན་གྱི་ཡོད་མ་རེད། ལུང་འདིའི་ནང་གི་རོ་རྒྱུ་མཚན་རིགས་པ་དེ་ལེན་གྱི་ཡོད་རེད། ང་རང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་དེ་ཡང་ལུང་འདིའི་ནང་གི་རྒྱུ་མཚན་རིགས་པ་དེ་ཆགས་བསྡད་ཀྱི་ཡོད་རེད་ཅེས་ནས་ཞུ་ཡ་ཡིན་རོ་ལ། ཨ་ནི། ད་ལྟ་དགག་ཕྱོགས་རྣམ་པ་ཚོ་གིས་མང་པོ་ཞིག་འདི་ད་ལྟ་ག་རེ་ཟ། ད་ལྟ་དགག་ཕྱོགས་ཀྱི་ཕྱོགས་ཡར་ལངས་ཀྱི་འདུག་རོ། ད་ཁྱེད་རང་ཚོ་དངོས་གནས་ཁྱེད་རང་དངོས་གནས་ཁོ་རང་། དངོས་གནས། ལགས་སོ། དེ་ལན་གཅིག་གནང་རོགས། འགོ་ཚུགས་ཤོག་ཨ་འགོ། ཁོ་གིས་སངས་རྒྱས་པའི་གི་རིགས་པ་ཅིག་བཞག་སོང་བ་ལ་དེ་ཞུ་བ། ཁོས་སངས་རྒྱས་པའི་གི་རིགས་པ་ཅིག་རིགས་པ་འདི་ལ་བརྟེན་ནས་སངས་རྒྱས་པ་རེད་ཟེར་ལབ་རེད་བ། འདི་རིགས་པ་འདི་མ་རེད་ད། ཆོས་ག་རེ་ཟེར། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞེས་པའི་རིགས་པ་དེ་རེད། དེ་རིགས་པ་མ་རེད་ད། དེ་ལུང་རེད་བ། ག་རེ་རིགས་པ་རེད། དེ་ལུང་རེད་ད། རིགས་པ་མ་རེད་ད། དེ་ཁྱེད་ལུང་དང་རིགས་པ་ལ་དཔེ་ནོར་གྱི་འདུག་བ། འདི་འདི་འདྲ་མ་རེད་ད། ཁོ་ལུང་བཞག་དགོས་རེད་མ་གཏོགས་རིགས་པ་བཞག་གི་མ་རེད། དེ་འོ་ལགས་སོ་ཐུགས་རྗེ་ཆེ། ཡ་ཡ་འགོ་བཙུགས་རོགས་གནང་། ངས་དེ་ལུང་བཤད་མེད་ད། རིགས་པ་ག་རེ་རེད་ཟེར་ན། འདུ་བྱེད་ཐམས་ཅད་མི་རྟག་པ་ཡིན་པ་ཤེས་པའི་གི་རིགས་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཡིན་པ་ཤེས་པའི་གི་རིགས་པ། ད་ནང་བཞིན་གྱི་ཨ་ནི། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ཤེས་པའི་གི་རིགས་པ་ལ་བརྟེན་ནས་སངས་རྒྱས་པ་རེད་ཟེར། དེ་ལུང་དེ་དྲངས་ནས་ལུང་དེ་ཨ་ནི་ཁོ་ཤེས་ནས་དྲངས་པ་ལ་བརྟེན་ནས་སངས་རྒྱས་པ་ཅིག་མ་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ཤེས་པའི་གི་རིགས་པ་ལ་བརྟེན་ནས་སངས་རྒྱས་པ་རེད་ཟེར་ལ་རེད། མེད་པ་ལ་སྒྲུབ་ཐུབ་མི་འདུག་ཨ། ལུང་མེད་པ་ལ་སྒྲུབ་ཐུབ་མི་འདུག་ཨ་ནི། ལུང་དྲང་དགོས་འདུག་ཨ། ད་དང་པོ་རྒྱབ་སྐྱོར་གྱི་ལུང་དྲངས་པ་ལ་བརྟེན་ནས་ཁྱོད་རང་བསྟན་བཅོས་དགོས་ཀྱི་འདུག་ཨ། འདི་ལུང་ཡིན་ཟེར་མེད། དེ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་འདི་ལུང་རེད་བ། སངས་རྒྱས་བཅོམ་ལྡན་འདས་གསུངས་པའི་གསུང་རེད་བ། འདི་དྲངས་པ་ལ་ཁྱོད་རང་རྒྱབ་སྐྱོར་གྱི་ལུང་དྲངས་པ་ལ་ཁོ་བྱེད་དགོས་པའི་གཏན་ཚིགས་འདི་ལ་སངས་རྒྱས་པ་ལ་དང་པོ་ག་རེ་དགོས་ཀྱི་འདུག་ལུང་འདི་དགོས་ཀྱི་འདུག་ཨ་ཁྱོད་རང་། འོ་འདི་རེད་བ། ཨོ་ཡ་ད་ཁོང་ཡིན་ད་ཁོང་། གྲ་སྒྲིག་གནང་ཨ། ལགས་སོ་ད། དེ་ནས་ད་ལྟ་རིགས་པ་དང་ལུང་དང་རིགས་པ་ནང་གི་ལུང་དང་རིགས་པ་ནང་གི་ད་རིགས་པ་གལ་ཆེ་གི་རེད་གསུང་གི་འདི་ཚོ་དངོས་གནས་ད་ལྟ་ང་རང་ཚོ་མཐོ་གླིང་མཐར་གྱིས་བགྲོ་གླེང་གནང་བཞིན་པའི་སྐབས་སུ་ད་ལྟ་ཆོས་སྒྲོལ་མ་གིས་གསུང་གི་འདུག་བ། ད་ལྟ་གདན་ས་འདི་ཚོ་སྟོང་པ་འདུག་ལབ་ནས་འདི་ཁྱེད་རྣམ་པ་མཐར་གྱིས་བགྲོ་གླེང་ནང་ལ་ཞུགས་ཡོད་ས་མ་རེད་དྲན་གྱི་འདུག་ད། གང་ཡིན་ཟེར་བ་ཡིན་ན་ད་ལྟ་མཐར་གྱིས་བགྲོ་གླེང་བྱེད་དུས་སྐབས་སུ་ལ། དྭགས་པོ་མཐར་གྱིས་ཁོ་རང་ནང་ལ་ད་ལྟ་ལུང་དྲངས་ཤོག་རྒྱུ་ག་ཚོད་མང་པོ་འདུག་རོ། རིགས་པ་འདི་འདི་ནི་རེད་ལབ་ནས་བསྟན་ཡ་འདུག་ཨེ་མི་འདུག་ཨ། ད་ལྟ་འདི་ནི་མཐར་གྱིས་བགྲོ་གླེང་གནང་མཁན་འདི་ཚོ་ཡང་ག་རེ་གསུང་གི་འདུག་ལབ་ན། དང་པོ་སྒྲུབ་བྱེད་ཀྱི་རིགས་པ་ལབ་ནས་སྒྲུབ་བྱེད་ཀྱི་རིགས་པ་དེ་བཀོད་ཚར་བའི་རྗེས་ལ་དེ་རྒྱབ་རྟེན་གྱི་ལུང་ལབ་ནས་རིགས་པ་ཁོ་རང་འདི་ཡང་དག་པ་ཡིན་པའི་གི་སྒྲུབ་བྱེད་ཀྱི་རྒྱབ་རྟེན་གྱི་ལུང་དྲངས་ནས་དེ་རིགས་པ་དེ་ཡང་དག་པ་ཡིན་པ་བསྟན་པར་བྱེད་ཀྱི་འདུག་ཨ། དེ་ཡིན་དུས་ད་འདི་ལ་བརྟེན་ནས་ང་རང་ཚོ་ལུང་འདི་གལ་ཆེན་པོ་ཡིན་པ་དང་རིགས་པ་འདི་ཞེ་དྲག་གལ་ཆེན་པོ་མིན་པ་ཅི་ལྟར་ཨོ་ལགས་སོ། འདི་ཡིན་པ་བསྟན་འགྲོ་གི་འདུག་ལབ་དགོས། དེ་ལུང་འདི་ག་རེ་བསྟན་ཡོད་རེད་ཟེར་གྱི་འདུག་ཨོ་རྒྱལ། ད་ལྟ་རང་དགག་ཕྱོགས་པ་འདི་ལ་དྲི་བ་ཡིན་ད། ངས་ཅིག་དྲི་བ་འདི། ལུང་གལ་ཆེན་པོ་ཡིན་ཟེར་མཁན་གྱི་དགག་ཕྱོགས་པ་འདི་ག་རང་ལ་ངས་ཅིག་དྲི་བ་ཡིན། རྒྱབ་སྐྱོར་གྱི་ལུང་ཟེར་གྱི་འདུག་ཨ། ནཱ་ལེནྡྲ་གི་པཎྜི་ཏ་17་ལ་སོགས་པ་གིས་ཨ་ནི་ནཱ་ལེནྡྲ་ལ་རྩོད་པ་བཅད་ནས་ཕྱི་རོལ་པ་དེ་ཕམ་བཏང་བའི་སྐབས་སུ་ལ། རེད་བ། སྒྲུབ་བྱེད་ཀྱི་རིགས་པ་མ་གཏོགས་པའི་རྒྱབ་སྐྱོར་གྱི་ལུང་ག་རེ་བཀོད་འདུག་འདི་གཅིག་ང་ལ་སྟོན་དང་། འགོ་ཚུགས་ཤོག་ཨ། ཨོ་རྒན་ལགས། ད་ང་རང་ཡིན་རེད་བ། ད་ང་རང་འདི་ག་རེ་རེད་ཟེར་ན། ལུང་ལས་རིགས་པ་གལ་ཆེ་གི་རེད་ཟེར་ལབ་མཁན་རེད། ད་རིགས་པ་ལས་ལུང་གལ་ཆེ་གི་རེད་ལབ་མཁན་གྱི་སྒྲུབ་བྱེད་དེ་ག་རེ་རེད་འདུག་ཟེར་ལབ་ཡོང་དུས། རྣམ་མཁྱེན་ཐོབ་གི་མ་རེད། ལུང་ལ་མ་བརྟེན་སོང་ན་རྣམ་མཁྱེན་འགོག་པ་ཐོབ་གི་མ་རེད། རིགས་པ་ལ་མ་བརྟེན་སོང་ན་རྣམ་མཁྱེན་འགོག་པ་ཐོབ་གི་མ་རེད། གཅིག་པ་རེད། གཉིས་ཀ་དགོས་རེད། རྣམ་མཁྱེན་འགོག་པ་ཐོབ་པ་ལ་ཟུང་དུ་འབྲེལ་དགོས་རེད། ད་དེ་རོ་ཡོན་ཏན་གྱི་ཆ་ལ་མ་ལྟ་ཅིག་སྐྱོན་གྱི་ཆ་ལ་ལྟོས་ཨ། ད་ག་རེ་ཡོད་རེད་ཟེར་ན། རིགས་པ་མེད་སོང་ན་སྐྱོན་ག་རེ་འབྱུང་གི་ཡོད་རེད་ཟེར་ན། དེང་སང་གི་འཛམ་གླིང་གི་ཚུལ་ཐོག་ལ་རྙོག་དྲ་བྱུང་བསྡད་པ་ཆ་ཚང་རིགས་པ་མ་ཚང་བའི་སྐྱོན་རེད་དེ། ག་རེ་བྱས་ནས་ཟེར་ན་བསད་གཏུབ་འབྱུང་གི་འདུག་བ། མང་པོ་ཅིག་ད་དུང་ཡིན་ན་ཡང་ད་རྒྱ་གར་ཁོ་རང་གི་ཆ་མཚོན་པ་ཡིན་ན། ད་རྒྱ་གར་གྱི་དཔོན་པོ་དེ་བ་གི་ཆོས་ལུགས་ཀྱི་མིང་བསྟན་ནས་ཨ་ནི་མི་དེ་ད་བསླུ་བྲིད་བྱེད་ཀྱི་འདུག་བསླུ་བྲིད་བྱེད་ཡོང་དུས་ག་རེ་བྱེད་ཀྱི་འདུག་ད་ཁོ་རང་ཚོ་གི་ད་ལྐུགས་པ་བཟོ། མི་ལ་བསད་གཏུབ་བྱེད་ཀྱི་རོ། དེ་གཅིག་པོ་མ་རེད། ད་དུང་འཛམ་གླིང་གི་རྙོག་དྲ་ད་དང་དེང་སང་གི་ཡིན་ན་ཡང་ལུང་དེ་མེད་སོང་ན་རྙོག་དྲ་ཅིག་ཆགས་ཀྱི་འདུག་ཟེར་ན་ཆགས་ཀྱི་མ་རེད། ལུང་དེ་མེད་སོང་ན་རྙོག་དྲ་བཟོ་གི་མ་རེད། ད་ག་རེ་ཡིན་ན་ཡང་ད་ལན་དེ་ལབ་རྒྱུ་ཡིན། སྐྱོན་དེ་ལ་ལྟ་རོགས་བྱེད་ད། ཡོན་ཏན་ཙམ་མ་ཡིན་པ། སྐྱོན་ག་རེ་བྱུང་གི་འདུག་ཧ་ལོ་ཧ་ལོ་ཧ་ལོ། ཁོང་ལ་དེ་ཞུ་ཨ། ཧ་ལོ་ཧ་ལོ། ཁོང་ལ་ལན་ཞིག་བརྒྱབ་ན་རོ། མ་གོ་ག་ན། མ་གོ་ག་ན་རོ་ཅག་མ་རེད། ལན་ཁོ་ལན། སྒྲུབ་ཕྱོགས་པ་སྒྲུབ། འགོ་ཚུགས་ཤོག་ཨ། མགྱོགས་པོ་ཡིན་ན་ཨོ། ཨོ་ཡ། བཀྲ་ཤིས་བདེ་ལེགས། ད་ལྟ་ལུང་དང་རིགས་པ་གཉིས་ལས་ད་ལྟ་ང་ད་ལྟ་འདི་མཐོང་ཡིན་དུས་ཙམ་པ་ལ་ར། ཨ་ནི་ཡ་ལུང་ཨ་ནི་ད་གལ་ཆེན་པོ་མཐོང་གི་འདུག་ག་རེ་ཟེར་ན་དང་པོ་ཁོ་རང་ལུང་དང་རིགས་པ་བཤད་དུས་ཙམ་པ་ལ་དང་པོ་ག་རེ་ལེན་གྱི་འདུག་བསམ་བློ་བཏང་དང་ལུང་། དེ་ནས་རྗེས་སུ་ག་རེ་ལེན་གྱི་ཡོད་རེད། རིགས་པ། རྒྱུ་མཚན་ག་རེ་ཟེར་ན་ལུང་མེད་ན་རིགས་པ་ཡོད་མ་རེད། ང་ཚོ་ག་རེ་ཡིན་ན་ཡང་རྩོད་པ་དེ་ཡིན་དུས་ཙམ་པ་ལ་ང་ཚོ་ལུང་མེད་པ་ཡིན་ན་ང་ཚོ་རིགས་པ་བཏང་ཐུབ་ཀྱི་ཡོད་མ་རེད། རེད། རྒྱུ་མཚན་ག་རེ་རེད་ཟེར་ན། རྩིས་མེད་ན་བྱེ་བྲག་མེད། རྩིས་མེད་ན་བྱེ་བྲག་ཡོད་མ་རེད། དེ་གཉིས་ཀྱི་ཁྱད་པར་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྩིས་དང་བྱེ་བྲག་གཉིས་ཀྱི་ཁྱད་པར་ཆགས་ཀྱི་ཡོད་རེད་ད། ལུང་ཟེར་བ་དེ་རྩིས་རེད་རྩིས། རྩིས་རེད་ད། ལུང་ཟེར་བ་དེ་རྩིས་རེད། ད་ལྟ་རིགས་པ་ཟེར་བ་དེ་བྱེ་བྲག་རེད། འདིའི་རྗེས་སུ་འགྲོ་གི་ཡོད་རེད། ཧ་གོ་སོང་། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ང་ཚོ། མཁན་པོ་ལགས། ད་ང་ཚོ་དེ་རིང་བགྲོ་གླེང་དེ་དགེ་འདུན་པ་དམངས་ལ་སྐར་མ་20་གོ་སྐབས་ཕུལ་ཡག་གི་ཨ་ནི་འཆར་གཞི་ཡོད་པ་ནང་བཞིན་ཕུལ་ཟིན་པ་རེད། རེད་བ། དེ་ཡིན་དུས་ད་ང་ཚོ་དེ་རིང་གོང་ནས་ཁ་ཤས་ཀྱིས་གསུངས་སོང་ཨ། རྩོད་གླེང་གི་བརྗོད་གཞི་དེ་ལ་ཧང་སང་ཡག་གི་ཡག་པོ་འདུག་ནི་རྩོད་གླེང་གི་བརྗོད་གཞི་དེ་ལ་ཧང་སང་ཡག་ཡག་པོ་འདུག་དངོས་གནས་གསུངས་པ་ནང་བཞིན་ཡོད་ཡིན་ས་རེད། དེ་ནང་བཞིན་གྱི་ དགག་སོགས་སྒྲུབ་སོགས་པ་གཉིས་ཡིན་ན་ཡང་དངོས་གནས་མཁས་པས་བཤད་ནས་ཅི་ཡང་བདེན་ཟེར་བ་ནང་བཞིན་དངོས་གནས་རེད་འདུག་བསམ་པ་འདྲ་བོ་ཅིག་རེད། ཨ་ནི་ཕྱོགས་གཉིས་ཀ་ནས་ཧ་ཅང་གི་ཕུན་སུམ་ཚོགས་པ་གྲ་རྒྱས་གྲ་སྒྲིག་གནང་ནས་དེ་འདྲ་གི་ཅིག་གནང་སོང་རེད་བ། ག་རེ་དྲན་ཡོང་གི་འདུག་ཟེར་དུས་ཙ་ནས་དབུ་མ་འཇུག་པ་ནང་ནས། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ཏེ་དགེ་བའི་རླུང་གི་ཤུགས་སྟོབས་པ། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་དག་ཏུ་འགྲོ་ཟེར་ལུང་དེ་ལྷང་ལྷང་ལྷང་དྲན་ཡོང་གི་འདུག་བ། གང་ཡིན་ཟེར་དུས་ཙ་ནས་ལུང་དང་རིགས་པ་ཟེར་ཡ་དེ་དངོས་གནས་དྲང་གནས་བྱ་ངང་པ་གི་གཤོག་པ་གཉིས་ནང་བཞིན་དངོས་གནས་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་རེད་བ། དེ་ཡིན་དུས་ཙ་ནས་ཧང་སང་ཡག་གི་ཕུན་སུམ་ཚོགས་པ་གནང་སོང་ཟེར། དེ་ནང་བཞིན་གྱི་ཨ་ནི་དེ་རིང་འདི་ན་རྩོད་གླེང་ལ་ཕེབས་བསྡད་ཡ་མཁན་པོ་དང་དགེ་བཤེས་རྒན་པ་མང་པོ་ཅིག་ཕེབས་ཤག་དེ་ཡིན་དུས་ཁོང་རྣམ་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་མཁས་པ་ཡོན་ཏན་མཛོད་འཛིན་པ། གཞན་གྱི་ཡོན་ཏན་ཆུང་ངུ་ཡང་ལེན་ཟེར་ཡ་དེ་དངོས་གནས་ཅིག་ལུས་མེད་བསམ་བསམ་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། ལྷག་པར་དུ་ང་ཚོ་འདི་རིང་གི་བགྲོ་གླེང་རྩོད་གླེང་གནང་ཡག་གི་གོ་སྐབས་དེ་སུ་གི་དགོངས་གཞི་རེད། གང་གི་དགོངས་པ་རེད་ཟེར་དུས་ཙང་ནས་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གི་དགོངས་པ་རེད། དགོངས་པ་ནང་བཞིན་གྱི་ང་ཚོ་ནི་གསེར་དང་བོང་བ་མཉམ་པའི་ཕམ་མཆོག་ལ། གླིང་བཞི་ཕུན་ཚོགས་ཐབས་ཀྱང་ཅི་ཅི་སྟེ། གང་ཞིག་ཐུགས་ལ་བརྣག་པའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་དེ་རིང་གི་རྩོད་གླེང་འདི་གི་བླ་མ་གི་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་ཡ་ཅིག་བྱུང་སོང་བསམ་བསམ་ཅིག་རེད་བ། དེ་འདྲ་གི་ཅིག་ཡིད་ཆེས་དང་གདེང་སྤོབས་དེ་འདྲ་བྱུང་སོང་། དེ་བྱུང་ཡ་དེ་ཡང་ཨ་ནི་ང་ཚོ་ཅིག་མི་གཅིག་མ་རེད། གཉིས་མ་རེད། དགེ་འདུན་དམངས་དང་བཅས་པ་ཚང་མ་གི་ཤུགས་རྒྱག་དེ་གི་མཐུ་ལ་བརྟེན་ནས་བླ་མ་གི་ཨ་ནི་ཐུགས་ཀྱི་དགོངས་པ་དེ་རྫོགས་ཐུབ་པ་ཅིག་བྱུང་ཡོད་རེད་བསམ་བསམ་གི་སྤོབས་པ་འདུག་རེད་ད། དེ་ཡིན་དུས་ཙང་ནས་ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡོད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་སྤངས་ཟད་ཅིང་། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་དེ་བཞིན་པ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ།